ཆེན་པོ་ཅིག་ཆགས་བསྡད་ཡོད། དམིགས་བསལ་གྱི་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ར། ཨ་ནི་འོ་འདི་གིས་ནི་ཡང་ཁོང་ཚོས་ཀྱི་འགྲེལ་བཤད་རྒྱག་སྟངས་དེ་ད་ག་ནང་བཞིན་རེད། འདི་སྔོན་ནང་བཞིན་མི་གཅིག་གིས་སོ་སོའི་བསམ་བློ་བཏང་ཕྱོགས། ཨ་ནི་སྤྱོད་པ་བྱེད་ཕྱོགས་དང་ཚོར་བ། ཨ་ནི་འདི་ཚོ་གཅིག་གཅིག་པུ་མིན་པའི་ཕར་ཚུར་མཉམ་དུ་ཨིན་ཊར་ཨེག་ཤན་བྱས་བྱས་ནས། ཨ་ནི་མི་གཅིག་འདི་གིས་སོ་སོའི་ནམ་རྒྱུན་ལས་ཀ་བྱས། ནང་མི་འབྲེལ་བ་བྱས། སློབ་སྦྱོང་ཡིན་ན་སློབ་སྦྱོང་བྱེད་མ་འདོད། ད་སོ་སོའི་ཉིན་རེ་ཉིན་རེ་ནི་ལས་ཀ་འདི་ཚོ་ལ་གལ་སྲིད་ཤུགས་རྐྱེན་ཐེབས་ཀྱི་ཡོད་པ་ཡིན་ན། འདི་ལ་ནི་ང་ཚོ་གིས་ད་མེན་ཊལ་ཌིས་ཨོར་ཌར་ཟེར་ནས་ནི་ཞུ་གི་རེད་ཟེར་ནས། དེ་ཨེག་ཛམ་པལ་ཅིག་རེད་ཤག་ད། ཨམ་ཆི་ལགས་འདི་ངའི་སྐད་གོ་གི་རེད། བེག་གྷ་རའུན་ཌི་ནོའི་སི་གོ་གི་ཡིན་ད། བེག་གྷ་རའུན་ཌི་ཏོག་ཙམ་འདུག་ཡིན་ནའི་ཡག་པོ་གོ་གི་འདུག་ལགས། འགྲིག་གི་འདུག་ཨོ་ཁེ། ཨོ་ལགས་སོ་ལགས་སོ། ཡ་ཡ། ཨ་ནི་ད་ང་ཚོ་མཇུག་མ་དེ་ལྟ་བ་ཡིན་ན། ད་སྤྱིར་བཏང་ང་ཚོ་གི་ད་སེམས་ཁམས་འཕྲོད་བསྟེན་ལབ་དུས་སྐབས་ལ་ཡང་ད་ག་རང་ད་ག་རེ་ཟ་དེ་སི་ཀོ་ལར་ཤིབ་ད་ག་རང་ད་སློབ་ཚན་ལོགས་ཀ་ཅིག་ཆགས་ཀྱི་ཡོད་རེད་ར། ཨ་ནི་ང་ཚོ་གི་ད་ཨེམ་ཆི་ནང་ལོགས་ལ་ཡིན་ན་ང་ཚོ་གི་ནམ་རྒྱུན་རྒྱུད་བཞི་བྱས་ནས་ད་སྨན་གཙོ་བོ་ག་ཅིག་ག་ལོག་ད་སྨན་ག་ཅིག་ད་དེབ་འདྲ་བོ་ད་གཞི་འདྲ་བོ་བཞག་ས་ཅིག་བྱུང་གི་ཡོད་རེད་བ། འོ་ད་ག་ནང་བཞིན་མེན་ཊལ་ཌིས་ཨོར་ཌར་ལབ་དུས་ཨ་ནི་ད་འདི་དབྱེ་བ་ག་འདྲས་རེད། འདི་ག་འདྲས་ཌའི་ག་ནོ་སི་བྱེད་དགོས་རེད་ལབ་དེ། ད་ནད་གཞི་འདི་ངོས་འཛིན་ག་འདྲས་བྱེད་དགོས་རེད་ལབ་དེ་ཚོ། ཨ་ནི་མེན་ད་ང་ཚོ་གི་ད་ད་ལྟའི་རིང་ག་ལ་གཙོ་བོ་གཉིས་ཡོད་རེད། ད་གཞི་བཞག་ས་འདྲ་བོ་ཡོད་ར། དང་པོ་དེ་ག་རེ་ལབ་ན་ International Classification of Disease། ཨ་ནི་འདི་དེ་ཡོད་ད་ང་ཚོ་ཡོངས་གྲགས་འཛམ་གླིང་ཕལ་ཆེ་དེ་བ་ལ་བེད་སྤྱོད་འགྲོ་གི་རེད། ཨ་ནི་ICD་ལབ་དེ་ང་ཚོ་གི་World Health Organization་གི་ཨ་ནི་དེ་ག་རེ་ཟ་ཅིག་འགོ་བཙུགས་བཞག་པ་ཞིག་ཆགས་ཀྱི་ཡོད་རེད་ར། ཨ་ནི་གཞན་པ་གཅིག་དེ་ག་རེ་ལབ་ན་DSM། DSM་ལབ་ན་ག་ལབ་ན་Diagnostic and Statistical Manual། ཨ་ནི་DSM་ལབ་དེ་ཨ་ནི་འདི་ངས་ཀྱི་ད་APA་ལབ་ཅིག་ཞུས་སོང་། American Psychiatric Association་ལབ། འོ་འདི་གི་ཁོ་ཚོས་ཀྱི་ཨ་ནི་ད་མེ་ནུ་ཨལ་འདྲ་བོ་མཐུག་པོ་ཅིག་བཏོན་ཡོད་རེད། ད་འདི་ཚོ་གཉིས་ནང་ག་རེ་ཡོད་རེད་ལབ་ན། ན་ཚ་ད་ང་ཚོ་སེམས་ཁམས་དང་འབྲེལ་བའི་གི་ན་ཚ་ག་རེ་ག་རེ་ཡོང་སྲིད་པ་རེད། ན་ཚ་འདི་ནང་ལོགས་ལ་ཁྱད་ཆོས་ག་རེ་ག་རེ་ཡོད་རེད། ཨ་ནི་འདི་ཚོ་ཚང་མ་ད་ཌི་ཊེལ་བྱས་ནས་ཡོད་རེད། ཡིན་ནའི་ད་ང་ཚོ་གི་སེམས་ཁམས་དང་འབྲེལ་བའི་ནད་གཞི་ག་རེ་ཡིན་ནའི་ཌའི་ག་ནོ་སི་བྱས་ཏེ་ད་ཕལ་ཆེར་ཨེམ་ཆི་ལགས་ཚང་མ་མཁྱེན་གྱི་རེད། ཌའི་ག་ནོ་སི་འདི་ང་ཚོ་གི་ད་དངོས་གནས་སའི་ཁི་ཡ་ཊི་རི་སི་ཡིན་ན་རེད། སའི་ཁོ་ལོ་ཇི་སི་ཊི་ལའི་སེན་སི་ཡོད་བསྡད་པ་ཅིག་མ་གཞི་ཡང་ང་ཚོ་མི་སུ་འདྲ་ཞིག་ཡིན་ནའི་ཨ་ནི་ཅིག་ངོས་འཛིན་བྱེད་ཐུབ་པ་དེ་འདྲའི་ཅིག་ཡོང་གི་ཡོད་མ་རེད་ར། ད་ངས་འདི་ནང་ག་རེ་སྟོན་གྱི་ཡོད་ལབ་ན་ICD་དང་DSM་ནང་ལོགས་ལ་ཨ་ནི་ཡང་མེན་ཊལ་ཌིས་ཨོར་ཌར་ལབ་ན་ག་འདྲས་ཅིག་ཨ་ནི་ངོས་འཛིན་བྱེད་ཀྱི་ཡོད་རེད་ཅེས་ལབ་པ་ཡིན་ན། ICD་ནང་ལོགས་ལ་ག་རེ་ལབ་ཤག set of symptoms། ད་འདི་ག་རེ་ལབ་ན་ནད་རྟགས་གཅིག་མིན་པ་བྱས་ནས་དེ་བ་ལ་གཟིགས་པ་ཡིན་ན་སིན་ཌོམ་ལབ་གསུང་གི་འདུག་སིན་ཌོམ་དང་ཨ་ནི་set of symptoms་ལབ་པ་ཡིན་ན་ནད་རྟགས་མང་པོ་ཅིག་ཨ་ནི་འདི་ག་རེ་ནང་ཡོད་ལབ་ན། མི་སོ་སོ་སོའི་གི་རྒྱུན་ལྡན་གྱི་ཨ་ནི་སོ་སོའི་ཨ་ནི་ལས་ཀ་བྱེད་ཕྱོགས་ལ་གལ་སྲིད་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་ཡོད་པ་དང་། ཨ་ནི་ད་དེ་ཚོ་གི་མི་དོ་བདག་དེ་ལ་ཨ་ནི་སོ་སོའི་སེམས་པ་མ་སྐྱིད་པ་དང་སེམས་སྡུག་ཤུགས་ཆེན་པོ་ཡོང་གི་ཡོད་པ་ཡིན་ན། ཨ་ནི་འདི་ཚོ་ལ་ང་ཚོ་གིས་ཨ་ནི་མེན་ཊལ་ཌིས་ཨོར་ཌར་ལབ་ནས་ཌི་ཕའིན་བྱེད་ཀྱི་ཡོད་རེད་ར། ད་འདི་ལ་དུས་ཚོད་མ་བཏང་བ་བྱས་ནས་ད་ང་ཚོ་གི་ད་ལྟ་ངོ་སྤྲོད་རང་ཡིན། ICD་ལབ་ན་ག་རེ་རེད། DSM་ལབ་ན་ག་རེ་རེད། ང་ཚོ་གི་རྒྱ་གར་ནང་ལོགས་ལ་ནི་ང་ཚོ་གི་འདི་བྱེད་དགོས་རེད། ད་ICD་ལབ་ཡ་དེ་ནི་མང་ཆེ་བ་ཅིག་ནི་ང་ཚོ་གི་བེད་སྤྱོད་བྱེད་དགོས་རེད་ར། ད་ICD་ནང་ལོགས་ལ་ནི་ང་ཚོ་ཡི་དེ་ད་ལྟ་དེ་ལ་དཔེ་ཐོ་མང་པོ་ཅིག་བཀོད། ད་ནི་ནད་གཞི་འདི་ཚོ་ཚང་མའི་སྐོར་ལ་ནི་འགྲེལ་བཤད་རྒྱག་དཔེར་ན་ཨེན་ཛའི་ཊི་ཡིན་ན་ཨེན་ཛའི་ཊི་ནང་ལ་ནི་ཊའིབ་ག་ཚོད་ཡོད་པ། ཨ་ནི་ཊའིབ་དེ་ག་རང་རེ་རེའི་ནང་ལོགས་ལ་ཨ་ནི་ནད་རྟགས་ག་འདྲ་ག་འདྲ་ཐོན་གྱི་ཡོད་པ་དང་ཅིག་ཌི་ཊེལ་བྱས་བྱས་ཨ་ནི་ད་དེ་འགྲེལ་བཤད་རྒྱག་ཡོད་ར། ཨ་ནི་ད་འདི་དེ་ཏིས་ཅིག་ངོ་སྤྲོད་འདྲ་བྱས། ICD་ནང་ག་རེ་ག་རེ་ཡོང་གི་ཡོད་པ་འདྲ་བྱས། ད་ང་ཚོ་གི་ཨ་ནི་ད་རྒྱལ་སྤྱི་གི་ཐོག་ནས་ར། ད་འཛམ་གླིང་གི་ད་སེམས་ཁམས་འཕྲོད་བསྟེན་ལབ་དེ་སྔོན་མ་དེ་བ་ཡིན་ན་ང་ཚོ་གི་སེམས་ཁམས་འཕྲོད་བསྟེན་དཀའ་ངལ་དེ་ད་ཆུང་ཆུང་འདྲ་བོ་ཅིག་སྔོན་མ་དེ་བ་ན་བརྩི་གི་ཡོད། ད་དཔལ་འབྱོར་དང་དེ་ཚོ་དཀའ་ངལ་མང་བ་བྱས། ད་དེང་སང་དུས་རབས་21་དེ་སླེབས་དུས་སྐབས་ལ་འཕྲུལ་ཆས་ཡར་རྒྱས་མང་པོ་འགྲོ། མི་ཚང་མ་ད་སོ་སོ་སོའི་གི་མི་ཚེ་ལ་བི་ཛི་མང་བ་ཆགས་དུས་སྐབས་ལ་ཨ་ནི་ང་ཚོ་གི་སེམས་ཁམས་འཕྲོད་བསྟེན་དཀའ་ངལ་དེ་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ཡིན་ནའི་དཀའ་ངལ་ཆེ་ཅིག་ཆགས་འདུག་གོ་ར། འདི་དེ་ད་ཕལ་ཆེར་ཚང་མ་གིས་ནི་ཀོ་བིད་དང་འབྲེལ་བའི་ཆེད་ནས་ནི་སེམས་ཁམས་འཕྲོད་བསྟེན་ག་གཱས་ཀྱི་གལ་ཆེན་པོ་ཡིན་མིན་དང་འདི་ལ་དོན་གཉེར་བྱེད་ག་གཱས་གལ་ཆེན་པོ་ཡིན་མིན་དེ་ཀོ་བིད་ནས་ཕལ་ཆེར་ཧ་གོ་ཡོད་རེད་ཅེས་གསུངས་ཀྱི་འདུག་ར། ད་ང་ཚོ་གི་ནི་འཛམ་གླིང་གི་ད་ང་ཚོ་གི་ད་ག་ལབ་རེད། ཅིག་ནམ་བར་སི་འདྲ་བོ་ཅིག་ལྟ་བ་ཡིན་ན་ར། ཨ་ནི་ག་རེ་རེད་ཤག་ལབ་པ་ཡིན་ན། ང་ཚོས་ད་འདི་དུས་ཚང་མ་ས་ཡའི་ནང་ཨིན་མི་ལི་ཡན་སི་ནང་ལ་ད་ས་ཡའི་ནང་ལོགས་ལ་ང་ཚོ་འཛམ་གླིང་ནང་ལོགས་ལ་ད་ཌི་པི་རེ་ཤན་ན་བསྡད་པ་ག་ཚོད་ཡོད། ས་ཡ་322། ཨ་ནི་ཨེན་ཛའི་ཊི་ན་བསྡད་པ་མི་ས་ཡ་264། ཨ་ནི་དེ་ག་ནང་བཞིན་ང་ཚོ་གི་ཨ་ནི་བའི་པོ་ལར་ན་བསྡད་པ་ས་ཡ་45་བྱས། ཨ་དེ་ནས་སི་ཀི་ཛོ་ཕི་རི་ནི་ཡ་ལབ་ན་ད་སི་བི་ཡར་ཆགས་ཀྱི་ཡོད་རེད། འོ་དེ་ནས་ས་ཡ་20་ལྷག་ཨ་དེ་ནས་ཌི་མེན་ཤི་ཡ་ལབ་ན་ང་ཚོ་གི་ཨལ་ཛའི་མར་སི་དེ་ཚོ་ཚུད་ཀྱི་ཡོད་རེད། འོ་དེ་ཚོ་ཨ་ནི་ས་ཡ་50་ལྷག་ཅིག་དེ་འདྲས་ད་ང་ཚོ་གི་རྒྱལ་སྤྱི་གི་ཌེ་ཊ་དེ་དེ་འདྲས་འདྲ་བོ་ཅིག་ཆགས་བསྡད་ཤག་ར། ད་ང་རང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ནི་ག་འདྲས་འདྲ་བོ་ཅིག་རེད་ལབ་པ་ཡིན་ན། ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་རིང་ག་ད་ང་ཚོ་གི་འདི་ ག་རེ་ཟ། དེ་རྡོག་རྡོག་དངོས་གནས་ཅིག་སྟོན་ཡ་འདྲ་ཡོད་མ་རེད་ར། ཡིན་ནའི་ང་ཚོའི་འཕྲོད་བསྟེན་ལས་ཁུངས་ཀྱིས་ད་འདི་དང་པོ་སྟོན་པ་ཡིན་ན། འཕྲོད་བསྟེན་ལས་ཁུངས་ཀྱིས་ག་རེ་བྱེད་ཀྱི་ཡོད་ལབ་ན། ང་ཚོ་སེམས་ཁམས་འཕྲོད་བསྟེན་སྡེ་ཚན་གྱི་ངོས་ནས་ཨ་ནི་ང་ཚོའི་གཞིས་ཆགས་དེ་ལ་ཨ་ནི་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་རེད། ཨ་ནི་ནེ་པཱལ་ནང་ལོགས་ཡིན་ན་SLF་གི་བརྒྱུད་བྱས་བྱས་ནས་ད་སེམས་ཁམས་ཀྱི་ཨ་ནི་ད་ནད་གཞི་ཕོག་བསྡད་པ་བྱས། ཨ་ནི་སེམས་ཁམས་དེ་རང་ལ་ཨ་ནི་སོ་སོ་གི་གལ་སྲིད་སྨན་མཆོད་ཀྱི་ཡོད་པ་ཡིན་ན། སྨན་ཁང་ལ་སྟོན། སའི་ཁ་ཊི་རིསི་ལ་སྟོན་བྱས་སྨན་མཆོད་ཀྱི་ཡོད་པ་ཡིན་ན། ང་ཚོ་གི་50%་ཨ་ནི་སྨན་གྲོན་ག་ཅིག་ཨ་ནི་རོགས་རམ་ཅིག་ཕུལ་གྱི་ཡོད་རེད་ལ། ཉམ་ཐག་ཡིན་པ་ཡིན་ན་5%་ཅིག་ཕུལ་གྱི་ཡོད་རེད། འདི་ནས་གལ་སྲིད་ང་ཚོ་གི་ཛ་དྲག་བྱུང་གི་འདུག་ད་དམིགས་བསལ་ཀོ་བིད་སྐབས་ལ་ཨ་ནི་ཧོབ་ཏེ་ཁ་ལ་ང་ཚོ་ཅིག་སེམས་ཁམས་དང་འབྲེལ་བའི་གི་ཛ་དྲག་བྱུང་བ་ཡིན་ན་ང་ཚོ་ཡང་འདི་འདྲ་ཅིག་རོགས་པ་ཞིག་བྱེད་དགོས་རེད། ད་འོ་ན་དེ་ང་ཚོ་སྔོན་མ་ནས་ད་དེ་ལས་གཞི་འདི་འགོ་བཙུགས་ནས་བྱས་ད་ལོ་ཕལ་ཆེར་15 20་ཞིག་འགྲོ་གི་ཡོད་རེད། དེའི་ནང་ལོགས་ནས་ནི་ང་ཚོ་གི་ཌེ་ཊ་ལ་བལྟ་བ་ཡིན་ན་རེད་བ། ཡིན་ནའི་ཌེ་ཊ་དེ་ཡང་ང་ཚོ་བཙན་བྱོལ་མི་དང་བོད་མི་གང་ཚང་གིས་ཨ་ནི་དེ་ད་སེམས་ཁམས་དཀའ་ངལ་སྟོན་གྱི་ཡོད་རེད་ལབ་ན་འདི་ཁྱབ་ཀྱི་ཡོད་མ་རེད་ར། ཡིན་ནའི་ད་ང་ཚོའི་གི་ལས་གཞི་འདི་བརྒྱུད་བྱས་ནས་ང་ཚོས་ག་རེ་ཧ་གོ་བ་རེད། ང་ཚོའི་གི་བཙན་བྱོལ་ནང་ལོགས་ལ་ད་Mental Health Beneficiaries་ནང་ལོགས་ནས་ཨ་ནི་འདི་ལྟ་ཞུ་བ་མི་49་བྱས། ཨ་ནི་ལ་དེ་མི་དགུ། ཨ་ནི་དེ་ནས་ང་ཚོ་གི་Schizophrenia་དང་ཨ་ནི་གཞན་པ་ཡང་ང་ཚོ་གི་ད་སེམས་ཁྲོད་ཀྱི་ན་ཚ་ཡོད་ར། Psychotic Disorder་དེ་འདྲས་ཨ་ནི་མི་གྲངས་73་བྱས། ཨ་ནི་དེ་ནས་ང་ཚོ་གི་དབང་རྩའི་གི་ད་ན་ཚ་ང་ཚོ་གི་Epilepsy་རིགས་འདྲ་དང་ཨ་ནི་གཞན་པ་Neurological Disorder་དེ་འདྲས་མི་78་བྱས། ཨ་ནི་དེ་ནས་Anxiety་ཡིན་ན་གཞན་པ་མི་བཞི་བྱས། ཨ་ནི་Dementia་མི་བཞི་བྱས། ཨ་ནི་དེ་ནས་ང་ཚོའི་གི་ད་འཕྲོད་བསྟེན་ལས་ཁུངས་ཀྱི་ཡང་ཚན་པ་གཅིག་ང་ཚོ་གི་སྨྱོ་རྫས་ཉོན་མོངས་ཀྱི་ཚན་པ་གཅིག་ཡོད་རེད། ཨ་ནི་ཁོ་རང་གི་ཨ་ནི་ཡང་ང་ཚོའི་གི་ད་ལྟ་བོད་པའི་ནང་ལོགས་ལ་ཨ་ནི་མི་གསུམ་པ་ཞིག་ནས་གལ་སྲིད་ཡང་སོ་སོ་ཨ་ནི་སྨན་བཅོས་ལ་འགྲོ་ཡ་Rehabilitation Center་ལ་དེ་འདྲའི་ཕེབས་པ་ཡིན་ན་ཡང་ང་ཚོའི་གི་ཡང་སྨན་བཅོས་འགྲོ་རེད། འོ་ང་ཚོ་ནང་ལོགས་ལ་ད་ག་རེ་average་མི་20་ལྷག་ཞིག་ང་ཚོའི་གི་རོགས་རམ་བྱེད། སྨྱོ་རྫས་ཀྱི་དཀའ་ངལ་ཡོད་བསྡད་པ། Depression་དཀའ་ངལ་ཡོད་བསྡད་པ། Bipolar་དཀའ་ངལ་ཡོད་བསྡད་པ། ཨ་ནི་Psychotic Disorder་དེ་ཚོ་ཡོད་བསྡད་པ་ཅིག་སྟོན་དགོས། ང་ཚོ་གང་དེ་འདི་ཌེ་ཊ་དེ་གི་ཅིག་ག་རེ་demystify་བྱེད་དགོས་རེད་ཅེས་བསམ་གྱི་འདུག་ཞུ་བ་ཡིན་ན། ང་ཚོ་ཁ་ཤས་ག་ལ་བོད་པའི་སྤྱི་ཚོགས་ནང་སེམས་ཁམས་འཕྲོད་བསྟེན་དཀའ་ངལ་ཡོད་མ་རེད་ལབ་འདུག་དེ་འདྲ་ཡིན་ན་ད་འདི་ཌེ་ཊ་ལྟ་བ་ཡིན་ན་དཀའ་ངལ་དེ་ཡོད་རེད། དཀའ་ངལ་དེ་ཡོད་པ་མ་ཟད་དཀའ་ངལ་ང་ཚོ་གི་ད་variety་དཀའ་ངལ་ཅིག་འདུག་བ། འོ་འདི་བྱས་ར། ཨ་ནི་ང་ཚོ་འདི་beneficiaries་ནང་ལོགས་ལ་མི་233་ཙམ་ཡོད་རེད། ཨ་ནི་འདི་ནས་105་བུད་མེད་བྱས། ཨ་ནི་128་ནི་males་རེད་ཤག་ཨ་ནི་233་ནང་ལོགས་ནས་30%་ལྷག་ཅིག་ང་ཚོ་neurological disorder་དེ་ཨ་ནི་epilepsy་དང་Parkinson་དང་ཨ་ནི་ཡང་ང་ཚོ་གི་ག་རེ་ཟ་དེ་ད་ཀླད་པ་དང་འབྲེལ་བའི་གི་ཡང་དཀའ་ངལ་འཕྲད་བསྡད་པ་བྱས་ར། ཨ་ནི་དེ་ཡང་རང་30%་དེའི་ནང་ལོགས་ནས་ཨ་ནི་ཕལ་ཆེ་བ་ཅིག་བུ་རེད་ཤག་མི་52་ལྷག་ཅིག་བུ་བྱས། ཨ་ནི་གྲངས་ཀ་ཉུང་བ་དེ་ཨ་ནི་བུད་མེད་རེད་ཤག་ར། ཨ་ནི་ད་233་ནས་ཨ་ནི་ཕལ་ཆེ་བ་70%་ལྷག་ཙམ་ནི་སེམས་ཁམས་དཀའ་ངལ་ཡོད་བསྡད་པ་བྱས། ཨ་ནི་དེའི་ནང་ལོགས་ལ་ཨ་ནི་བུད་མེད་ལ་ཨ་ནི་ང་ཚོའི་སེམས་ཁམས་དཀའ་ངལ་ཨ་ནི་མང་བ་ཅིག་ཡོང་བསྡད་པ་ཅིག་ང་ཚོའི་beneficiaries་དེ་འདུག་ར། ད་ང་ཚོའི་གི་སྔོན་མ་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་གི་ཉམས་ཞིབ་ལབ་ར། འོ་ནི་ད་དེང་སང་དུས་ཚོད་ལ་ཏོག་ཙམ་ཉུང་ཉུང་རེད་དེ། སྔོན་མ་ང་ཚོ་དང་ཤོས་ཨ་ནི་བོད་ནས་ཕར་ཨ་ནི་བཙན་བྱོལ་རྒྱ་གར་ལ་བཙན་བྱོལ་སླེབས་ཚར་གྱི་དུས་ཚོད་སྐབས་ལ་ང་ཚོ་2008་དང་ཨ་ནི་ཕྱི་ལོ་1998་ལོ་དེ་ཚོའི་སྐབས་ལ་ཨ་ནི་ང་ཚོ་ཉམས་ཞིབ་དཔེ་མང་པོ་བྱུང་བྱས་ཤག་ཨ་ནི་ཉམས་ཞིབ་པ་ཁོང་ཚོ་གིས་ག་རེ་རྙེད་ཤག་ཟེར་ལབ་པ་ཡིན་ན། ང་ཚོ་གིས་ད་ང་ཚོ་བོད་མི་ནང་ལོགས་ནས་དམིགས་བསལ་གྱི་ད་བཙོན་ཁང་ནང་ལོགས་ལ་ཨ་ནི་ཡང་ཉུང་བ་སེམས་ཁམས་ཀྱི་དཀའ་ངལ་མང་ང་ཅིག་ཡོད་བསྡད་པ་ཅིག་མཐོང་ཤག་ར། ཨ་ནི་ད་འདི་ཌི་ཊེལ་བྱས་འགྲོ་མི་དགོས་ནས་ད་མདོར་བསྡུས་བྱས་ཞུ་བ་ཡིན་ན། ཨ་ནི་ཡང་ད་ང་ཚོ་ག་རེ་སློབ་གྲྭ་ཁག་ནང་ལོགས་ལ་ཡང་ཁོང་ཚོས་ཉམས་ཞིབ་པ་ཅིག་གིས་ཨ་ནི་ད་anxiety level་ཅིག་ལྟ་དུས་སྐབས་ལ་ཨ་ནི་ཁོང་ཚོས་ག་རེ་མཐོང་ཡོད་ཞུ་བ་ཡིན་ན་significant་ཨ་ནི་moderate to severe level of anxiety་ཡོད་བསྡད་པ་ཅིག་ང་ཚོས་ཀྱི་ཨ་ནི་འདི་ཕལ་ཆེར་TCV་སློབ་གྲྭ་ཅིག་ལ་བྱས་ཤག་ཞེས་བསམ་སོང་ར། དེ་ནས་ཉམས་ཞིབ་རྙེད་པ་དང་། ཨ་ནི་ད་ག་རེ་ཟ་ད་རྡོག་རྡོག་འདི་ཉམས་ཞིབ་དེ་ཚོས་ག་རེ་སྟོན་གྱི་ཡོད་ལབ་ན། ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡི་གེ་ཨ་ནི་སེམས་ཁམས་དཀའ་ངལ་ཡོད་བསྡད་པ་ཞིག་མཐོང་གི་འདུག་དེ་དམིགས་བསལ་གྱི་anxiety་དང་ཨ་ནི་ང་ཚོ་གི་PTSD་Post Traumatic Stress Disorder་ཟེར་བ་དང་ཨ་ནི་depression་འདི་ཚོ་ཡོད་པ་ཅིག་ཨ་ནི་ཁོང་ཚོ་གིས་ཧ་གོ་ཤག་ར། ད་དེ་ཚོ་ཚང་མ་ང་ཚོ་ལྟ་བ་ཡིན་ན་ད་འདི་ཉམས་ཞིབ་དེ་ཚོ་གི་limitation་དེ་ག་རེ་ཞུ་བ་ཡིན་ན། ཉམས་ཞིབ་དེ་ཚོ་མང་ཆེ་བ་ང་ཚོ་གི་ད་སྔོན་མ་མི་ཐོག་སྔོན་མ་བྱས། འདི་དང་མཉམ་དུ་ལ་སྔོན་མ་ད་རྒྱ་གར་ནས་བྱས་ནས་མ་བོད་ནས་བྱས་ཚུར་བཙན་བྱོལ་སླེབས་ཚར། འདི་བཙོན་ཁང་ནང་ད་ཉམས་མྱོང་ཡོད་པ་དང་ཁོང་ཚོ་ལ་ནི་ཉམས་ཞིབ་བྱས་ཡོད་དེ། ཡིན་ནའི་ད་དེང་སང་གི་གཞོན་སྐྱེས་ད་ང་ཚོ་ག་རེ་ཟེར་དགོས་རེད། དེང་སང་གི་གཞོན་སྐྱེས་དང་གཞོན་སྐྱེས་གཅིག་པུ་མིན་པ་མི་མང་ཚོས་ཀྱི་སེམས་ཁམས་གནས་སྟངས་ག་རེ་ཞིག་ལབ་པ་ཡིན་ན། ང་ཚོ་གི་ད་རྒྱལ་ཁབ་སྟོད་དུ་ ཨ་ནི་འོ་འདི་ལ་ང་ཚོ་ག་རེ་ལབ་ན་ད་ལྟ་འཕྲོད་བསྟེན་ལས་ཁུངས་ངོས་ནས་དེ་ནས་ལོ་གཅིག་སྔོན་ནས་ནི་ང་ཚོའི་གི་ད་འདི་མི་ང་ཚོའི་རྒྱ་གར་ནང་ལོགས་ལ་ནི་བོད་མི་3000་ལྷག་ཅིག་ལ་ནི་ང་ཚོའི་གི་ད་prevalence survey། Prevalence survey ལབ་ན་ང་ཚོའི་གི་ད་སེམས་ཁམས་དཀའ་ངལ་ག་ཅིག་ད་དཀའ་ངལ་ག་ག་སུ་འདུག་ལབ་ཡ་ཅིག་ཡོད་ར། འོ་འདི་ཡ་ནི་ང་ཚོའི་གི་survey ཅིག་བྱས་ཡོད་རེད། Survey འདི་ཡ་ནི་ང་ཚོའི་གི་ད་རྒྱ་གར་ནི་གོ་ཝ་ལ་ནི་NGO mental health NGO སང་གཏ་ལབ་ཡ་ཞིག་མཉམ་དུ་ལ་ང་ཚོའི་གི་ནི་ཟུང་འབྲེལ་བྱས་བྱས་ནས་བྱས་ཡོད་རེད་ར། ནི་3000་མི་འདི་ཚོ་ཚང་མ་randomly selected རེད། ང་ཚོའི་གི་ད་ཁོས་ལས་ཡག་ག་རྒྱག་ས་རེད། ཁོས་ལས་ཡག་ག་རྒྱག་ས་རེད། དེ་འདྲས་མ་བཏང་བ་བྱས་ནས་ནི་ང་ཚོའི་གི་ཚང་མ་ནི་ཤོག་རྒན་གཡུག་པ་ནང་བཞིན་བྱས་བྱས་ནས་མི་3000་ལྷག་ཅིག་ལ་དྲི་བ་བཀོད་ཡོད་རེད། ནི་གཞིས་ཆགས་40་ལྷག་ལ་དྲི་བ་བཀོད་ཡོད་རེད་ར། དྲི་བ་ནང་ལོགས་ལ་ནི་ད་ག་འདྲས་ག་འདྲས་ང་ཚོའི་གི་ད་གལ་སྲིད་result དེ་ནས་ང་ཚོ་ག་རེ་ཧ་གོ་རེད་ལབ་པ་ཡིན་ན། ང་ཚོའི་གི་ནི་རྒྱ་གར་བཙན་བྱོལ་ནང་ལོགས་བོད་མི་ཚོའི་གི་anxiety level ག་ཚོད་རེད་ཤག depression ག་ཚོད་རེད་ཤག་ང་ཚོའི་གི་substance use ལབ་ཡོད་ར། ཨ་ནི་སྨྱོ་རྫས་རིགས་ག་རེ་ཡིན་ནའི་ཨ་རག་དང་བརྩིས་པའི་གི་སྨྱོ་རྫས་རིགས་ག་རེ་ཡིན་ནའི་དེ་ག་འདྲས་རེད་ཤག་འདི་ནས་ཨ་ནི་སོ་སོ་གི་disability ག་འདྲས་རེད་ཤག་འདི་ནས་spirituality དང་violence དེ་ཚོའི་སྐོར་ལ་ནི་ང་ཚོ་གི་ད་ཉམས་ཞིབ་དེ་ཚར་བ་རེད། ད་data analyze བྱས་ཡོད་རེད། ཨ་ནི་ཕལ་ཆེར་ད་འདི་ལོ་གི་ཇུན་དེ་བ་ལ་ང་ཚོ་གི་report ཐོན་པའི་གི་རེ་བ་བྱེད་ཀྱི་ཡོད་ར། ད་ང་ཚོ་གི་ད་background འདི་ཚོ་ཚར་བྱས་ནས་ད་ང་དེ་common ཚར་ཅིག་ལབ་པ་ཡིན་ན། འདི་ངས་ཞུ་བ་ནང་བཞིན་ང་ཚོ་གི་བཙན་བྱོལ་ནང་ལོགས་ལ་anxiety ལབ་དེ་ནི་མང་པོ་ཡོང་གི་ད་དངངས་སྐྲག་སྐྱེ་ཞུ་བ་འོ་ནི་ན་ཚ་མང་པོ་ཡོང་གི་འདུག་ར། ཨ་ནི་དེ་ཨ་ནི་anxiety དེ་དམིགས་བསལ་ང་ཚོ་COVID གི་དུས་ཚོད་ནས་བྱས་ནས་ཏོག་ཙམ་མང་ང་ཆགས་སོང་། ད་ང་ཚོ་གི་ད་རོགས་རམ་འབྲེལ་མཐུད་བརྒྱུད་བྱས་ནས་ཁ་པར་སླེབས་ཏེ་ད་དེ་འདྲས་མང་པོ་ཅིག་ཡོང་གི་འདུག་ར། ད་anxiety ལབ་དེ་ད་དཔེར་ན་དེ་ནད་གཞི་དེ་ག་རེ་རེད་ཟེར་ནས་ལབ་པ་ཡིན་ན། ནི་ཞེད་སྣང་དང་ནི་སེམས་ཁྲལ་ནི་ད་ང་ཚོ་མི་ཞིག་ཡིན་པའི་རང་བཞིན་བྱས་ནས་སུ་ཡིན་ནའི་བྱུང་ཡ་ཡིན་པ་ར། ཡིན་ནའི་ད་དེ་ལ་ག་ལབ་དགོས་རེད་ལབ་ན་དངངས་སྐྲག་དང་ཞེད་སྣང་སྐྱེ་ཡ་འདི་གང་ལས་མང་བ་བྱས་ནི་མང་དྲགས་པ་བྱས། ཨ་ནི་འདི་ཡི་དངངས་སྐྲག་འདི་གིས་ནི་མི་དོ་བདག་སོ་སོའི་གི་ནམ་རྒྱུན་གྱི་ནི་སོ་སོའི་སྒེར་གྱི་ད་personal ར་སྒེར་གྱི་ལས་ཀ་བྱས་ཡིན་ནའི་རེད། ནང་མི་ཕར་ཚུར་གྱི་འབྲེལ་བ་ཡིན་ནའི་རེད། ཨ་ནི་སོ་སོ་སྤྱི་ཚོགས་ནང་ལོགས་མཉམ་ཞུགས་བྱེད་སྟངས་ཡིན་ན་རེད། དེ་ནས་སོ་སོ་གལ་སྲིད་ད་སློབ་སྦྱོང་དང་ཨ་ནི་སོ་སོའི་ལས་ཀ་དང་ཨ་ནི་གཞན་པ་ཡང་སོ་སོ་གི་ལ་ད་ལས་ཀ་གལ་ཆེན་པོ་ནས་ཡོད་པ་འདི་ཚོ་ལ་ནི་གལ་སྲིད་ཤུགས་རྐྱེན་ཐེབས་ཀྱི་ཡོད་པ་ཡིན་ན། དེ་ནས་ང་ཚོ་གི་anxiety of ཨ་ནི་fear related disorders བྱས་ནས་ཞུ་དགོས་རེད་ར། འདི་ལ་types དཔེ་མང་པོ་ཡོད་རེད། Type ད་ང་ཚོ་གི་དེ་ཅིག་རྒྱ་ཆེ་ད་ཁག་བཞི་ཅིག་ལབ་པ་ཡིན་ན། Generalized anxiety disorder། Generalized anxiety disorder ད་ད་ཅིག་རྡོག་རྡོག་ནས་དངངས་སྐྲག་རྡོག་རྡོག་ཞིག་ནས་མེད་པ་ཅིག་སྤྱིར་བཏང་ནས་ད་དངངས་སྐྲག་དེ་དེ་ཅིག་ཡོད་ར། འོ་ནི་འདྲས་འགྲོ་བྱས། ཨ་ནི་panic disorder ལ་ནི་དེ་ལབ་དགོས་རེད་ར། ཨ་ནི་social anxiety ལབ་པ་ན་ད་ང་ཚོ་གི་སྤྱི་ཚོགས་དང་འབྲེལ་བ་ཡོད་རྒྱུ་དཔེར་ན་མི་མཉམ་དུ་ལ་ཅིག་སྐད་ཆ་བཤད་ན་རེད། འཛོམས་འཛོམས་རིགས་ལ་འགྲོ་ཁ་ཤས་དེ་འདྲས་ལ་ཡང་དཔེ་social anxiety བྱས་ནས་ཅིག་འཚབ་སྣང་དང་ཞེད་སྣང་ཤུགས་ཆེན་པོ་ཡོང་བསྡད་པ་འདྲས་བྱས། ཨ་ནི་separation anxiety disorder འདི་དེ་ཨ་ནི་ཆུང་ཆུང་ནང་ལོགས་ལ་ང་ཚོ་གི་མང་ང་ཡོད་རེད། ཨ་ནི་འདི་ཆེན་པོ་ཆགས་དུས་ཡིན་ནའི་གན་འདོད་དེ་སྲིད་པ་རེད། ད་འདི་ག་ལབ་དགོས་ལབ་ན་སོ་སོའི་གི་ད་སྙིང་ཐག་ཉེ་བོའི་མི་མཉམ་དུ་ལ་ནི་ཁ་བྲལ་གྱི་རེད་བསམ་པའི་གི་ནི་ཡང་ཞེད་སྣང་ཤུགས་ཆེན་པོ། འདི་ཞེད་སྣང་གི་ཡང་སོ་སོའི་རྒྱུན་ལྡན་གྱི་ནི་ལས་ཀ་བྱས་ཏེ་དེ་ཚོ་ལ་གལ་སྲིད་ཡང་བརྡབ་གསིག་ཤུགས་ཆེན་པོ་ཐེབས་ཀྱི་ཡོད་པ་ཡིན་ན་ནི་ཡང་ང་ཚོ་གི་anxiety disorder ཅིག་ལ་སླེབས་ཀྱི་ཡོད་རེད་ར། ད་ད་ལྟ་དེ་ལ་ང་ཚོ་གི་ད་generalized anxiety disorder ལབ་དེ་ནམ་རྒྱུན་ནས་ཡོངས་གྲགས་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་འོ་འདི་སྐོར་ལ་ནི་ཅིག་ཞུས་ན་བསམ་སོང་ར། ད་generalized anxiety disorder according to ཨ་ནི་ICD ལབ་ཞིག་འདུག་ང་ཚོ་འདི་ནས་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱིས་ང་ཚོ་གི་ད་ནད་གཞི་འདི་གི་དེབ་དེ་ལ་ད་གཟིགས་པ་ཡིན་ན་ར། འདིའི་ནང་ལོགས་ལ་ག་རེ་ཡོད་ལབ་ན། སྤྱིར་བཏང་ནས་བྱས་ནས་ད་སོ་སོ་གི་ཅིག་ཞེད་སྣང་དང་དངངས་སྐྲག་དེ་བསྡད་པ་བྱས། General apprehension བྱས། འདི་ནས་སེམས་ཁྲལ་བྱེད་ཡ་མང་དྲགས་པ། དེ་སེམས་ཁྲལ་བྱས་ཏེ་ག་བ་ག་ས་ལ་ད་ཆུང་ཆུང་ཅིག་ད་ཆེན་པོ་ག་བ་ག་ས་ལ་ནི་སོ་སོ་གི་ནི་སེམས་ཁྲལ་བྱེད་ཡ་མང་དྲགས་པ་འགྲོ་བྱས་བྱས། འདི་ནི་ཞེད་སྣང་དང་ནི་འདི་སེམས་ཁྲལ་འདི་ཚོ་གིས་ནི་སོ་སོ་ལ་ནི་སེམས་སྡུག་ཆེན་པོ་ཡོད་བསྡད་པ་དང་། དེ་ནས་ད་དེ་ནས་འདི་ལབ་པ་ནང་བཞིན་སོ་སོའི་ནི་ལས་ཀ་བྱེད་ཕྱོགས་ག་རེ་ཡིན་ནའི་འོ་དེ་ཚོ་ལ་གལ་སྲིད་ནི་ཤུགས་རྐྱེན་ཐེབས་ཀྱི་ཡོད་པ་ཡིན་ན་ནི་ང་ཚོ་generalized anxiety disorders བྱས་ནས་ཆགས་ཀྱི་ཡོད་རེད། འདི་ནད་རྟགས་འདི་ཚོ་མེད་དེ་ཨ་ནི་ཟླ་བ་ཁ་ཤས་ཤིག་རིང་ག་ལ་ནི་ང་ཚོ་གི་ད་གནས་འོ་རེད། ད་མཇུག་མ་ང་ཚོ་མི་དེ་diagnose བྱས་ཡོད་ན་ཟླ་བ་ཁ་ཤས་ཤིག་རིང་ག་ལ་དེ་ཚོ་ནད་རྟགས་འདི་ཚོ་ཡོད་པ་བྱས་བྱས་བྱས་ར། ཨ་ནི་དེ་ལ་དོ་at least 6 months རིང་ག་ལ་ནི་ནད་གཞི་དེ་ཚོ་ཡོད་པ་བྱས། འདི་ད་ནད་རྟགས་ག་འདྲས་འགྲོ་ལས་སྲིད་ལབ་པ་ཡིན་ན་ང་ཚོ་གི་muscle tension ད་ང་ཚོ་འདི་ག་རེ་ཟ་ངོ་མ་སྟོད་འགྱངས་པ་འགྲོ་དེ་འདྲས་གསུང་གི་འདུག་ར། འོ་བྱས་ནས་ནི་muscle tension ཨ་ནི་ཏིས་ཅིག་ཚ་ག་ཚི་གི་ཆགས་བསྡད་པ་འགྲོ་བྱས། ཨ་ནི་ནས་སོ་སོ་གི་སྙིང་ཤུགས་ཆེན་པོ་གཡུག་བསྡད་འགྲོ་དང་གཟུགས་པོ་ཏིས་འདར་སིག་རྒྱག་བསྡད་འགྲོ་དང་དབུགས་བཏང་ཡ་ལ་དཀའ་ལས་ཡོད་བསྡད་པ་འགྲོ་དང་ཨ་ནི་ སོ་སོས་ཡང་སེམས་པའི་ནང་ལོགས་ལ་ཚོར་བ་སེམས་འཚབ་ཚོར་བསྡད་པ་བྱས། དེ་ནས་ཡང་སོ་སོའི་སེམས་པ་ག་རེ་ནས་དོ་སྣང་བྱེད་མ་ཐུབ་ཡ་འདྲ་བོ་ཅིག་འདུག་ཨ་ནི་ཀོན་སེན་ཊྲེ་ཤན་དེ་དཔེར་ན་ལས་ཀ་ཆུང་ཆུང་ཅིག་ཡིན་ནའི་ཨ་ནི་སེམས་པ་བསྒྲིམས་ནས་བསྡད་མ་ཐུབ་པ་དང་། དེ་ནས་སོ་སོ་ལ་ནི་ག་རེ་ཟ་སྐྲ་ཟིང་ཆོག་ཆོག་ཆགས་ཡ་འདྲ་བོ་དང་། དེ་ནས་གཉིད་ཁུག་ཡ་ལ་དཀའ་ངལ་ཡོད་བསྡད་པ་དང་དེ་ཚོ་ཡོད་ན་ནི་ང་ཚོ་གི་ད་སྤྱིར་བཏང་གི་སིམ་ཊམ་ Generalized Anxiety Disorder ག་ཅིག་སིམ་ཊམ་དེ་འདྲའི་འདྲ་བོ་ཅིག་རེད་ཤག་ལ། ད་འདི་དེ་ང་ཚོ་གི་ད་དངངས་སྐྲག་དང་འབྲེལ་བའི་གི་ནི་ནད་གཞི་གཅིག་Generalized Anxiety Disorder ལ་བྱས་ས། ཨ་ནི་བ་དེ་ག་རེ་ལབ་ན་ད་ང་ཚོ་གི་དེ་ནས་ང་ཚོ་ཅིག་ད་ནད་གཞི་གི་ལིསི་དེ་ལ་ལྟ་བ་ནང་བཞིན་ར། མུཌ་ཌི་སི་ཨོར་ཌར་ར། ད་མུཌ་ཌི་སི་ཨོར་ཌར་ནང་ལོགས་ལ་ཨ་ནི་ང་ཚོ་གི་བྷའི་པོ་ལར་དང་ཨ་ནི་ཌི་པི་རེ་ཤན་ལབ་དེ་ཚུད་བསྡད་ཡོད་རེད། ད་མུཌ་ཌི་སི་ཨོར་ཌར་ལབ་དེ་ནི་ག་རེ་རེད་ཟེར་དམིགས་བསལ་ང་ཚོས་ཨ་ནི་བྷའི་པོ་ལར་ལ་སྐད་ཆ་བཤད་པ་ཡིན་ན་ར། ཨ་ནི་བྷའི་ནི་ཡ་བྱས། ཨ་ནི་དེ་ནས་ཧའི་པོ་མེ་ནི་ཡ། ཨ་ནི་དེ་ནས་སོ་སོའི་དེ་ནས་ཌི་པི་རེ་སིབ་ག་ཅིག་སིམ་ཊམ་སི་སླེབས་བསྡད་པ། དེ་མེ་ནི་ཡ་ལབ་དེ་ད་ག་རེ་རེད་ཟེར་ནས་ཞུས་པ་ཡིན་ན། ཨ་ནི་མེ་ནི་ཡ་ནང་ལོགས་ལ་ཅིག་མི་སུ་འདྲ་ཅིག་ཡིན་ནའི་ཨ་ནི་སོ་སོ་ལ་ད་ག་ལོ་ཨེག་སའིཊ་མེན་ཊི་མང་དྲགས་པ་ཞིག་ཡུ་ཕོ་རི་ཡ་ལབ་ད་རྦད་ཡོད་སྐྱིད་པོ་ཆགས་འགྲོ་ཡ་ཧང་སང་ཡ་གི་སྐྱིད་པོ་རེད་དུས་ད་དངོས་གནས་མིན་པ་འདྲ་ཅིག་ཆགས་འགྲོ། ཨ་ནི་ཡང་སོ་སོ་སྐྲ་ཟིང་ཆོག་ཆོག་ཆགས་འགྲོ་དང་། ཨ་ནི་ཡང་སོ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 ་ལ་ག་ལོ་ལས་སེལཕ་ཨེ་སི་ཊིམ་དཔེ་མཐོ་པོ་ཆགས་འགྲོ་དང་། འདི་ལས་མང་ང་ད་གྷི་རེན་ཌི་ཡོ་སི་བི་ལིཕ་ད་ང་ད་ཚང་མ་བྱེད་ཐུབ་ཀྱི་ཡོད་བསམ་པའི་གི་ཅིག་སྣང་བ་འདྲ་ཤར་ཡ་འདྲ་བྱས། ཨ་ནི་ངས་མི་དེ་རང་ལ་དཔེ་ད་ནམ་རྒྱུན་ཡོད་ག་རེ་ཟ་ནམ་རྒྱུན་ཡང་ཅིག་ཉོབ་ཏོ་འདྲ་ཅིག་འདྲ་ཡོད་པ་ཡིན་ན་ད་ལྟའི་དེ་འདི་གི་ཅིག་ད་མེ་ནི་ཡ་ཨེ་པི་སོ་ཌི་དེ་སླེབས་དུས་སྐབས་ལ་མི་དེ་ལ་ཤུགས་མང་པོ་ཡོད་དེ་བ་ཅིག་བྱས། ཨ་ནི་བསམ་བློ་གང་བྱུང་མང་བྱུང་འཁོར་ཅིག་ཧུར་པོ་ཅིག་ཨེག་ཊིབ་ཚ་པོ་ཆགས་ཡ་ཅིག་ཡོད་ར། ཨ་ནི་སྐད་ཆ་ག་ཡོད་མང་པོ་བཤད་རིགས་འདྲ་བོ་ཡིན་ནའི་རེད། དེ་ནས་གཉིད་དེ་ཅིག་ནི་ཞེ་དྲག་ཁུག་གི་མེད་པའི་བཟོ་འདྲ་བོ་དང་། ཨ་ནི་སོ་སོའི་གི་ནི་སྤྱོད་པ་ག་རེ་ཡིན་ན་ཨིམ་པལ་སིབ་ཆགས་ཆོག་ཆོག་འདྲ་བོ་དང་། ཨ་ནི་ཅིག་ཌིས་ཊྲེཀ་ཆགས་ཆོག་ཆོག་འདྲ་བོ་ཡོད་ར། འོ་འདི་ཚོ་ཡིན་ན་མེ་ནི་ཡ་ག་ཅིག་ཨེ་པི་སོ་ཌི་ཅིག་ཆགས་ཡོད་ར། ད་འདི་ད་ནད་གཞི་འདི་ཚོ་ཚང་མ་ཏིས་ཅིག་སི་ཝེ་རི་ཊི་ཉུང་བ་ཡོད་པ་ཡིན་ན་ཚབས་ཏིས་ཅིག་ཉུང་བ་ཆེ་བ་ཡོད་རྒྱུ་འདི་ཚོ་ལ་ཨ་ནི་ང་ཚོ་གི་ཧའི་པོ་མེ་ནི་ཡ་ཟེར་ནས་ནི་ཞུ་གི་ཡོད་རེད་ར། ད་བྷའི་པོ་ལར་ནང་ལོགས་ལ་ཨ་ནི་གཅིག་ད་མེ་ནི་ཡ་དང་ཧའི་པོ་མེ་ནི་ཡ་བྱས། གཉིས་པ་དེ་ག་རེ་གསུམ་པ་དེ་ག་རེ་ལབ་ན་ཌི་པི་རེ་སིབ། ཌི་པི་རེ་སིབ་ལབ་དུས་ང་ཚོ་ནམ་རྒྱུན་གྱི་ད་ང་ཚོ་ཌི་པི་རེ་ཤན་སྐབས་ག་ཅིག་ནི་སིམ་ཊམ་སི་དེ་ཐོན་བསྡད་ཡོད་ར། འོ་འདི་ཚོ་ཆགས་ཡོད་ར། སིམ་ཊམ་ག་འདྲས་འདྲ་བོ་ཅིག་ལབ་པ་ཡིན་ན་ནི་གཉིད་ལ་ནི་གཉིད་དང་སོ་སོ་གི་ཁ་ལག་གདམ་ག་དང་དེ་ཚོ་ལ་ཤུགས་རྐྱེན་ཐེབས་བསྡད་པ་བྱས། ཨ་ནི་སོ་སོ་ཡིན་ནའི་ད་ག་དུས་ནས་མུཌ་དེ་སེཌ་ནེ་སི་བྱས་ནས་ནི་དཔེ་སེམས་པ་སྡུག་བསྡད་པ་འདྲ་བོ་བྱས། ཨ་ནི་ཐང་ཆད་ཆོག་ཆོག་བྱས་འདྲ་བོ་དང་། ཨ་ནི་ནས་ནི་ཁ་ཤས་ཚབས་ཆེན་པོའི་ནང་ལ་སོ་སོ་ནི་རང་ཤི་རྒྱག་ཡ་གི་བསམ་བློ་དང་། ཨ་ནི་ཡང་མ་འོངས་པར་རེ་བ་མི་འདུག་བསམ་ཡ་འདྲ་བོ་དང་། ཨ་ནི་སོ་སོ་སོ་ལ་ད་རིན་ཐང་མེད་པའི་ཚོར་སྣང་ཤུགས་ཆེན་པོ་སྐྱེ་ཡ་འདྲ་བོ་དང་། འོ་ནི་ཚོ་ཨ་ནི་ང་ཚོའི་གི་ད་ཌི་པི་རེ་སིབ་ཨེ་པི་སོ་ཌི་བྱས་ནས་སླེབས་ཀྱི་ཡོད་རེད་ར། ད་བྷའི་པོ་ལར་སླེབས་དུས་སྐབས་ལ་ནི་མི་གཅིག་མེ་ནི་ཡ་ཨེ་པི་སོ་ཌི་ལ་ཡོད་སྲིད་པ་རེད། ཧའི་པོ་མེ་ནི་ཡ་ལ་ཡོད་སྲིད་པ་རེད། འདི་ཚོ་གཉིས་ཀའི་བར་དུ་ལ་མཚམས་མཚམས་བར་དུ་བར་དུ་ལ་ནི་ང་ཚོ་ག་ད་ཌི་པི་རེ་སིབ་ཨེ་པི་སོ་ཌི་དེ་སླེབས་སྲིད་པ་རེད། ཨ་ནི་མི་ཁ་ཤས་ལ་མིག་སི་ལ་སླེབས་ཀྱི་ཡོད་རེད། མིག་སི་ལབ་དུས་ཨ་ནི་མེ་ནི་ཡ་དང་ཨ་ནི་ཡང་ད་ཌི་པི་རེ་སིབ་ཨེ་པི་སོ་ཌི་གཉིས་ཀ་ནི་སླེབས་སྲིད་པ་དེ་འདྲའི་གི་ནི་དེ་ད་མི་ལོགས་ཀ་ལོགས་ཀ་ཡོད་དུས་ཨ་ནི་སོ་སོ་གི་ནད་གཞི་དེ་རྟགས་ཐོན་སྟངས་ལོགས་ཀ་ལོགས་ཀ་ཡོད་སྲིད་པ་རེད་ར། ཨ་ནི་འདི་ཨ་ནི་དེ་ནས་ཞུ་བ་ནང་བཞིན་ཨེ་པི་སོ་ཌི་གསུམ་དེ་གཙོ་བོ་དེ་མེ་ནི་ཡ། ཧའི་པོ་མེ་ནི་ཡ། and then depression བྱས། དེ་ནས་ད་ག་ས་DSM ལ་ཆ་བཞག་པ་ཡིན་ན་ཨ་ནི་བྷའི་པོ་ལར་དབྱེ་བ་གཉིས་ལ་སྤེལ་བ། Bipolar1 and bipolar2 ལབ་ནི་ར། Bipolar1 ལབ་པ་ཡིན་ན་ཨ་ནི་མེ་ནིག་ཨེ་པི་སོ་ཌི་ཡོད་པ་བྱས། Bipolar2 ལབ་ན་ཧའི་པོ་མེ་ནིག་ཨེ་པི་སོ་ཌི་ཡོད་པ་བྱས། ཨ་ནི་དེ་ཚོ་གཉིས་ཀའི་བར་དུ་ལ་ག་རེ་ཡོང་སྲིད་པ་ལབ་ན་མཚམས་མཚམས་ནས་ཌི་པི་རེ་སིབ་ཨ་ནི་ཨེ་པི་སོ་ཌི་དེ་འདྲས་ནི་ཡོད་སྲིད་པ་རེད་ར། ད་ང་ཚོ་ཡང་ད་དང་ཤོས་དེ་ང་ཚོ་གི་ཨེན་ཛའི་ཊི་སྐོར་ལ་སྐད་ཆ་བཤད་རེད། གཉིས་པ་དེ་ང་ཚོ་གི་བྷའི་པོ་ལར་སྐོར་ལ་ནི་མདོར་བསྡུས་བྱས་ནས་སྐད་ཆ་བཤད་པ་ར། ད་ང་ཚོ་གསུམ་པ་དེ་ག་རེ་སྐོར་སྐད་ཆ་བཤད་ལབ་ན་ཌི་པི་རེ་ཤན། ད་ཌི་པི་རེ་ཤན་ལབ་དེ་ད་མི་མང་ཆེ་བ་དེང་སང་ཧ་གོ་བསྡད་ཡོད་རེད། ཨ་ནི་ཌི་པི་རེ་ཤན་ལབ་ཚིག་དེ་མཚམས་མཚམས་ད་བེད་སྤྱོད་བཏང་ཡ་མང་དྲགས་བྱས་ནས་ནི་ཡང་གོ་ནོར་ཐེབས་ག་ཅིག་ནི་ཅིག་ཡང་ཅིག་ཡོད་རེད་བསམ་གྱི་འདུག་ང་ཚོའི་དམངས་ནང་ལོགས་ལ་ར། འོ་བྱས་ན་ད་ཡི་ཌི་པི་རེ་ཤན་ལབ་དུས་it's a clinical disorder that only ཨ་ནི་སའི་ཀི་ཡ་ཊི་རིསི་ཊི་དང་དེ་འདྲའི་ཁ་ཤས་ཅིག་གིས་ཅིག་ངོས་འཛིན་བྱེད་ཐུབ་ཡ་མ་གཞི་ནི་ཡང་ང་ཚོ་ནམ་རྒྱུན་ད་ག་ལབ་རེད། ང་ད་ཌི་པི་རེ་སི་རེད་ཤག་རེད་འགྲོ་ད་དེ་འདྲའི་ག་ཅིག་ད་ནམ་རྒྱུན་ཚིག་དེ་ཚོ་བྱས་བྱས་དེ་དེ་ལབ་ཡོད་མ་རེད་ར། ད་ཌི་པི་རེ་ཤན་ལབ་ནད་གཞི་དེ་གི་ནི་ཁོ་ཡི་ད་ནད་རྟགས་དེ་ཚོ་ག་འདྲས་རེད་ཤག་ལབ་པ་ཡིན་ན་ཌི་པི་རེ་སིབ་མུཌ་དེ་ག་འདྲས་ལབ་ན་ད་པྲོ་ལོང་སེཌ་ནེ་སི། སེཌ་ནེ་སི་ཤུགས་ཆེན་པོ་ཡོད་པ་དང་ཨ་ནི་སོ་སོ་ནང་ལོགས་ལ་ད་ཅིག་སྟོང་པ་རོ་དང་རེ་བ་མེད་པའི་གི་ཚོར་སྣང་ཤུགས་ཆེན་པོ་སྐྱེ་བྱས། ཨ་ནི་loss of pleasure ད་འདི་ སྔོན་མ་སོ་སོ་གི་ནི་ད་ལས་ཀ་ཡིན་ན་རེད། ཨ་ནི་སོ་སོས་ཡང་བྱ་བ་ག་རེ་ཡིན་ན་དབྱིངས་ཡོད་བསྡད་པ་འདི་ཚོ་ལ་ཨ་ནི་སོ་སོ་གི་བྱེད་སྙིང་མ་བྲོ་ད་དགའ་སྣང་ལངས་ཡ་འགྲོ་ཡོད་ར། ཨ་ནི་འདི་ཚོའི་གི་ཨ་ནི་ཁྱེད་རང་གི་ནམ་རྒྱུན་སོ་སོ་བསམ་བློ་བཏང་ཕྱོགས་ཡིན་ན་རེད། ཨ་སོ་སོའི་སྤྱོད་པ་བྱེད་ཕྱོགས་ཡིན་ན་འདི་ཚོ་ཚང་མ་ལ་ད་མི་གཅིག་གིས་ཡང་སོ་སོས་ཨ་ནི་ལས་ཀ་བྱེད་ཡ་ཡོད་ར། འོ་འདི་ཚོ་ལ་གལ་སྲིད་ཤུགས་རྐྱེན་ཤུགས་ཆེན་པོ་ཐེབས་ཀྱི་ཡོད་པ་ཡིན་ན། ང་ཚོ་གི་ཡང་ཌི་པི་རེ་ཤན་ལབ་ཡ་དེ་ཅིག་ཨ་ནི་སླེབས་སྲིད་པ་ར། བྱས་ཙང་ཌི་པི་རེ་ཤན་ལབ་ཡ་དེ་ནམ་རྒྱུན་ནས་ད་བདུན་ཕྲག་གཉིས་ཀྱི་རིང་ག་ལ་ཨ་ནི་ཁྱེད་རང་ལ་ཨ་ནི་ཡང་ད་ཝ་ག་ཅིག་ཨ་ནི་ནད་རྟགས་ཁ་ཤས་ཅིག་ཡོད་ན་རེད། ཡང་ན་ནད་རྟགས་ཚང་མ་ཅིག་ཚང་བ་ཅིག་ཁོ་གོར་གལ་སྲིད་ཀི་ལི་ནི་ཀལ་ཨ་ནི་ཌི་པི་རེ་ཤན་དེ་ཌའི་ག་ནོ་སི་བྱས་ཡིན་པ་ཡིན་ན། དེ་ནད་རྟགས་ཨ་ནི་གལ་སྲིད་བང་རིམ་ཅིག་ཞུ་བ་ཡིན་ན་ཨ་ནི་ཉི་མ་རྟག་པར་རེ་བཞིན་སོ་སོ་གི་ཨ་ནི་མུཌ་སི་པེ་སེཌ་ནེ་སི་དེ་ཤུགས་ཆེན་པོ་དེ་བསྡད་བསྡད་པ་བྱས། ཨ་ནི་ལས་ཀ་ག་རེ་ཡིན་ནའི་བྱེད་སྙིང་མ་བྲོ་ཡ་ག་ཅིག་དེ་ཉིན་ལྟར་ཡོད་བསྡད་པ་བྱས། གཉིས་པ་དེ་སོ་སོའི་ལ་ཨ་ནི་ག་རེ་ཡིན་ནའི་ཡང་སེམས་པ་དོ་སྣང་བྱེད་མ་ཐུབ་པ་བྱས་ཡོད་ར། འོ་འདི་འདྲ་བྱས། འདི་ནས་གསུམ་པ་དེ་ལ་ཨ་ནི་སོ་སོ་ལ་རིན་ཐང་མེད་བསྡད་པ་དང་སོ་སོ་ཨ་ནི་མ་འོངས་པ་རེ་བ་མི་འདུག་བསམ་པའི་གི་ཚོར་བ་ཤུགས་ཆེན་པོ་སྐྱེ་ཡ་བྱས། འདི་ནས་ཨ་ནི་ང་ཚོ་གི་སི་བི་ཡར་ཀེ་སེས་ནང་ལོགས་ཡིན་ན་སོ་སོ་སོ་ལ་གནོད་འཚེ་སྐྱེལ་དང་སོ་སོ་རང་ཤི་སྐྱེལ་གྱི་ནི་དེ་བསམ་བློ་འཁོར་བསྡད་ཡ་དང་། འདི་ནས་ང་ཚོ་གི་ཌི་པི་རེ་ཤན་ནང་ལོགས་ལ་ཨ་ནི་ཟ་ཁམ་དཔེར་ན་ཁམ་བརླག་པ་བྱས་དང་དང་ག་བརླག་པ་བྱས། ཡང་ན་འདི་གི་ལྡོག་ཕྱོགས་ཟ་ཡ་མང་དྲགས་པ་བྱས། ཡང་ན་གཉིད་ཡོད་ར་གཉིད་པར་པར་ཚད་དེ་འགྲོ་བྱས། ཡང་ན་གཉིད་ཁུག་མ་བདེ་བ་བྱས། ཡང་ན་གཉིད་ཧང་སང་ཡ་མང་པོ་ཁུག་ཡ་འགྲོ་བྱས་ཆགས་ཡ་ཟེར་ས། འདི་ནས་བ་དེ་ལ་འོ་སོ་སོའི་གི་ད་ནམ་རྒྱུན་ཕར་ཚུར་ཅིག་མུབ་བྱས་ཡ་ན་རེད། སྐད་ཆ་བཤད་ཡ་ན་རེད། དེ་ཚོ་ཚང་མ་ཨ་ནི་ནམ་རྒྱུན་ལས་མགྱོགས་པ་འགྲོ། ཡང་ན་ནམ་རྒྱུན་ལས་ག་ལེ་ཚ་ཆགས་ཡ་འདྲ་འགྲོ་དང་། འདི་ནས་སོ་སོའི་གཟུགས་པོའི་ནང་ལོགས་ལ་ནི་ག་རེ་ཟ་ཤུགས་མེད་བསྡད་པ་དང་ཨ་ནི་ཐང་ཆད་པོ་ཚོར་བསྡད་ཅིག་ཡོད་ར། འོ་འདི་ཚོ་ཡིན་ན་ང་ཚོ་གི་ད་ཌི་པི་རེ་ཤན་གྱི་སིམ་ཊམ་སི་ད་ནད་རྟགས་དེ་འདྲ་འགྲོ་ཅིག་ཡོང་སྲིད་པ་རེད་ར། ད་འདི་ང་ཚོ་གི་ནི་ཌི་པི་རེ་ཤན་སྐོར་ལ་བྱས། ཨ་ནི་ད་ཌི་པི་རེ་ཤན་ལ་དབྱེ་བ་ནི་ད་དབྱེ་བ་མེན་གཉིས་འགྲོ་ཅིག་ཡོད་རེད། ཨ་ནི་མེ་ཇར་ཌི་པི་རེ་སིབ་ཌི་སི་ཨོ་ཌར་ལབ་དེ་ན་དེ་སི་བི་ཡར་འགྲོ་ཆགས་ཀྱི་རེད། འདི་དེ་དེ་ངོས་ཀྱི་ནི་ནད་གཞི་དེ་ཚོ་གལ་སྲིད་སོ་སོ་བདུན་ཕྲག་གཉིས་ནང་ལོགས་ལ་འདི་ཉིན་ལྟར་རེ་བཞིན་གལ་སྲིད་ནད་རྟགས་དེ་ཡོད་པ་ཡིན་ན་སོ་སོ་གི་ནི་ད་MDD་Major Depressive Disorder ཡོད་པ་བྱས། འདི་མི་ཁ་ཤས་ནང་ལོགས་ཌིས་ཐི་མི་ཡ་ལབ་ན་ནི་ཡང་ཚིག་གཞན་པ་ཅིག་པར་སིས་ཊེན་ཊི་ཨ་ནི་ཌི་པི་རེ་སིབ་ཌི་སི་ཨོ་ཌར་གྱི་གསུང་གི་ཡོད་ར། ཨ་ནི་འོ་འདི་ག་རེ་ལབ་དགོས་རེད་ལབ་པ་ཡིན་ན་སིམ་ཊམ་སི་སོ་ཏིས་ཅིག་ཨ་ནི་ཛ་དྲག་པོ་ཉུང་བ་ཡོད་པ་བྱས། ཡིན་ནའི་འདི་དེ་ལོ་གཉིས་རིང་ག་ལ་བསྡད་བསྡད་པ། དེ་འདྲས་ད་ག་ལབ་དགོས་རེད། ཌི་པི་རེ་ཤན་ཡུན་རིང་པོ་འགྲོ་བསྡད་པ་ཡོད་ར། ཡིན་ནའི་སི་བི་ཡ་རི་ཊི་ཏིས་ཉུང་བསྡད་པ་ཉུང་ཉུང་ཡོད་བསྡད་པ་དེ་འདྲས་ཨ་ནི་ཌིས་ཐི་མི་ཡ་ལབ་ཡོད་རེད། གཅིག་དེ་ང་ཚོའི་ད་དེང་སང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་པི་རེག་ནེན་སི་སྐབས་ལ་ཡིན་ནའི་ཨ་ནི་ང་ཚོའི་ཡང་ག་ལབ་དགོས་རེད། ཨ་མ་ཚོ་ལ་ཌི་པི་རེ་ཤན་ན་ཡ་དང་ཨ་ནི་ཕྲུ་གུ་སྐྱེས་ཚར་བའི་རྗེས་ནས་ཨ་ནི་ང་ཚོའི་པོ་སི་པར་ཊམ་ཌི་པི་རེ་ཤན་དེ་ཚོ་ཡང་ནད་རྟགས་དེ་ཚོ་ཡང་གང་ག་ཅིག་དང་འདྲ་བོ་འདྲ་བོ་ཆགས་ཡོད་རེད་ར། ཨ་ནི་གཅིག་སི་ཛི་ནལ་ཨེ་ཕེག་ཊིབ་ཌི་པི་རེ་ཤན་འདི་ག་ལབ་དགོས་རེད། ད་མཚམས་མཚམས་ང་ཚོ་གི་ནང་དོན་ལས་ར་དེ་ཅེན་ཇི་བྱེད་དུས་སྐབས་ལ་ཨ་ནི་སོ་སོའི་ཡང་དེ་མུཌ་ལ་གི་ཨི་ཕེག་འགྲོ་བསྡད་འགྲོ་ཡོད་ར། ཨ་ནི་དེ་དམིགས་བསལ་གྱི་ནི་དགུན་ཁའི་ནང་ལོགས་ལ་ཨ་ནི་སྟོན་ཁ་དང་དགུན་ཁ་བར་དུ་ཟེར་བ་ཅིག་ཡོད་ར། དེ་ཚོ་བར་དུ་ལ་ཡང་མང་ང་ཨ་ནི་ན་བསྡད་འགྲོ་ཅིག་ཨ་ནི་ཡང་ཌི་པི་རེ་ཤན་དེ་འདྲས་ན་སྲིད་པ་རེད་ར། འོ་དེ་ཨ་ནི་ཌི་པི་རེ་ཤན་སྐོར་ལ་ཨ་ནི་མདོར་བསྡུས་ཅིག་བྱས། ཨ་ནི་ད་ང་ཚོ་གི་འདིར་སི་ཀི་ཛོ་ཕི་རི་ནི་ཡ་ལ་ད་ང་ཚོ་གི་ནམ་རྒྱུན་སི་བི་ཡར་ནང་ལོགས་ལ་ཅིག་བརྩིས་ཏེ་དགོས་རེད་ར། ཨ་ནི་སི་ཀི་ཛོ་ཕི་རི་ནི་ཡ་དང་ཨ་ནི་སའི་ཀོ་ཊིག་ཌི་སི་ཨོ་ཌར་ཁོང་ཚོ་གི་ད་གཙོ་བོ་ཁྱད་ཆོས་དེ་ག་རེ་རེད་ཅེས་ལབ་པ་ཡིན་ན། ཨ་ནི་མི་གཅིག་གིས་ད་སོ་སོའི་ཨ་ནི་ཉིན་རེ་ཉིན་རེ་ད་ང་ཚོ་ཡིན་ན་འདི་དངོས་གནས་རེད་ཤག་ཨ་ནི་འདི་དངོས་གནས་མ་རེད་ཤག་ལབ་ནས་ད་ཅིག་ཧ་གོ་ཐུབ་ཀྱི་ཡོད་ར། གལ་སྲིད་འོ་འདི་ཡི་ནུས་པ་དེ་ལ་གལ་སྲིད་ཨ་ནི་ཤུགས་རྐྱེན་ཐེབས་པ་འདྲ་བོ་ཞིག་དང་ཨ་ནི་འདི་དེ་ནི་དངོས་ཡོད་དེ་ངོས་འཛིན་བྱེད་མ་ཐུབ་པ་འདྲ་བོ་དེ་འདྲས་ཅིག་ཡོང་གི་ཡོད་པ་ཡིན་ན། ཨ་ནི་འདི་ལ་ཨ་ནི་སི་ཀི་ཛོ་ཕི་རི་ནི་ཡ་ཡང་ན་ཨ་ནི་གཞན་པ་ཨ་ནི་སའི་ཀོ་ཊིག་ཌི་སི་ཨོ་ཌར་དེ་འདྲས་ཨ་ནི་ཁྱད་ཆོས་གཙོ་བོ་དེ་རེད་ཆགས་ཀྱི་ཡོད་རེད་ལ། ཨ་ནི་ད་ང་ཚོ་གི་སི་ཀི་ཛོ་ཕི་རི་ནི་ཡ་སྐོར་ལ་སྐད་ཆ་བཤད་པ་ཡིན་ན། ཨ་ནི་སི་ཀི་ཛོ་ཕི་རི་ནི་ཡ་འདི་ག་རེ་ལབ་པ་ན། ཨ་ནི་ང་ཚོ་གི་ད་སི་ཀི་ཛོ་ཕི་རི་ནི་ཡ་ལབ་ན་གཅིག་ཡོད་ཨམ་ཅོག་ནས་འདྲ་མི་འདྲ་གོ་ཡ་གཅིག་པུ་རེད་ཟེར་ན་འདི་ཚུད་པོ་མ། ད་འདི་ད་སོ་སོའི་གི་མི་གཅིག་གི་ད་སོ་སོའི་ཨ་ནི་སེམས་ཁམས་དང་འབྲེལ་བའི་ཁྱད་ཆོས་མང་པོ་ཅིག་ལ་ཨ་ནི་ཤུགས་རྐྱེན་ཐེབས་འདུག་གོ། དཔེར་ན་ཆ་བཞག་པ་ན་མི་གཅིག་གི་སོ་སོ་གི་བསམ་བློ་བཏང་ཕྱོགས་ཡོད་ར། ཨ་ནི་བསམ་བློ་བཏང་ཕྱོགས་ལ་གལ་སྲིད་ད་རྣམ་རྟོག་མང་པོ་ལས་ཡ་ཌི་ལུ་ཤན་ལས་རང་ཚོ་གི་རྣམ་རྟོག་དངོས་ཡོད་མེད་པ་ཞིག་ནས་རྣམ་རྟོག་ད་དཔེར་ན། མི་གཅིག་གིས་ད་ང་ལ་ཨ་ནི་ད་དཔེ་ཆ་བྱེད་དེ་ཡི་འདུག་བསམ་པའི་གི་ད་ཅིག་དངོས་ཡོད་ཡོད་མ་རེད། ད་ཡིན་ནའི་རྣམ་རྟོག་ཤུགས་ཆེན་པོ་སྐྱེས་ད། འོན་ཏེ་ཡང་རྣམ་རྟོག་ཟ་སྟངས་འདྲ་མི་འདྲ་མང་པོ་ཡོད་རེད། དེ་ཡིན་ནའི་ད་སོ་སོའི་བསམ་བློ་བཏང་ཕྱོགས་ནང་རྣམ་རྟོག་ཤུགས་ཆེན་པོ་སྐྱེས་བསྡད་པ་དང་། སོ་སོའི་བསམ་བློ་བཏང་ཕྱོགས་དེ་རྦད་ཨ་ནི་ཌིས་ཨོར་ག་ནའིཛ། ང་ཚོ་ཡིན་ན་བསམ་བློ་འདི་བྱས་ན་འདི་རེད། འདི་གཅིག་གཅིག་རེད། ད་ང་ཚོའི་བསམ་བློ་བཏང་ཕྱོགས་ཡིན་ནའི་གི་ཧ་གོ་ད་དེ་བང་རིམ་འགྲོ་ཏག་ཏག་ཡོད་རེད། ད་ཁོང་ཚོ་ཡིན་ན་ད་ཟང་ངེ་ཟིང་ངེ་གི་ཨ་ནི་ཅིག་བསམ་བློ་འཁོར་བསྡད་འགྲོ་བྱས། འདི་ནས་པར་སེབ་ཤན་ནང་ལོགས་ནས་ང་ཚོ་གི་ཧེ་ལུ་སི་ནེ་ཤན་དེ་ཚུད་པ། ཧེ་ལུ་སི་ནེ་ཤན་ལབ་དེ་ནི་བི་ཞུ་ཨལ་མཐོང་ཡ་ཡིན་སྲིད་པ་རེད། ཨོ་ཌི་ཊོ་རི་གོ་ཡ་ཡིན་སྲིད་པ། འདི་ནས་ཊེག་ཊའིལ་ཅིག་ཚོར་སྣང་འགྲོ་དེ་འདྲ་ཡོང་སྲིད་པ་རེད། འདི་ནས་ཡང་ང་ཚོ་གི་སི་མེལ་ཅིག་འདྲ་མི་འདྲ་ཨ་ནི་ཁ་བསྡད་འགྲོ་དེ་ཚོ་ཨ་ནི་ཧེ་ལུ་སི་ནེ་ཤན་གྱི་ཅིག་སླེབས་སྲིད་པ། ཨ་ནི་བ་དེ་ག་ལ་འོར་ལབ་ན། ཨ་ནི་self experience། ད་ང་ཚོ་ཡིན་ན་ང་ཚོས་སོ་སོ་ལས་ཀ་ཡིན་ན་རེད། བསམ་བློ་ཡིན་ན་རེད། ཚོར་བ་ག་རེ་ཡིན་ནའི་ང་རང་ཨེ་འདྲ་ཚོར་གི་འདུག་ཟེར་ནས་ང་ཚོ་ཡིན་ད་སོ་སོ་གིས་རྟོགས་ཐུབ་ཀྱི་ཡོད་རེད་བ། ཡིན་ན་ཡང་ད་དེ་ལ་ག་ལ་འོར་ན་མི་གཞན་པ་ཅིག་གིས་ད་ངའི་བསམ་བློ་དང་ཚོར་བ་དང་དེ་ཚོ་ལ་སྤྱོད་པ་དེ་ཚོ་ཚང་མ་ལ་ནི་ཅིག་control བྱས་བསྡད་པའི་གི་ནི་སྣང་བ་ལས་འགྲོ་ཡོད་ར། ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་མི་སོ་སོ་སོའི་ནི་ཨ་ནི་དོ་སྣང་བྱས་དང་ཨ་ནི་ཡང་ད་ད་ལྟ་སྐད་ཆ་བཤད་རྒྱུ་དེ་ཚོ་ལ་ཡང་དྲན་པ་ཡག་པོ་མ་གསོས་པ་དང་། ཨ་ནི་ཡང་ད་སྤྱི་ཚོགས་ཀྱི་ཡང་མི་social cognition ལབ་དུས་སྤྱི་ཚོགས་ཕར་ཚུར་ཡང་interaction ནང་ལོགས་ལ་ཡང་དཀའ་ངལ་ཡོད་བསྡད་པ་ཅིག་བྱས་བྱས། ཨ་ནི་volition ལབ་ན་ཡང་ནམ་རྒྱུན་ད་འདི་ལ་འོ་ད་ཅིག་མི་སུ་ཡིན་ནའི་ང་ཚོ་ལས་ཀ་མ་བྱེད་སྔོན་ནས་motivation ཡང་ན་འདུན་པ་འདྲ་བོ་ཅིག་དགོས་ལ་འོ་ནི་ཚོ་མེད་བསྡད་པ་ཅིག་ག་རེ་ཡིན་ནའི་བྱེད་ཀྱི་མ་འགྲོ་ཡ་བཟོ་འདྲ་བོ་བྱས། ཨ་ནི་ནས་ཚོར་བའི་ནང་ལོགས་ལ་ཚོར་བ་མེད་བསྡད་པ་འདྲ་བོ་ཅིག་ར། ག་རེ་འོ་ར་སྐྱིད་པོ་སྡུག་པོ་ག་རེ་ཡིན་ནའི་ད་ཅིག་ཡོད་ཚོར་བ་blank འདྲ་བོ་ཅིག་ནི་ཚོར་བ་མེད་པའི་གི་སྣང་བ་འདྲ་བོ་ཅིག་ཨ་ནི་ནས་སྤྱོད་པའི་ནང་ལོགས་ལ་བྱེད་སྟངས་སྤྱོད་པ་ཁྱད་མཚར་བོ་ནི་བྱས་བྱས་ང་ཚོ་གི་མཚམས་མཚམས་ད། ག་ལོག་ད་སྤྱི་ཚོགས་ཀྱི་ལམ་ལུགས་དང་མ་མཐུན་པའི་ཡང་ཁྱད་མཚར་བོ་དེ་འདྲ་བྱས་རིགས་འདྲ་བོ་དང་། ཨ་ནི་དེ་ནས་ང་ཚོ་གི་ནི་གཟུགས་པོ་བདེ་ཕྱོགས་དང་སྐད་ཆ་བཤད་ཕྱོགས་ལ་འོ་ར་catatonia ལབ་ན། དེ་འདྲ་འདྲ་བོ་ལ་འོ་ང་ཚོ་schizophrenia ལ་ཅིག་ནི་ནད་གཞི་ཁ་ཤས་ལ་ནི་ཅིག་position དེ་ག་རང་ནང་ལོགས་ལ་ནི་དེ་ཡུན་རིང་པོ་ལ་བསྡད་ཅིག་ཡོད་ར་stiffness move བྱས་ལ། དཀའ་ངལ་ཡོད་བསྡད་པ། འོ་དེ་འདྲའི་འདྲ་བོ་ཅིག་ཨ་ནི་ད་དེ་ཚོ་ཚང་མ་ནང་ལོགས་ལ་གལ་སྲིད་དེ་འདྲའི་ནད་གཞི་འདྲ་བོ་ཞིག་སྟོན་གྱི་ཡོད་པ་ཡིན་ན་ང་ཚོ་གིས་ནི་ཡང་schizophrenia ལ་འདི་ཨ་ནི་define བྱེད་དགོས་རེད་ལ། ཨ་ནི་so schizophrenia ནང་ལོགས་ལ་ན་ནི་ཡོངས་གྲགས་ཀྱི་ག་འདྲའི་འདྲ་བོ་ཞིག་ལབ་དགོས་ལབ་ན་ནད་གཞི་ནང་ལོགས་ལ་positive symptoms། So positive symptoms ལབ་ན་ཡག་ག་རེད་ཟེར་ནས་ཞུ་གི་མ་རེད། ད་positive symptoms ལབ་ན་གང་ཡོད་པ་དེ་ག་ལ་ད་སྣོན་པའི་རིགས་འདྲ་བོ་ཅིག་ཡོད་ར། ད་དངོས་གནས་normal དེ་ག་ལ་ཡང་དེ་སྣོན་པའི་ཡོད་དེ་བ། དཔེར་ན་སྣོན་པའི་delusions། Delusions ནང་ལོགས་དེ་ངས་ཀྱི་རྣམ་རྟོག་ཅིག་ད་དེ་ཞུས་སོ་ཅིག་གིས་ང་ལ་དཔེ་ཆ་བྱེད་འདུག་ཟེར་ནས། ཅིག་delusions ཅིག་grandeur of belief། ད་ང་ཡིན་ན་ཚང་མ་བྱེད་ཐུབ་ཀྱི་རེད་བསམ་ཡ་འདྲ་བོ་ཡོད་ར། ད་སོ་སོ་སོ་ཞུ་ཡིན་པའི་གལ་ནི་སྣང་བ་སྐྱེས་དེ་དང་། ཅིག་ཡང་མི་ཕར་ཕྱོགས་དེ་ད་ཨ་ནི་ག་ལོ་ང་ལ་སྣང་བ་སྐྱེས་འགྲོ་གི་མི་འདུག་ལ་ནི་ཕར་ཕྱོགས་ཅིག་ལ་ཅིག་ག་ས་དེ་དོགས་པ་ཟ་དེ་རིགས་འདྲ་བོ་ད་ཡོད་ར། འོ་དེ་ཚོ་ལས་དགོས་རེད། ཅིག་hallucination དེ་གང་ལབ་པ་ནང་བཞིན་ཨ་ནི་catatonia ལབ་ན་ཨ་ནི་ང་ཚོ་གི་ར་speech ཡིན་ནས་speech ཡག་པོ་བྱས་ནས་ལབ་མ་ད་ང་ཚོ་སྐད་ཆ་ལབ་དུས་ནས་སྐད་ཆ་ག་ལེ་ལབ་ཡ་འདྲ་བོ་ད་ཨ་ནི་muscle གལ་སྲིད་posture གཅིག་ལ་བསྡད་ན་ད་ག་རང་ལ་ཏིས་ཅིག་བསྡད་ནས་ནི་ཕར་ཚུར་ང་ཚོ་ཡང་ཅིག་move བྱས་འདྲ་བོ་ཅིག་ཡོང་གི་འདུག་འོ་འདི་ཚོ་ལ་ནི་ཁག་པོ་བྱས་བསྡད་པ་འདྲ་བོ་དེ་འདྲས་ཨ་ནི་སླེབས་སྲིད་པ་རེད་ལ། འོ་ནི་ཚོ་ཡོད་པ་ཡིན་ན་positive symptoms བྱས། Negative symptoms ནང་ལོགས་ལ་ན་ད་ང་ཚོ་ནམ་ཞག་རྒྱུན་དུ་ནས་མ་ཚང་བ་མེད་བསྡད་པ། འདི་ཚོ་ནང་ལོགས་ལ་ཡང་སྡུག་པ་འདྲ་བོ་དེ་འདྲས་ལབ་དགོས་མ་རེད། ནམ་རྒྱུན་ང་ཚོ་ནམ་རྒྱུན་ཐ་སྙད་positive དང་negative ག་ཅིག་མེད་པ་བྱས། འདི་ནང་ལོགས་negative symptoms ནང་ག་རེ་ཚུད་ན་ནི་ཚོར་བ་མེད་བསྡད་པ། ཨ་ནི་limited speech སྐད་ཆ་ཡིན་ནའི་སྐད་ཆ་ཞེ་དྲག་ཞེ་དྲག་མེད་བསྡད་པ་བྱས། ཨ་ནི་avolition ལབ་ན་ག་རེ་ཡིན་ནའི་ཨ་ནི་བྱེད་ག་ཅིག་འདོད་པ་དང་འདུན་པ་མེད་པ་བྱས་ར། ཨ་ནི་དེ་ནས་ཨ་ནི་སོ་སོ་སོ་གི་ཨ་ནི་ད་ང་ཚོ་གི་གཟུགས་པོ་སྤྲོད་ཡ་སོ་སོ་དུག་ལོག་གྱོན་ཡ་ད་དེ་ཚོ་ཚང་མ་སོ་སོ་ཉར་ཚགས་བྱས་དེ་ཚོ་མེད་པ་དེ་ཚོ་བྱེད་མ་ཐུབ་ཡ་དང་ཨ་ནི་མི་སྤྱི་ཚོགས་ནས་དེ་ཐག་རིང་པོ་withdraw བྱས་ནས་བསྡད་ཡ་ད་དེ་ཚོ་ཅིག་ཨ་ནི་ནད་གཞི་ག་ཅིག་ཅིག་ག་ལོག་ད་umbrella ཆེ་ཅིག་དེ་ཆགས་པ་negative symptoms། ཨ་ནི་དེ་ནས་disorganized ད་schizophrenia ག་ཅིག་ཁོང་ཚོ་ཡོད་རྒྱུ་དེ་ཚོ་སོ་སོ་བསམ་བློ་བཏང་ཕྱོགས་རེད། ཚིག་ནི་ག་རེ་ལབ་ཡོད་ཚང་མ་ད་ང་ཚོ་ནམ་རྒྱུན་ན་ཅིག་དེ་ནས་འགོ་བཙུགས་དེ་ནས་མཇུག་བསྡུས། ཨ་ནི་དེ་ནས་ང་ཚོ་ཁོང་ཚོ་ག་རེ་སྐད་ཆ་བཤད་རྒྱུ་ནམ་རྒྱུན་ན་ང་ཚོ་སྐད་ཆ་མགོ་ཚོས་ཡོད་ར། ད་ཡིན་ན་དེ་ལ་ཡིན་ན་ཡང་སྐད་ཆ་ཁོང་ཚོ་ད་schizophrenia ན་མཁན་ཅིག་ཡིན་པ་ཡིན་ན་ཁ་ནས་ལབ་རྒྱུ་ང་ཚོ་གི་མགོ་ཡག་པོ་མ་ཚོས་ཡ་བྱ་བ་སུ་ཅིག་ཅིག་ཅིག་ལབ་དུས་སྐབས་ཚིག་འདྲ་མི་འདྲ་འགོ་བཙུགས་ཡ་འདྲ་བོ་དང་ཨ་ཚིག་དངོས་གནས་sense བཟོས་མེད་པ་དེ་འདྲས་ཚིག་བཟོས་ཡ་དང་ཁ་ཤས་neologism ལ་ཚིག་གསར་བ་དེ་འདྲས་བཟོས་ཡ་ཡོད་ར། ང་ཚོ་ནམ་རྒྱུན་ཚིག་མེད་པ་དེ་འདྲས་ཚིག་གསར་བ་བཟོས་ཡ་ཁོ་རང་ཚོ་ཡིན་ན་ག་དུས་ནས་ཐག་གཅོད་བྱེད་མ་ཐུབ་ཡ་འདྲ་བོ་དང་། ཨ་ནི་འདི་འདྲས་ད་disorganized འདྲ་བོ་ཅིག་ག་ནི་ཆགས་བསྡད་ཡོད་རེད་ར། ཨ་ནི་schizophrenia འདྲ་བོ་ཡིན་ན་bed ད་ང་ཚོ་གི་དྲག་ཡ་ད་དཔེ་ཁག་པོ་ཡོད་རེད། ཡིན་ནའི་symptoms དེ་ཚོ་manage བྱེད་ཐུབ་ཡ་རེད། Schizophrenia ན་ན་ཨ་ཁྱེད་རང་མི་ཚེ་གང་ཚང་ད་ག་རེ་ཟ་གད་སྒུག་བྱེད་ཐུབ་ཡ་མེད་པ་འདྲ་བོ་དེ་འདྲས་ཨ་ནི་ཁྱད་པར་ཡོད་མ་རེད་ར། ཨ་ནི་ད་དེ་དེ་ནི་མདོར་བསྡུས་བྱས་ནས་ནི་schizophrenia གི་སྐོར་ལ་བྱས། ཨ་ནི་ད་ཆུ་ཚོད་ཕྱེད་ཀ་ཕྱིན་ས་རེད། དེ་དེ་མ་འགྲོ་ན་ར། ཨ་ནི་ང་ཚོས་ཀྱི་གཅིག་ཨ་ནི་ད་substance use ད་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་དེང་སང་སྨྱོ་རྫས་དང་འབྲེལ་བའི་གི་ཨ་ནི་ནད་གཞི་འདི་ད་མང་རུ་འགྲོ་བསྡད་པ་འདྲ་བོ་ཞིག་མཐོང་གི་རེད་ར། འོ་དེ་ད་substance use དང་འབྲེལ་བའི་གི་ཡང་ག་རེ་ལབ་པ་ཡིན་ན་ད་དཔེར་ན་འདི་ལབ་དགོས་རེད། Substance ལབ་ཡ་དེ་སྤྱིར་བཏང་གི་psychoactive substance ལབ་ན་ག་རེ་ལབ་དགོས་རེད་ན། ད་རྫས་ག་འདྲས་ཅིག་ཡིན་ནའི་དེ་གིས་ཨ་ནི་སོ་སོའི་གི་ང་ཚོའི་གི་ཀླད་པའི་ལས་ཀ་བྱེད་ཕྱོགས་ལ་འགྱུར་བ་ཨ་ནི་བཏང་ཐུབ་ཡ་ཡོད་པ་གི་ནུས་པ་ཡོད་ཞིག་ཡོད་ར། འོ་འདི་ཚོ་ལ་substance ལབ་དགོས། ད་གལ་སྲིད་འདི་ཚོ་ལ་བརྟེན་བྱས་བྱས་ཨ་ནི་སོ་སོ་ལ་ནི་སོ་སོའི་གི་ད་ག་རང་ག་ཅིག་འདི་ད་ ག་རང་ལ་བརྟེན་ཏེ་གལ་ཏེ་སྨྱོ་རྫས་མྱོས་སྒོམ་གྱི་ནད་གཞི་ན་ཡ་ཡིན་ནའི་རེད། ཨ་ནི་དེ་ག་ནང་བཞིན་ཡང་ང་ཚོ་གི་ད་སྨྱོ་རྫས་ཌྲག་སི་བེད་སྤྱོད་བྱས་བྱས་ནས་ཨ་ནི་substance induced mental disorder། དཔེར་ན་ཌྲག་སི་བེད་སྤྱོད་བྱས་བྱས་ནས་ཧེ་ལུ་སི་ནེ་ཤན་མཐོང་ཡ། སའི་ཀོ་སིས་ཁ་ཅིག་ཨེག་ཊི་བི་ཊི་མཐོང་ཡ་འགྲོ་ཡོད་ར། འོ་ནི་ཚོ་ཨ་ནི་སླེབས་སྲིད་པ་རེད་ར། ད་substance use disorder ལབ་དུས་སྐབས་ག་རེ་ལབ་ན་ཨ་ནི་ད་ཡང་ད་ཌྲག་སི་དཔེར་ན་ད་ཨལ་ཀོ་ཧོལ་འདྲ་བོ་ཡིན་ན་དེ་ག་རང་ལ་ཨ་ནི་རྦད་དེ་བརྟེན་བྱས་བསྡད་བསྡད་ཅིག་ཡོད་ར། ཨ་ནི་དེ་མ་ཟད་ཨ་ནི་སོ་སོ་ལ་ཧ་གོ་གོ་ད་substance use disorder ལ་ཅིག་ཁྱད་ཆོས་ཨ་ནི་ཅིག་ག་ད་ཤུགས་ཆེ་ཡ་ཅིག་ག་རེ་ལབ་ན། དེ་ཡོད་སོ་སོ་གི་གནོད་ཀྱི་ཡོད་པ་ཧ་གོ་གི་རེད། དཔལ་འབྱོར་དཀའ་ངལ་འཕྲད་ཀྱི་ཡོད་པ་ཧ་གོ་གི་རེད། ཧ་གོ་གི་གཅིག་པུ་མེད་པ་ད་སོ་སོས་ནི་ག་ལོ་འཕྲོད་བསྟེན་འགྲོ་ཡིན་ན་རེད། ཨེག་སི་ཌེན་ཊི་འགྲོ་ག་རེ་ནི་ཤོར་སྲིད་པ་ར། དེ་འདྲ་བྱས་ནས་ཀྱི་འདོད་ད་སོ་སོ་འདི་ལ་ནི་རྦད་བརྟེན་བསྡད་ཐུབ་ཡ་ཅིག་ཡོད་ར། ད་འོ་འདི་ད་རྦད་ན་ཚའི་རང་བཞིན་ཁོ་ར་རྦད་ཌི་པེན་ཌེན་ཊི་ཆགས་བསྡད་ཡ་ཞིག་འདུག་འོ་ནི་འདི་ཨ་ནི་substance use disorder བྱས། ཨ་ནི་substance induced disorder ལ་ནི་དེ་ཡང་ནང་བཞིན་རེད། ད་འདི་བེད་སྤྱོད་བྱས་པའི་གི་རྐྱེན་པས་ཀྱི་ནི་སོ་སོ་ལ་ཡང་སེམས་ཁམས་དང་དེ་ཚོ་འབྲེལ་བའི་གི་ནི་ཤུགས་རྐྱེན་ཐེབས་བསྡད་འགྲོ་ཡོད་ར། འོ་འདི་ཚོ་ལ་ཚུད་ཀྱི་རེད་ར། ཨ་ནི་སོ་ད་ལྟ་ང་ཚོའི་ཡ་གང་DSM ལ་ཞིག་ཏུ་ང་ཚོ་གི་འོ་འདི་ནང་ལོགས་ལ་ཡིན་ན་ཨ་ནི་ཨལ་ཀོ་ཧོལ་ལ་ཨ་ནི་alcohol use disorder། ཨ་ནི་ཀེ་ན་བི་སི་ད་མ་རི་ཡོ་ན་རིགས་ཐ་མག་ནག་པོ་རིགས་ཡིན་ན་ཡང་cannabinoids use disorder ལ་ད་རེ་རེ་ལ་ཨ་ནི་ནད་གཞི་ད་ཨ་ནི་ཡང་ཌི་སོར་ཌར་ལོགས་ཀ་ལོགས་ཀ་བྱས་ནས་ནི་དབྱེ་བ་ཕྱེ་ཡོད་རེད་ར། ཡིན་ནའི་འདིའི་ནང་ལོགས་ལ་ཡང་ད་ང་ཚོ་གི་ཨ་ནི་མགོ་ཚོས་ཀྱི་གནད་འགག་ཆེན་པོ་གསུམ་ག་རེ་ལབ་ན་ཌི་པེན་ཌེན་སི། ངས་ཡ་གང་དུ་ཞུ་བ་ནང་བཞིན་དེ་ཚོ་དཀའ་ངལ་ཆེན་པོ་ཡོད་ནས་ཀྱི་འདོད་འདི་ལ་ནི་བརྟེན་དགོས་ཀྱི་འོག་ལ་འོང་ཅིག་རྦད་དེ་ཌི་པེན་ཌེན་ཊི་ཆགས་འདུག་སོ་སོའི་ཀླད་པའི་ལས་ཀ་བྱེད་སྟངས་ཐོག་ནས་རྦད་དེ་ལ་བརྟེན་བསྡད་ཅིག་བྱས། ཊོ་ལེ་རན་སི་ལབ་ན་ད་ནམ་རྒྱུན་གྱི་དཔེར་ན་དེ་ལ་འོ་ད་དཔེར་ན་ནམ་རྒྱུན་མི་གཅིག་ཨ་རག་གཅིག་བཏུང་བ་ཡིན་ན་ནི་སོ་སོ་ལ་ད་སྐྱིད་པོ་འདྲ་ཅིག་སླེབས་ཀྱི་འདུག feeling of high འདྲ་གསུང་གི་འདུག་འོ་ནི་འདྲའི་གལ་སྲིད་སྐྱིད་པོ་དེ་ད་གཅིག་གིས་མ་འགྲིག་པ་བྱས་ནས་ཧིས་གོ་བསྡད་པ་འདྲ་ཅིག་ཡོད་ར། ད་ག་རང་གི་སོ་སོ་ངོ་མ་སྐྱིད་པོ་སྣང་བ་དེ་ཡོང་བའི་ཆེད་དུ་ལ་ད་འདི་ཨ་རག་ཡིན་ནའི་ཌྲག་སི་ག་ཅིག་ཌོ་སི་མང་ང་དགོས་ཡ་ཅིག་འོ་འདི་ལ་ཊོ་ལེ་རན་སི་ལབ། ཨ་ནི་ཝི་ཌྲོ་ཝལ་ལབ་པ་ཡིན་ན་ད་གལ་སྲིད་འདི་བེད་སྤྱོད་མ་བྱས་པ་ཡིན་ན་ཨ་ནི་སོ་སོ་ཡང་སེམས་ཚོར་ཡིན་ནའི་རེད། ཨ་ནི་ལུས་པོའི་ངོས་ཡིན་ནའི་རེད། ཨ་ནི་མི་བདེ་བ་གི་ཚོར་སྣང་ཤུགས་ཆེན་པོ་སྐྱེ་ཡ་འདུག་ཁ་ཤས་ཡིན་ན་འདར་སིག་སྐྱེ་ཡ་འདུག་ད་ནི་སེམས་པ་ག་ལབ་རེད་མུ་རི་ཆགས་ཡ་འདུག་ད་དེ་འདྲས་ཡང་ཝི་ཌྲོ་ཝལ་ག་ཅིག་དེ་འདྲའི་དཀའ་ངལ་ཅིག་སླེབས་ཡོད་རེད། འོང་ཅིག་ནི་substance use disorder གལ་སྲིད་ཅིག་ན་བ་ཡིན་ན་དཔེ་ད་ཀོམ་པི་ལི་ཀེ་ཊེཌ་ཅིག་དཔེ་རེད་ཅེས་ཞུ་ཡ་ཡིན་ར། ཨ་ནི་ད་འདི་ཡོད་ར། ད་ང་རའི་གི་སྒེར་གྱི་ངོས་ནས་ཊོ་རོ་མ་ལབ་དེ་ངེད་ཀྱི་དཔེ་གལ་ཆེན་པོ་མཐོང་གི་འདུག་ད་ང་ཚོའི་གི་ད་བེ་ནི་ཕི་ཤི་རི་སི་ནང་ལོགས་ལ་ཊོ་རོ་མ་ལབ་ནི་ད་ཡོད་མ་རེད་དེ། ཡིན་ནའི་ང་ཚོ་གི་ད་ག་ལབ་རེད། ཊོ་རོ་མ་ལབ་དེ་མགོ་ཚོས་ཡ་ཡོད་ར། དཔེར་ན་དམིགས་བསལ་གྱི་ད་ཨེམ་ཆི་ལགས་ཁྱེད་ཚོ་ཡིན་ན་ཊོ་རོ་མ་དེ་ཚོ་མགོ་ཚོས་ཡ་དེ་དཔེ་གལ་ཆེན་པོ་རེད་ཅེས་བསམ་གྱི་འདུག་སོ་སོ་ཉིན་རེ་ཉིན་རེ་ཨ་ནི་སོ་སོ་ནམ་རྒྱུན་ནད་པ་གལ་སྲིད་ལྟ་བསྡད་ཀྱི་ཡོད་པ་ཡིན་ན་ར། ཨ་ནི་ད་ཊོ་རོ་མ་ལབ་དེ་སྤྱིར་བཏང་ག་རེ་ལབ་དགོས་རེད་ལབ་ན། དཔེར་ན་ཡང་ན་ཐད་ཀར་ཡིན་ན་རེད། ཡང་ན་ཨིན་ཌའི་རེག་ལི་ཨ་ནི་སོ་སོ་གི་ཨ་ནི་ད་མ་སྐྱིད་པ་དང་ཨ་ནི་དཔེ་ཚབས་ཆེན་པོ་ཅིག་ལ་ཨ་ནི་གལ་སྲིད་སོ་སོ་ཐུག་འཕྲད་བྱུང་བ་ཡིན་ན་ར། ཨ་ནི་ད་ང་ཚོ་གི་ཊོ་རོ་མ་ཊིག་ཨེག་སི་པི་རི་ཡན་སི་ཞེས་ལབ་དགོས་ར། ཨ་ནི་ཊོ་རོ་མ་ནང་ལོགས་ལ་གལ་སྲིད་ཊོ་རོ་མ་ཨ་ནི་མི་གཅིག་ལ་དཔེར་ན་ད་ང་འདྲ་བོ་ཡིན་ན་ག་ལབ་ད་ཨེག་སི་ཌེན་ཊི་འདྲ་ཅིག་ཤུགས་ཆེན་པོ་ཞིག་ཤོར་བ་ཡིན་ན། ཨ་ནི་འདི་ཡི་མཇུག་ནས་ཨ་ནི་གལ་སྲིད་ང་རང་སེམས་ཁམས་ལ་ཤུགས་རྐྱེན་ཐེབས་བསྡད་རོགས་ད་དེ་འདྲ་ཞིག་ཡོང་བ་ཡིན་ན། ཨ་ནི་ང་ཚོའི་ནམ་རྒྱུན་གྱི་ཨ་ནི་ཡང་འདི་ཁྱད་ཆོས་ད་མང་པོ་ཅིག་ཚང་དགོས་རེད་དེ། ཡིན་ན་ཟ་ག་འདྲ་འགྲོ་ཞིག་ལབ་ན་post traumatic stress disorder ལབ་དེ་ཞུ་དགོས་རེད་ར། ད་ཊོ་རོ་མ་དང་PTSD ནང་ལོགས་ནས་ཨ་ནི་ཁྱད་ཆོས་ག་འདྲས་ག་འདྲས་ནད་རྟགས་ཀྱི་ཁྱད་ཆོས་ག་འདྲས་ག་འདྲས་སླེབས་སྲིད་པ་རེད་ལབ་པ་ཡིན་ན། Intrusive experience. So intrusive experience ལབ་ན་ག་ལབ་དགོས་ལབ་ན། ཨ་ནི་ང་ཚོ་གི་ཡང་ད་ངོ་མ་སོ་སོ་གི་ད་ཅིག་བྱུང་སྡུག་ག་ཅིག་བྱུང་རྒྱུ་ཅིག་ཡོད་ར། མ་སྐྱིད་པ་བྱུང་རྒྱུ་དེ་བར་བར་སོ་སོ་གི་ནི་བསམ་བློ་ཡིན་ན་རེད། ག་རེ་ནང་ལོགས་འཁོར་བསྡད་ཡ་འགྲོ་ཅིག་འདི་ནི་བསམ་བློ་འཁོར་ཡ་གཅིག་པུ་མིན་པ་མིག་ནང་ལོགས་མཚམས་མཚམས་ང་ཚོ་གི་ད་དཔེར་ན་ང་མོ་ཊ་ཨེག་སི་ཌེན་ཊི་བྱེད་དུས་སྐབས་ལ་ཅིག་མོ་ཊ་དཀར་པོ་འདྲ་ཅིག་ཞུས་པ་ན་ནི་མོ་ཊ་དེ་ཤག་ཤག་ལ་སོ་སོའི་ཡིད་དབང་ལ་ཤར་བསྡད་ཡ་ཅིག་ཡོད་ར། འོ་ནི་ཚོ་གཅིག་བྱས། ཨ་ནི་དགོང་དག་nightmares དཔེ་མང་པོ་ལས་ཡ་འདུག་དོ། གཉིད་པ་རུ་ལ་ནི་གཉིད་ལམ་ཞེ་ན་ཚོགས་བཏང་བྱས་ནས་nightmares དཔེ་མང་པོ་བྱུང་ཡ་བྱས། ཨ་ནི་དེ་ཚོ་གི་ག་ཅིག་འོ་ལབ་ན་intrusive experience ནི་ཤར་སྣང་དེ་གི་རྐྱེན་པས་ཀྱི་ཨ་ནི་དེ་དྲན་དུས་སྐབས་ལ་ཨ་ནི་སོ་སོ་ལ་ཡང་སེམས་སྡུག་ཤུགས་ཆེན་པོ་བྱུང་ཡ་བྱས་ར། འོ་འདི་ཨ་ནི་དཔེ་དཀའ་ངལ་ཆེན་པོ་འདྲ་ཅིག་ཆགས་བསྡད་ཤག་འོ་འདི་intrusive experience བྱས། དེ་ནས་avoidance། ད་avoidance ནི་ག་ལབ་དགོས་ལབ་ན། ད་སོ་སོའི་ངོ་མ་ཨ་ནི་དཀའ་ངལ་བྱུང་དུས་སྐབས་ག་ཅིག་ཨ་ནི་འདི་དང་འབྲེལ་བའི་གི་ཚོར་བ་ཡིན་ན་རེད། བསམ་བློ་ཡིན་ན་ག་རེ་ཡིན་ནའི་ཨ་ནི་བསམ་བློ་མ་བཏང་ཡ་ཅིག་ཡོད། དཔེར་ན་ད་ཊོ་རོ་མ་ཡོང་རྒྱུ་དེ་ཚོ་ལ་ཨ་ནི་ང་ཚོ་གི་ཉམས་ཞིབ་ཀྱིས་ག་རེ་ལབ་དགོས་ལབ་ན་substance dependent ཆགས་ཡ་གི་chances མང་པོ་ཡོད་རེད་ཅེས་གསུངས་པ་རེད། དེ་ག་རེ་ལབ་ན་substance dependent ཆགས་ཡ་དེ་ཁོང་ཚོ་གི་coping means ཅིག་ཆགས་བསྡད་རེད། དཔེར་ན་ངོ་མ་མྱངས་མྱོང་མདོག་གི་ཚོར་བ་མ་སྐྱིད་པ་དང་བསམ་བློ་དེ་ཚོ་ཨ་ནི་སོ་སོ་མ་འཁོར་ཡ་ཆེད་དུ་ལ་ནི་ཅིག་གཏོང་ཡ་འགྲོ་ཡོད་ར། འོ་དེ་འདྲའི་avoidance རིགས་གཅིག་འདི་འདྲ་ཡོང་སྲིད་པ་རེད། Avoidance གཅིག་ག་འདྲའི་འགྲོ་སླེབས་སྲིད་པ་རེད་ལབ་ན། སོ་སོ་ངོ་མ་མང་པོ་མྱངས་དུས་སྐབས་ག་ཅིག་ནི་མི་ཡིན་ན་རེད། ས་ཆ་ཡིན་ན་རེད། ཨ་ནི་དཔེར་ན་ཡང་ དུས་ཆེན་རིགས་འགྲོ་ཡིན་ན་རེད། ག་དུས་ནས་དེ་ཚོ་གིས་ནི་མ་དྲན་གསོ་འཁོར་བསྡད་གལ་ཆེ་ནི་སི་ཊི་མུ་ལི་ག་རེ་ཡིན་ནའི་དེ་ཚོ་ཚང་མ་ཨེ་ཝོའིཌ་བྱེད་གལ་ཆེ་ནི་ཡང་ནུས་པ་ཅིག་ཆགས་ཡོད་རེད། ཨེ་ཝོའི་ཌེན་སི་བྱས། ཨ་ནི་དེ་ནས་ཊོ་རོ་མ་བྱུང་བའི་གི་མཇུག་ནས་སོ་སོའི་བསམ་བློ་དང་ཚོར་བ་ལ་ཨ་ནི་ཤུགས་རྐྱེན་སྡུག་ག་ནེ་གེ་ཊིབ་ཅེན་ཇེས་དཔེ་མང་པོ་ཡོང་བསྡད་ཡོད་ར། དཔེར་ན་ཨ་ནི་མེ་མོ་རི་པོ་རོབ་ལེམ་སི་ཡོང་བསྡད་ཡོད། ཁ་ཤས་ཡིན་ན་ད་ངོ་མ་ག་རེ་ཟ་ཅིག་སྡུག་ཅག་བྱུང་དུས་སྐབས་ཀྱི་ཌི་ཊེལ་སོ་སོ་ག་རེ་ག་རེ་ཡིན་པ་དེ་ཡག་པོ་དྲན་པ་མ་གསོས་པ་འདྲ་བོ་དང་། དེ་ནས་ཊོ་རོ་མ་བྱུང་དུས་སྐབས་ལ་ཨ་ནི་དེ་བྱུང་ཚར་བའི་ནས་བྱས་ནས་ཨ་ནི་སོ་སོ་གི་འཛམ་གླིང་ཡིན་ན་རེད། མི་ཡིན་ན་རེད། ཚང་མ་ལ་ཨ་ནི་ལྟ་སྟངས་སྡུག་ཅག་མཐོང་ཡས་ཅིག་ཡོད་ར། ད་དཔེར་ན་ངོ་མ་ང་ལ་ཅིག་ད་མི་ཅིག་གིས་སྡུག་ཅག་བྱས་པ་ཡིན་ན། ཨ་ནི་དེ་ངས་ཀྱི་འདི་འདྲ་བསམ་ཡས་ཅིག་ད་འཛམ་གླིང་གི་མི་ཚང་མ་དེ་འདྲ་རེད་ཟེར་ནས་ཨ་ནི་སོ་སོ་སོའི་ད་བི་ལིབ་སིས་ཊེམ་དེ་དཔེ་ཨ་ནི་འགྱུར་བ་སྡུག་པ་ནང་ལོགས་ལ་ཐེབས་སྲིད་པ་འདྲ་བོ་དང་། ཨ་ནི་དེ་ནས་ཊོ་རོ་མ་ནང་ལོགས་ལ་སེལཕ་བྷི་ལེམ་དཔེ་མང་པོ་བྱུང་གི་ཡོད་རེད། དེའི་ཊོ་རོ་མ་དེ་དམིགས་བསལ་གྱི་ཨ་ནི་སེག་ཤུ་ཨལ་ཨ་བྷིའུ་སི་རིགས་དང་དེ་འདྲ་ཡིན་པ་ཡིན་ན་སོ་སོ་སོའི་ངའི་ནོར་འཁྲུལ་ཡིན་ན་ལབ་དང་། འདི་གི་རྐྱེན་པས་ཀྱི་ཨ་ནི་ཤེམ་ལབ་ཤོག་ང་ཚོ་གི་འོ་འདི་དཔེ་ཨ་ནི་ཤུགས་ཆེན་པོ་སླེབས་ཀྱི་ཡོད་རེད། ཨ་ནི་ཤེམ་མིན་པ་བྱས་ཨ་ནི་ཁོང་ཁྲོ་ཟ་ཡས་དང་ཨ་ནི་དངངས་སྐྲག་ཨེན་ཛའི་ཊི་དཔེ་མང་པོ་བྱུང་ཡས་དང་དེ་འདྲ་བྱས། དེ་ནས་ཁོ་རང་ཚོའི་ནང་ལོགས་ལ་ད་ནམ་རྒྱུན་གྱི་ཨ་ནི་སོ་སོའི་བྱ་བ་ག་རེ་ཡིན་ནའི་དེ་ཚོ་ལ་ཡང་དབྱིངས་བརླག་བསྡད་པ་འདྲ་བོ་དང་། ཨ་ནི་མི་མཉམ་དུ་ལ་ནི་འབྲེལ་བ་ཡག་པོ་ཉར་མ་ཐུབ་ཡ་དམིགས་བསལ་གྱི་སྙིང་ཐག་ཉེ་བའི་གི་འབྲེལ་བ་རིགས་འདྲ་བོ་དེ་འདྲའི་ཉར་ཡ་ལ་དཀའ་ལས་ཁག་པོ་ཡོད་བསྡད་པ་དང་། ཨ་ནི་སོ་སོའི་གི་ནི་ནམ་རྒྱུན་ང་ཚོ་སོ་སོའི་སེམས་པ་སྐྱིད་པོ་དེ་དང་པོ་དེ་ཡང་སྐྱིད་པོ་དེ་ག་ཅིག་ནི་སེམས་ཚོར་མྱོང་ཡ་ལ་དཀའ་ལས་ཡོད་བསྡད་པ་ཅིག་དེ་འདྲའི་འདྲ་བོ་ཅིག་ཆགས་འདུག་ར། གལ་སྲིད་PTSD་དང་ཊོ་རོ་མ་དེ་འདྲ་ཅིག་བྱུང་བ་ཡིན་ན། ཨ་ནི་PTSD་ག་ཅིག་ག་རེ་ལབ་པ་ཡིན་ན་ཨེ་རའུ་ཟལ། ག་ལབ་ན་ད་ཁོང་ཚོས་སྐད་ཏིས་ཅིག་ཐོས་པ་ན་ཞེད་ཆོག་ཆོག་འདྲ་བོ་ཅིག་ཡོད་ར། དཔེར་ན་མི་གཅིག་གིས་ཨ་ནི་ཏིས་ཅིག་ལག་པ་བཏང་བ་ན་སོ་སོ་ཅིག་སྐྲག་ཆོག་ཆོག་བྱ་ཡ་རིགས་འདྲ་བོ་དང་། ཨ་ནི་ནས་ཏིས་ཅིག་ཨ་ནི་རླུང་ཚ་རུ་འགྲོ་ཡ་དང་སྐྲ་ཟིང་ཆོག་ཆོག་བྱ་ཡ་འདྲ་བོ་དང་། ཨ་ནི་སོ་སོའི་གི་ཨ་ནི་སོ་སོ་ལ་ཡང་གནོད་འཚེ་སྐྱེལ་ཡ་ག་ཅིག་ཨ་ནི་ཉེན་ཁ་མང་ང་ཡོད་བསྡད་པ་དང་། གཉིད་ལ་དཀའ་ངལ་མང་ང་དང་། ཨ་ནི་སོ་སོ་ཡང་སོ་སོ་གི་ཀོན་སེན་ཊྲེཊ་བྱས་སེམས་པའི་དོ་སྣང་སྤྲད་ཡ་ལ་དེ་ཚོ་ལ་དཀའ་ངལ་མང་ང་ཡོད་བསྡད་པ་འདྲ་བོ་དེ་འདྲས་ཅིག་ཨ་ནི་ཡང་ཊོ་རོ་མ་གི་སྐོར་ལ་ཨ་ནི་མདོར་བསྡུས་ཅིག་ཨ་ནི་འགྲེལ་བཤད་ཡིན་ར། ད་ང་ཚོ་གི་རི་ཀེབ་བྱས་ན་ད་དཔེར་ན་ཕལ་ཆེར་ཚང་མ་གོ་ཡོད་ཀྱི་ར། ང་རང་བཤད་བསྡད་པའི་གི་བཟོ་འདྲ་ཞིག་འདུག་ར། ཡིན་ནའི་ད་ང་ཚོ་གི་ག་རེ་ག་བཤད་ཡོད་ལབ་ན་དངངས་སྐྲག་སྐོར་ལ་བྱས། བའི་པོ་ལར་བྱས། ཨ་ནི་ཌི་པི་རེ་ཤན་བྱས། ཨ་ནི་དེ་ནས་ང་ཚོ་གི་ཨ་ནི་སྨྱོ་རྫས་རིགས་སབ་སི་ཊེན་སི་ཡུ་སི་དང་། ཨ་ནི་དེ་ནས་ཊོ་རོ་མ་གི་སྐོར་ལ་ང་ཚོས་མདོར་བསྡུས་ཅིག་སྐད་ཆ་བཤད་པ་རེད་ར། ད་མེན་ཊལ་སེམས་ནད་ཀྱི་གལ་སྲིད་སོ་སོ་དཀའ་ངལ་ག་རེ་ཡོད་མེད་ན་འདི་གི་ད་རྒྱུ་རྐྱེན་ག་འདྲ་འདྲ་བོ་ཞིག་བྱས་པ་ཟེར། རྒྱུ་རྐྱེན་གཅིག་ད་ག་རང་གི་རེད་ཟེར་ནས་དེ་འདྲའི་མཛུབ་གུ་བཙུགས་ཡ་འདྲ་ཡོད་མ་རེད་ར། རྒྱུ་རྐྱེན་མང་པོ་ལ་བརྟེན་བྱས་ནས་ཨ་ནི་སོ་སོ་མི་གཅིག་ལ་ཨ་ནི་སོ་སོ་སེམས་ཁམས་ཀྱི་དཀའ་ངལ་བྱུང་སྲིད་པ་རེད་ར། འདི་ནང་ལོགས་ནས་གཅིག་ག་རེ་ལབ་ན་ང་ཚོ་གི་ཇིན་སི་ག་ཅིག་ཨ་ནི་པི་ལེ་ཇིན་སི་ག་ཅིག་ཨ་ནི་རོལ་ཡོད་སྲིད་པ་རེད། དཔེར་ན་ཨ་ནི་ཕ་རྒྱུད་བུ་རྒྱུད་ནང་ལོགས་ལ་ཡང་གལ་སྲིད་སི་ཀི་ཛོ་ཕི་རེ་ནི་ཡ་དམིགས་བསལ་གྱི་སི་ཀི་ཛོ་ཕི་རེ་ནི་ཡ་ནད་གཞི་ཡོད་པ་ཡིན་ན། འདི་ལ་ཡང་སོ་སོ་གི་ཨ་ནི་ཕྲུ་གུ་དེ་ཚོ་ལ་ཨ་ནི་སི་ཀི་ཛོ་ཕི་རེ་ནི་ཡ་ན་ཡ་གི་ཨ་ནི་ཅན་སེ་སི་མང་ང་ཡོད་བསྡད་པ་ཅིག་ཡིན་ན་ཡང་ད་ཉམས་ཞིབ་རིང་ག་ལ་ཇིན་སི་དེ་ཐུག་ཡོད་མ་རེད་ར། ཨ་ནི་དེ་ག་ནང་བཞིན་གྱི་ཡང་ཨ་མ་སོ་སོ་གྲོད་ཁོག་ནང་ལོགས་སྦུག་ཡོད་དུས་སྐབས་ལ་ནི་རྫས་རིགས་མང་པོ་ཅིག་ལ་ཨེགས་པོ་སི་བྱས་ཡོད་ར། འོ་ན་དེ་ཡང་རྫས་རིགས་ཁ་ཤས་ལ་གལ་སྲིད་ཨེགས་པོ་སི་ཆགས་པ་ཡིན་ན་སོ་སོ་གི་ཡང་སེམས་ཁམས་ལ་དཀའ་ངལ་ཡོང་བསྡད་པ་དང་འོ་དེ་འདྲ་ཡོང་སྲིད་པ་རེད། དེ་ནས་ང་ཚོ་གི་ནི་ཀླད་པའི་ལས་ཀ་བྱེད་ཕྱོགས། ཀླད་པ་གཅིག་པོ་མིན་པ་ང་ཚོ་ཀླད་པ་ནང་ལོགས་ལ་ནི་རྫས་དཔེ་མང་པོ་ཡོད་རེད་ར། རྫས་དེ་ཚོ་གི་ནི་ཀླད་པ་ནང་ལོགས་ཀྱི་རྩ་དེ་ཚོ་ལ་ཕར་ཚུར་ལ་ནི་ང་ཚོ་གི་མེ་སེན་ཇར་འདྲ་བོ་ཅིག་ཡོད་ར། འོ་ནི་ཚོ་གལ་སྲིད་ཡང་ལས་ཀ་བྱེད་ཕྱོགས་ལ་ཅིག་ཤུགས་རྐྱེན་ལོག་ཞིག་ཐེབས་པ་ཡིན་ན་མང་ཉུང་དང་དེ་ཚོ་ལ་བརྟེན་ནས་ཡང་ང་ཚོ་གི་སེམས་ཁམས་དཀའ་ངལ་ཡོང་བསྡད་པ་དང་། དེ་ནས་སི་ཊེ་རེ་སི་དཔེ་སོ་སོ་ནང་གི་འདི་ནས་རེད། ལས་ཀ་ཡིན་ནས་རེད། སྤྱིར་བཏང་ག་རེ་ཡིན་ན་ཡང་སི་ཊེ་རེ་སི་གི་བརྒྱུད་བྱས་ནས་སོ་སོ་ལ་ནི་སེམས་ཁམས་དཀའ་ངལ་ཡོང་བསྡད་པ་དང་། དེ་ག་ནང་བཞིན་གྱི་ད་སོ་སོའི་གི་ཨ་ནི་ང་ཚོ་ཡིན་ན་ད་བོད་པ་ཅིག་རེད། སི་ཊེ་ཊི་ལེ་སི་ཅིག་རེད། རེ་ཕིའུ་ཇི་ཅིག་རེད། འོ་ནི་སོ་སོ་གི་པོ་ལི་ཊི་ཀལ་སི་ཊེ་ཊ་སི་དང་འབྱོར་དང་ནི་གོ་སྐབས་དང་དེ་འདྲ་མང་པོ་ཞིག་ལ་ད་འབྲེལ་བ་བརྟེན་ནས་སོ་སོ་ཡང་སེམས་ཁམས་དཀའ་ངལ་ལ་དེ་འདྲ་ན་སྲིད་པ་རེད་ར། ཨ་ནི་ད་འདི་མདོར་བསྡུས་ཅིག་ལ་འདི་ཁྱད་པར་ག་རེ་ཧ་གོ་ཡ་ག་ཞེ་ན། སེམས་ཁམས་ཀྱི་དཀའ་ངལ་ཨ་ནི་ང་ཚོ་ལར་ནིང་ཌི་སི་ཨོར་ཌར་ལབ་ཡ་དང་དེ་ཚོ་ཡིན་ན་ནིའུ་རོ་ཌི་ཝེ་ལོབ་མེན་ཊལ་ཆགས་འདུག་གོ་ར། ཁོང་ཚོ་གིས་ད་ཆུང་དུས་སྐབས་ནས་ཨ་ནི་སོ་སོ་གི་ཀླད་པའི་གི་འཚར་ལོངས་དེ་ལ་ཤུགས་རྐྱེན་ཐེབས་བསྡད་ཡ་གི་ན་ཚ་ཅིག་བྱས། ཨ་ནི་གཅིག་དེ་ང་ཚོ་གི་ཀླད་པ་དང་ཨ་ནི་དབང་རྩ་རང་གི་ཨ་ནི་ཡང་ཕར་ཅིག་ཞུ་བ་ན་ན་ཚ་ཡོང་དེ་དེ་ཚོ་གསུམ་ཁག་རེད་ཟེར་ནས་ཨ་ནི་ཞུ་ཡ་ཡིན་ར། ཨ་ནི་ནིའུ་རོ་ཌི་ཝེ་ལོབ་མེན་ཊལ་ནང་ལོགས་ལ་ཨ་ནི་ང་ཚོ་གི་ADHD་ལབ་ཡ་དོ། ཨ་ནི་བུ་ནང་ལོགས་ལ་ADHD་ད་ཌི་ཊེལ་བྱེད་འགྲོ་གི་མེད། དེ་ཚོ་ཚང་མ་ཨ་ནི་ནིའུ་རོ་ཌི་ཝེ་ལོབ་མེན་ཊལ་ཌི་སི་ཨོར་ཌར་ཆགས་ཡོད། དཔེར་ན་ཨོ་ཊི་ཛམ་ལབ་ཡ་འདྲ་བོ་དང་། ཨ་ནི་འདི་ནས་ཡང་ང་གི་mental retardation ལབ་ནས་ད་ནམ་རྒྱུན་ནས་དེ་འདྲ་གསུང་གི་འདུག་ཨ་ནི་intellectual disability དང་ཨ་ནི་learning disability དཔེར་ན་ཀློག་ཡིག་གི་བཟོ་འདྲ་ལ་ཚུད་ཀྱི་རེད་ར། ཨ་ནི་neurological disorder ནང་ལོགས་ལ་ག་རེ་ཚུད་ཀྱི་ཡོད་ལབ་ན་ཨ་ནི་ང་ཚོ་གི་Parkinson's disease ལབ། Parkinson's disease ནང་གི་movement disorder འདྲ་ཅིག་རེད། ཨ་ནི་ནི་epilepsy། epilepsy ནང་ང་ཚོ་གི་ག་ལབ་རེད། seizure རིགས་འདྲ་དེ་འདྲས་ཀྱི་ན་ཚ་དང་ཨ་ནི་stroke གི་སེ་ཀླད་པའི་ནང་ལ་ཨ་ནི་ཏག་ཏག་ཏག་ཨ་ནི་མ་གྱུར་བའི་རྐྱེན་གྱིས་ཡང་ན་ཚ་ན་ཡ་དང་ཨ་ནི་འདི་འདྲ་ཡང་དེ་ཀླད་པ་གི་part མང་པོ་ཅིག་degenerate བྱས་བྱས་ནས། ནི་ང་ཚོ་གི་ཡང་ནི་ཡང་ད་cognitive function དང་ད་ང་ཚོའི་དྲན་ཤེས་ག་ཅིག་འདི་ལོ་ཡར་ཆགས་པ་ན་ང་ཚོ་གི་དྲན་པ་སྐྱོ་རུ་འགྲོ་ཡ་དང་ཉིན་རེ་ཉིན་རེ་མི་ཚེ་གི་ད་འདི་འདྲ་བཟོ་ལ་ཆགས་ད་འདི་ཀླད་པ་ག་ཅིག་ནི་ཀླད་པའི་ནང་ལོགས་ལ་ཁྲག་མ་རྒྱུ་བ་འགྲོ་དང་ཀླད་པའི་ནང་ལོགས་ལ་ཡང་neurons ཚོ་ཅིག་ལས་ཀ་བྱེད་མང་དྲགས་པའི་རྐྱེན་པས་ཀྱི་seizures སླེབས་སྲིད་པ་དང་དེ་ཚོ་གི་རྐྱེན་པས་བྱས་ནས་ཡང་ང་ཚོ་neurological disorder དེ་འདྲས་སླེབས་སྲིད་པ་ར། ཡིན་ནའི་འདི་ང་ཚོ་གི་ད་ལོགས་ཀ་ཡིན་པ་དེ་ནི་ཧ་གོ་ཡ་དེ་གལ་ཆེན་པོ་རེད་ཞེས་བསམ་སོང་ར། ད་ང་ཚོ་གི་ཨམ་ཆི་ལགས་ང་ལ་སྐར་མ་ག་ཚོད་འདུག་ཨ་ལས། ཨོ་ཁེ། ཤུ། ཨོ་ཁེ། ལགས་སེ་ཨམ་ཆི་ལགས། ལགས་སེ། ཁོང་ཞུ་ཤག་ང་དེ་འདྲ་བཤད་མེད་བསམ་སོང་། བཤད་རིགས་ཅིག་ཞུ་བཤད་དེ། དེ་ནས་ད་ད་རིང་ང་ཚོ་གི་ད་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་གི་གནས་སྟངས་ག་འདྲ་ཅིག་ཆགས་བསྡད་ཤག་ལབ་པ་ཡིན་ན་ད་ར། ནི་ད་ང་རང་ཚོ་ནང་ལོགས་ལ་ད་ང་རང་ནི་སེམས་ཁམས་སློབ་སྦྱོང་བྱེད་མཁན་ཅིག་ཡིན་ནའི་རེད། ཨ་ནི་ད་ཨམ་ཆི་ལགས་ཚོ་ཡིན་ནའི་རེད། ད་མི་སུ་འདྲ་ཅིག་ཡིན་ནའི་ད་སློབ་སྦྱོང་ཡོད་རྒྱུ་ཡོད་མཁན་ཡིན་ན་ང་ཚོ་ཡིན་ན་རྒྱུ་ད་དེ་ཅིག་exposure མང་ང་ཡོད་པ་ཅིག་ད་བརྩི་གི་ཡོད་རེད་བ། ཡིན་ནའི་ད་ཁོང་ཚོའི་ནང་ལོགས་ཡིན་ནའི་གི་ང་ཚོ་གི་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་གི་གོ་རྟོགས་དཔེ་ཉུང་ཉུང་འདུག་ར། ཨ་ནི་ད་གལ་སྲིད་ང་ཚོ་གི་ད་འབྲི་ཀློག་དང་དེ་འདྲས་ལ་access མང་ང་ཡོད་པ་ན་གོ་རྟོགས་ཉུང་ཉུང་ཡོད་པ་ཡིན་ན་ནི་ང་ཚོ་གཞིས་ཆགས་ཚོའི་ནང་ལོགས་ལ་ཡིན་ན། དེ་ག་ནང་བཞིན་གྱི་འདི་ལས་མང་བ་གོ་རྟོགས་མྱོང་བསྡད་པ་ཞིག་འོན་ཏེ་ནི་lack of awareness དེ་དཔེ་ད་ག་ས་དཀའ་ངལ་རང་རེད། དེ་གི་འགོག་རྐྱེན་ཤུགས་ཆེན་པོ་ཅིག་རེད་ཤག lack of awareness ལ་རྐྱེན་པས་ཀྱི་ག་རེ་དུ་ཡོང་གི་འདུག་ལབ་པ་ཡིན་ན་stigma། stigma ཡིན་ན་ང་ཚོ་གི་སེམས་ཁམས་དཀའ་ངལ་ཡོད་བསྡད་པ་དེ་ཚོ་ཡིན་ན་ཅིག་གཞན་པ་ཅིག་ལ་ལྟ་ཡ་ཅིག་ད་མི་མིན་པ་འགྲོ་གི་ཡོད་སྙིང་རྗེ། ཁོང་ཚོ་སྐད་དེ་ནས་ཅིག་ག་ས་ཅིག་ཞེ་དྲག་ཚོ་ཅིག་ཡོད་བསྡད་པའི་གི་ད་སོ་སོ་ལྟ་ཕྱོགས་ལྐུགས་པ་ཅིག་འདུག་འོ་དེ་འདྲའི་དང་ད། ཨ་ནི་stigma གི་རྐྱེན་པས་ཀྱི་ཨ་ནི་གལ་སྲིད་མི་གཅིག་སུ་ལ་ཞིག་ད་སེམས་ཁམས་དཀའ་ངལ་གཞན་ན་སོང་དེ་འདྲ་མེད་པ་ཡིན་ནའི་ད་སོ་སོ་སེམས་པ་ད་སེམས་མ་སྐྱིད་པ་ད་དེ་འདྲ་བྱུང་གི་ཡོད་པ་ཡིན་ནའི་ད་སྤྱི་ཚོགས་ནང་མཐོང་ཐུབ་ཀྱི་རེད། ང་ཚོ་གི་སེམས་ཁམས་དཀའ་ངལ་ཡོད་དེ་ངས་ལ་ཨེ་འདྲ་ལབ་ཀྱི་ཡོད་པ་ནི་ཨ་ནི་མི་དེ་སོ་སོ་གི་དཀའ་ངལ་ཡོད་ནའི་ཁ་གསང་མ་ཐུབ་ཡ་ཅིག་ཡོད་ར། ཨ་ནི་ད་དོ་བདག་སོ་སོ་གལ་སྲིད་སེམས་ཁམས་དཀའ་ངལ་ཡོད་བསྡད་པ་ཅིག་ཡིན་ན་གལ་སྲིད་ཁོ་རང་ལ་རོགས་པ་དགོས་ཀྱི་ཡོད་པ་ཡིན་ན་རོགས་པ་སློང་མ་ཐུབ་པ་ཞིག་ནས་ད་དེ་ཚོ་རྦད་དེ་ཨ་ནི་ག་ས་གཅིག་གིས་གཅིག་ལ་ཨ་ནི་ཆུ་མ་སོང་ནས་གཅིག་བླུགས་ཏེ་བྱས་ད་ག་རང་ང་ཚོ་གི་ད་ཨ་ནི་དཀའ་ངལ་དེ་ག་རང་ནང་ལོགས་ལ་ལྷུང་བསྡད་ཤག་བྱས་ནས་འདི་དཀའ་ངལ་དཔེ་ཤུགས་ཆེན་པོ་རེད་ཤག་ཨ་ནི་འདི་ང་ཚོ་གི་ག་རེ་ལབ་ན་རྒྱ་གར་ནང་ལ་བརྩིས་པ་ཡིན་ན་psychiatrist ཡིན་ནའི་རེད། psychologist ཡིན་ནའི་རེད། འདི་ཚོ་གྲངས་ཉུང་ཉུང་ཡོད་རེད་ར། དཔེར་ན་ད་འདི་རྒྱ་གར་གཞུང་གིས་ཁོང་ཚོ་གི་data ག་འདྲ་བཏོན་ཡོད་ལབ་ན། དངོས་གནས་བྱས་ན་ཨ་ནི་ང་ཚོ་གི་ད་སྔོན་པོ་ཞིག་འདུག་འདི་རེད། ideal number of professionals needed དེ་ཨ་ནི་ང་ཚོ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་གི་ཨ་ནི་ང་ཚོ་གི་ད་ཁྱད་ལས་པ་ལ་ཡོད་ར། དེ་འདྲས་དངོས་གནས་བྱས་ན་ཨ་ནི་ང་ཚོ་གི་psychiatrist མི་1000་ཙམ་ཅིག་ཨ་ནི་དགོས་ཀྱི་ཡོད་རེད། དེ་ཡིན་ནའི་དེང་སང་ད་དངོས་ཡོད་ལ་ག་ཚོད་ཡོད་རེད་ལབ་པ་ཡིན་ན་3500་ཙམ་ཞིག་རེད་བ། དེ་ག་ནང་བཞིན་གྱི་clinical psychologist དངོས་གནས་བྱས་ན་2000་ལྷག་ཅིག་དགོས་རེད། དེ་ཡིན་ན་ང་ཚོ་ག་ཚོད་ཡོད་ལབ་ན་མི་1000་ལྷག་ཙམ་ཞིག་ཡོད་མེད་དེ་བ། དེ་ག་ནང་བཞིན་གྱི་psychiatric nurse དེ་ཚོ་ད་དཔེ་ཉུང་ཉུང་གི་རེད། ང་དེ་ནས་ཞེ་དྲག་psychiatric nurse ཞིག་གོ་མ་སོང་བ། འོ་དེ་འདྲའི་གྲངས་ཀ་ཉུང་ཉུང་ཡིན་པ་ཞིག་སྟོན་གྱི་ཡོད་རེད། ད་ང་ཚོ་བོད་རྒྱ་གར་ནང་ལོགས་ལ་ར། ཨ་ནི་དེ་ད་ག་ནང་བཞིན་ད་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱིས་ག་རེ་སྟོན་གྱི་ཡོད་ལབ་ན། ཨ་ནི་minimum number of ཨ་ནི་ང་ཚོ་གི་ད་psychiatrist ཨ་ནི་per ཨ་ནི་མི་འབུམ་གཅིག་ལ་ཨ་ནི་psychiatrist གསུམ་དགོས་ཀྱི་ཡོད། ད་དངོས་གནས་ཉུང་མཐའ་ལ། ཡིན་ནའི་ང་ཚོ་རྒྱ་གར་ནང་ལོགས་ལ་ད་ལྟའི་རིང་ག་ལ་ཨ་ནི་ད་མི་འབུམ་གཅིག་ལ་ང་ཚོ་གི་ད་psychiatrist ག་ཚོད་ཡོད་ལབ་པ་ཡིན་ན་0.3། མི་གཅིག་དེ་རང་འདོད་ད་ཚང་གི་ཡོད་མ་རེད། འོ་བྱས་ན་ང་ཚོ་གི་ད་རྒྱ་གར་ནང་ལོགས་ལ་ཨ་ནི་སེམས་ཁམས་ཀྱི་དཀའ་ངལ་ན་མཁན་མང་པོ་ཞིག་ཡིན་ནའི་འདི་ལ་ད་ང་ཚོ་གི་ད་བཅོས་ཐབས་བྱེད་མཁན་མི་གྲངས་དེ་ཡོད་ར། ཨ་ནི་ང་ཚོ་གི་ད་རྒྱ་མཚོ་མ་སོང་ནས་ཆུ་ཐིགས་པ་འདྲ་ཅིག་ཆགས་བསྡད་པ་འདྲ་ཅིག་ཆགས་ཡོད་རེད་ར། ཨ་ནི་NIMHANS གིས་ཡང་དེ་ག་ནང་བཞིན་གྱི་བཏོན་ཡོད། ད་ང་ཚོ་རྒྱ་གར་ནང་ལོགས་ལ་ideal number ག་ཚོད་དགོས་རེད་ལབ་ན་13600་ཙམ་དགོས་རེད། ཡིན་ན་ད་ང་ཚོ་ཡོད་ག་ཚོད་ཡོད་རེད། མི་9000་མ་ཤོད་མ་རེད། ད་དེ་རྒྱ་གར་སྤྱི་ཚོགས་ནང་དེ་གོ་ང་ཚོ་བོད་པའི་སྤྱི་ཚོགས་ནང་དུ་བརྩིས་པ་ཡིན་ན་ཡིན་སའི་རྒྱ་གར་ནང་ལོགས་ད་ང་ཚོ་བོད་པའི་ནང་ལོགས་ད་ད་ལྟའི་བར་དུ་ལ་ང་ཚོའི་psychiatrist དང་དེ་འདྲས་ད་ང་ཚོ་གི་སོ་སོའི་སྤྱི་ཚོགས་ནང་ལས་ཀ་བྱེད་བསྡད་པ་དེ་འདྲས་དཔེ་ཉུང་ཉུང་རེད་ར། ད་དེ་བྱས་ཡོད་མ་རེད་ལབ་ནས་ཀྱི་འགྲིག་པོ་རེད་ར། ད་ ད་འདི་སི་ཊིག་མ་དེ་སྐོར་ལ་ཨ་ནི་ང་ཚོས་ཀྱི་བཞག་ཤོག་ལ། ཨ་ནི་ད་འདི་འདྲས་ད་ག་ལབ་རེད། lack of health ག་ཅིག་ཨ་ནི་གནས་སྟངས་དེ་དེ་འདྲས་ཅིག་ཡིན་པ་བྱས་པ། ཨ་ནི་སི་ཊིག་མ་ལབ་དེ་ག་ནི་ཤུགས་རྐྱེན་ཅིག་ག་འདྲས་ཐེབས་ཀྱི་ཡོད་རེད་ཅེས་ལབ་པ་ཡིན་ན། ཨ་ནི་སེམས་ཁམས་དཀའ་ངལ་ཡོད། སེམས་ཁམས་དཀའ་ངལ་མང་ང་ཡོང་བསྡད་པ་དང་། ཨ་ནི་དེ་ལ་ཨིན་ཊར་ནལ་ལའི་ཟེ་ཤན་ལབ་ཤོག་འོ་འདི་གལ་ཆེན་པོ་ཆགས་ཡོད། ཨིན་ཊར་ནལ་ལའི་ཟེ་ཤན་ལབ་དེ་ག་ལབ་ཡོད་ལབ་ན། མི་དེ་གི་ད་གལ་སྲིད་སྤྱི་ཚོགས་ཀྱི་ལྟ་སྟངས་གཞན་ཚོ་ཡོད་པ་ཡིན་ན། ཁོས་ད་མི་དོ་བདག་ཅིག་གིས་སོ་སོ་སོ་བསམ་ཚུལ་ན། ཨོ་ད་ང་དངོས་གནས་གཞན་ཚོ་ཡོད་ས་རེད་ད། སོ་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 ད་འདི་སྤྱི་ཚོགས་ཀྱི་ག་ལ་སྡུག་པ་ལྟ་ཕྱོགས་དེ་སོ་སོས་ཁས་ལེན་བྱས་ཤིང་། ཨ་ནི་སོ་སོ་རང་བཞིན་གྱིས་ཕར་སོ་སོ་ཅིག་ལོགས་ཀ་ཅིག་ཐོན་ཡ་ཅིག་ཡོད་ར། འོ་འདི་ཡ་ནི་མི་ད་སོ་སོའི་རོགས་པ་སློང་ཡ་ནི་ག་རེ་ནི་ཚང་མ་ལ་ནི་ཤུགས་རྐྱེན་ཡོད་ཤུགས་ཆེན་པོ་ཞིག་ཐེབས་ཀྱི་ཡོད་རེད་ར། འདི་ད་སི་ཊིག་མ་གལ་ཆེན་ནི་ང་ཚོ་གི་ག་ལབ་རེད། མེན་ཊལ་ཧེལ་ལ་དཀའ་ངལ་ཤུགས་རྐྱེན་དེ་འདྲ་འགྲོ་སྲིད་བྱས། ཨ་ནི་ད་ང་ཚོ་གི་lack of help དང་ཨ་ནི་lack of professionals in ང་ཚོ་རྒྱ་གར་ནང་ལོགས་དང་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡིན་དུས་སྐབས་ལ་ད་ང་ཚོ་གི་བྱེད་ཐུབ་ཡ་ཡོད་རྒྱུ་དེ་ག་རེ་ཟེར་ལབ་པ་ཡིན་ན། ད་ང་ཚོ་འཕྲོད་བསྟེན་ལས་ཁུངས་ངོས་ནས་telepsychiatry project ལབ་ཅིག་ད་ང་ཚོ་གི་ད་དངོས་གཞི་ཅིག་འགོ་བཙུགས་པ་རེད། ད་ཊེ་ལི་སའི་ཀེ་ཊི་རི་དེ་ག་ལབ་ན་ནི་ང་ཚོ་གི་ད་གཞིས་ཆགས་ཁུལ་ནང་ལོགས་ལ་སའི་ཀེ་ཊི་རིསི་དེ་ཚོ་ད་ཁ་ཤས་ཁུག་ཀྱོག་དེ་འདྲ་ཡོད་པ་ན་སའི་ཀེ་ཊི་རིསི་མེད་ས་དེ་ཚོ་ཡིན་ན་ཁོང་ཚོས་བཅོས་ཐབས་ལེན་གྱི་མི་འདུག་ཨ། བཞག་བཞག་བཞག་ཨ་གལ་སྲིད་བཅོས་ཐབས་ལེན་ནས་གི་ཨ་ནི་སྨན་དེ་ཚོ་ཡིན་ན་ང་ཚོ་གི་དམིགས་བསལ་གྱི་ཨ་ནི་སྨན་དེ་ཚོ་ཌོ་སི་ཅེན་ཇི་བྱེད་དགོས་དང་རེ་གུ་ལར་ཅེག་ཨབ་ཕོ་ལོ་ཨབ་འགྲོ་ཡ་དེ་ཚོ་གལ་ཆེན་པོ་རེད། དེ་ཡིན་ན་དེ་ཚོ་བྱེད་དགོས་མ་རེད། སྨན་གཅིག་ལེན་རྒྱུ་དེ་ནི་ལོ་ནས་ལོ་ད་ག་རང་འཇགས་ཟ་སྒོམ་དཀའ་ངལ་ཡོད་དེ་བ་མང་ཆེ་ཁ་ཆེ་དུ་ན་ན་སྨན་ཟ་ཡ་མ་གཞི་ནི་ཐེ་ར་པི་འགྲོ་ཡ་ཅིག་ཡོད་ར། ཨ་ནི་ཀའུན་སི་ལིང་འགྲོ་ཡ་ད་དེ་ཚོ་ཁོང་ཚོ་གི་རོགས་རམ་ལེན་གྱི་ཡོད་མི་འདུག་ར། ད་འདི་ཚོ་ནི་ད་འགོག་རྐྱེན་མང་པོ་ཞིག་ད་ནི་ང་ཚོ་གི་དངོས་གཞི་པྲོ་ཇེཀ་འདི་གི་ནི་དམིགས་ཡུལ་དེ་ག་རེ་ལབ་ན་ང་ཚོ་གི་ནི་ནད་པ་ཚོ་ལ་ནི་ཕོ་ལོ་ཨབ་མང་པོ་ཡོང་བསྡད་པ། ནད་པ་ཚོ་ད་གལ་སྲིད་ནད་པ་ཚོ་སའི་ཀེ་ཊི་རིསི་ཕྱོགས་ལ་འགྲོ་མ་ཐུབ་པ་ཡིན་ན་སའི་ཀེ་ཊི་རིསི་ང་ཚོ་གི་ནི་ནད་པ་རྩ་ལ་སླེབས་ཏེ་དྲག་སྐྱེད་ཁུལ་གྱི་ལྟ་ཡ་འགྲོ་ཅིག་ང་ཚོ་གི་ནི་ལས་གཞི་གཅིག་པོ་བཙུགས་པ། དེ་དང་མཉམ་དུ་ལ་ནི་ང་ཚོ་གི་ཀའུན་སི་ལིང་སྤྲད་ཡ་སྨན་གཅིག་པུ་མིན་པ་སའི་ཀེ་ཊི་རིསི་ཡིན་ན་རེད། ང་ཚོ་ཀའུན་སི་ལར་ཚོས་གི་ནི་ད་ང་ཚོ་སེམས་ཁམས་ཀྱི་དཀའ་ངལ་ཡོད་བསྡད་པ་ཚོ་ལ་ནི་ཀའུན་སི་ལིང་བརྒྱུད་བྱས་ནས་ང་ཚོ་གི་ནི་ཡང་ནད་གཞི་བཅོས་ཐབས་བྱེད་ཡ་གཅིག་བྱས་སོང་། གཉིས་པ་དེ་ག་རེ་ལབ་ན་ད་ང་ཚོ་གི་པྲོ་ཕེ་ཤན་ད་བོད་པའི་གི་སའི་ཀོ་ལོ་ཇིསི་སའི་ཀེ་ཊི་རིསི་ཐོན་ཡ་དེ་ཚོ་ལ་སྒུག་ང་ཚོ་གི་ད་མི་ཁོ་རང་ཡོད་མ་རེད། དེ་ཡིན་ན་ང་ཚོ་ལ་ད་མི་ཚེ་ཡོད་པ་དེ་ག་རེ་ལབ་ན་ས་གནས་ནང་ལོགས་ལ་ནི་འཕྲོད་བསྟེན་གྱི་ནར་སི་དང་དེ་ནས་ང་ཚོ་ཡང་ད་ཨེམ་ཆི་ལགས་ཁྱེད་རང་ཚོ་གི་ཆགས་ཀྱི་ཡོད་ར། ད་ང་ཚོ་ཡིན་ན་ད་འཕྲོད་བསྟེན་བ་ལ་ནི་སྨན་ཁང་མང་པོ་ཡོད་རེད། སྨན་ཁང་ནང་ལ་ནར་སི་དེ་ཚོ་ལ་ང་ཚོས་ག་རེ་བྱེད་ཀྱི་ཡོད་ལབ་ན་ཀའུན་སི་ལིང་ཊེ་ནིང་སྤྲད། ད་ཁོང་ཚོས་ནི་བེ་སིག་ག་འདྲས་སྐད་ཆ་བཤད་དགོས་ཡོད་མེད། ག་འདྲས་ཨའི་ཌེན་ཊི་ཕའི་བྱེད་དགོས་ཡོད་མེད། དཀའ་ངལ་ཡོད་དུས་སྐབས་ལ་ནི་དྲི་བ་བཀོད་སྟངས་ག་འདྲས་བཀོད་དགོས་ཡོད་མེད་དང་ཀའུན་སི་ལིང་སི་ཀིལ་ཡོད་ར། དེ་འདྲས་མང་པོ་ཅིག་ནི་ང་ཚོས་གི་ད་སྤྲད་ག་ཅིག་འབད་བརྩོན་དེ་འདྲས་ཅིག་ད་བྱེད་དགོས་རེད་ར། ཨ་ནི་ད་ང་ཚོ་གི་མི་དོ་བདག་ཅིག་ཡིན་པའི་ཆ་ནས་ད་སོ་སོའི་ངོས་ནས་ག་རེ་བྱེད་ཐུབ་ཡ་ཡོད་རེད་བསམ་གྱི་འདུག་ལབ་ན་དང་ཤོས་དེ་ཨ་ནི་སོ་སོ་སོ་སློབ་སྦྱོང་བྱས། མེན་ཊལ་ཧེལ་དང་འབྲེལ་བའི་གི་ཐོག་ནས་སློབ་སྦྱོང་བྱས། ཨ་ནི་སློབ་སྦྱོང་བྱས་པ་གཅིག་པུ་མིན་པ་ཨ་ནི་སོ་སོ་གི་སློབ་སྦྱོང་བྱེད་རྒྱུ་དེ་སོ་སོ་ནང་མི་སྤུན་སྤུན་མཆེད་ནང་ལོགས་ལ་ཕར་ཚུར་ཤེར་བྱས་ལ། མཚམས་མཚམས་དམིགས་བསལ་གྱི་སེམས་ཁམས་དཀའ་ངལ་ལ་དེ་ཚོ་ང་ཚོ་གི་ད་ཕྱི་ལོགས་ནས་ད་ག་ལབ་གཟུགས་པོ་ན་ཚ་ཆམ་པ་རྒྱག་ཡ་ན་ང་ཚོ་ཕྱི་ལོགས་ནས་མཐོང་གི་འདུག་ན་གལ་སྲིད་སྐད་ཆ་མ་བཤད་པ་ན་མི་གཅིག་མྱངས་བསྡད་ཀྱི་ཡོད་པ་ཧ་གོ་གི་མི་འདུག་འོ་འདི་ཚོ་ཨ་ནི་ང་ཚོ་གི་ད་སོ་སོའི་སློབ་སྦྱོང་བྱས་ད་ཨ་ནི་སྐད་ཆ་བཤད་དེ་བྱས། ཨ་ནི་ནི་སོ་སོ་གི་ཨ་ནི་སེམས་ཁམས་དང་འབྲེལ་བ་ད་ཨ་ནི་དམིགས་བསལ་གྱི་ཨ་ནི་སེམས་ཁམས་དཀའ་ངལ་ཡོད་དེ་ཁོང་ཚོ་ད་ཚིག་ག་འདྲས་བེད་སྤྱོད་བྱེད་ཀྱི་ཡོད། དཔེར་ན་ང་ཚོ་གི་བོད་པའི་སྤྱི་ཚོགས་ནང་སྨྱོན་པ་ལབ་འགྲོ་དང་། ཨ་ནི་ག་རེ། ག་རེ་ཚིག་སྣ་ཚོགས་དེ་འདྲ་འདུག་ཨ། མཚམས་མཚམས་འོ་འདི་ཚོ་ནི་སོ་སོས་གང་ཐུབ་ཐུབ་གང་ཉུང་ཉུང་བེད་སྤྱོད་བྱེད། ཨ་ནི་བེད་སྤྱོད་བྱེད་མཁན་མཐོང་བ་ཡིན་ནའི་དེ་འདྲས་མ་ལབ་ཟེར་ནས་སོ་སོ་ཡོད་ད་ཚིག་གཅིག་ནས་ནི་ང་ཚོ་གི་སི་ཊིག་མ་དེ་ཅེན་ཇི་བྱེད་ཐུབ་ཡ་ག་ཅིག་ཨ་ནི་ཕན་ཐོགས་ཀྱི་རེད་ཅེས་བསམ་གྱི་འདུག་ར། དེ་ནས་ད་ཨེམ་ཆི་ལགས་ཁྱེད་རང་ཚོ་ཡིན་ན་ང་ཚོ་གི་ད་མེན་ཊལ་ཧེལ་ཨ་ཝེར་ནེས་དང་འབྲེལ་བའི་གི་ལས་གཞི་ག་འདྲ་ཡོད་ན་སོ་སོའི་ངོས་ནས་འགོ་བཙུགས་ཡ་ཡིན་ནའི་རེད། དེ་ནས་ཡང་ང་ཚོ་གི་མཉམ་དུ་ལ་ཟུང་འབྲེལ་ཐོག་ནས་ད་ཨ་ནི་བྱེད་དགོས་ཡ་ག་འདྲས་རུང་ཞིག་ཡིན་ནའི་འདི་ཚོ་ལ་ཡང་སོ་སོ་གི་འཛུལ་ཞུགས་མང་བ་བྱས་འགྲོ་ཅིག་མཐོང་གི་འདུག་ར། ཨ་ནི་འདི་ད་ག་རང་རེད་ཤག་ད་ཨ་ནི་མང་ང་བཀའ་མོལ་མང་ང་གནང་ཡ་ད་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་གི་ཨ་ནི་དེ་ནས་ཨེམ་ཆི་ལགས་ཁྱེད་ཚོ་ཡིན་ན་སོ་སོ་གི་ད་ནད་པ་མང་པོ་ཅིག་ལྟ་ག་སླེབས་ཀྱི་ཡོད་རེད་དེ། ཨ་ནི་དེ་དུས་སྐབས་ལ་ང་ཚོ་ཨ་ནི་སྨན་སྤྲད་གཅིག་པུ་ཡིན་པ་ཀའུན་སི་ལིང་གི་ཊོག་ཐེ་ར་པི་གི་སྔོན་མ་ང་ཚོ་ཟབ་སྦྱོང་གཅིག་ན་དེ་འདྲ་བྱེད་ཀྱི་ཡོད་རེད་ཞེས་ང་རང་གིས་ཨ་ནི་གོ་སོང་བ། ཨ་ནི་དེ་འདྲ་ཊོག་བྱེད་དུས་སྐབས་ལ་ཨ་ནི་ཀོན་ཕི་ཌེན་ཤི་ཡ་ལི་ཊི་དེ་དཔེ་གལ་ཆེན་པོ་ཆགས། དཔེར་ན་ནད་པ་གཅིག་གིས་ཁྱེད་རང་ལ་ད་བཤད་བྱས་ན་ཨ་ནི་ཁོ་རང་གིས་བྱས་ཨ་ནི་ཚོར་བ་དེ་ཚོ་ལ་ཨ་ནི་ཝེ་ལི་ཌེ་ཊི་བྱས། ད་དེ་རེད་ད་ང་ཚོས་ལས་ད་ཨན་ཌར་སི་ཊེན་ཌི་བྱས་ཏེ་ཨེམ་པ་ཐའི་ཛི་བྱས་ཏེ་འདི་ཚོ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་ཁོ་རང་ཚོ་སྐད་ཆ་ག་རེ་བྱུང་རྒྱུ་དེ་ཡང་ཕྱི་ལོགས་ཨ་ནི་ཨེམ་ཆི་གཞན་པ་ཡིན་ན་རེད། ཡང་ལས་བྱེད་གཞན་པ་ལ་ཤེར་མ་བྱེད་པ་བྱས་ཏེ། ཨ་ནི་ཡང་next time མི་དེ་ཡོང་དུས་སྐབས་ལ་ཨོ་སྔོན་མ་ཁྱེད་རང་ལ་འདི་ཙམ་བྱས་སོང་། ད་ག་འདྲས་བྱས་སོང་ཟེར་བ། དེ་ནས་ཡང་ཨམ་ཆི་ལགས་ཁྱེད་ཚོ་གིས་བརྒྱུད་བྱས་ནས་ཨ་ནི་མི་དེ་རང་ལ་གལ་སྲིད་དཀའ་ངལ་ཡོང་བ་ཡིན་ན་skill building བརྒྱུད་བྱས་ནས་ཡང་ད་དེ་གཅིག་བྱས་དང་དེ་འདྲས་ཡང་གང་ག་མང་པོ་བྱེད་ཀྱི་རེད་བསམ་གྱི་འདུག་ར། ཨ་ནི་གཅིག་ཨ་ནི་ཡང་ཨམ་ཆི་ལགས་ཁྱེད་རང་ཚོ་ཡིན་ན་ག་རེ་བྱས་ཡོད་ན་psycho education། Psycho education ལ་འདི་དཔེ་གལ་ཆེན་པོ་ཆགས། ད་དཔེར་ན་ཨ་ནི་ནད་པ་ཅིག་སླེབས་པ་ཡིན་ན་དམིགས་བསལ་གྱིས་ད་རླུང་ན་ཚ་འདྲ་བོ་ལ་ཁོ་རང་ཚོ་གི་ད་སེམས་ཁམས་དང་འབྲེལ་བའི་མི་ཡོད་པ་ཡིན་ན་ཨ་ནི་མི་དེ་རང་ལ་ཕར་ལ་སྨན་གཅིག་པུ་ཞིག་སྤྲད་དེ་མིན་པ་བྱས་ནས་ཨོ་ད་ཁྱེད་རང་འདི་གི་ཨ་ནི་ག་འདྲས་བྱས་ནས་ཡོང་གི་འདུག་ཨ་ནི་འདི་འདྲས་ཨ་ནི་ཚོར་བ་འདི་འདྲས་ཡོང་དུས་སྐབས་ལ་དེ་འདྲས་དེ་འདྲས་བྱས་ནས་ཡོང་གི་རེད་ལབ་ནས་ར། ད་དཔེར་ན་ཁོ་རང་མི་ཕར་ཕྱོགས་དེ་ལ་ནད་གཞི་དེ་སྐོར་ལ་དཔེར་ན་depression རིགས་འདྲ་བོ་ཞིག་ཡིན་པ་ཡིན་ན་ཨ་ནི་depression གི་symptoms ལ་དེ་འདྲ་བོ་དང་འདི་ཚོ་ལ་གལ་སྲིད་ཁོ་རང་ཚོ་ནི་དཀའ་ངལ་འདི་ཧ་གོ་བ་ཡིན་ན་ཁོ་རང་ཚོ་འདི་ནི་ཨ་ནི་ངོས་འཛིན་བྱས་དེ་ག་རང་ནང་ལོགས་ལ་ཡང་སོ་སོའི་ངོས་ནས་ཨ་ནི་འབད་བརྩོན་བྱས་ཀྱི་ནི་ལམ་ཁ་མང་ང་ཅིག་ཆགས་དགོས། གལ་སྲིད་མི་དེ་སོ་སོ་གི་དཀའ་ངལ་སྐོར་ལ་མང་ང་ཧ་གོ་གི་ཡོད་པ་ཡིན་ན་ད་འོ་འདི་ཨ་ནི་psycho education འདི་བྱས། ཨ་ནི་ད་ང་ཚོ་མི་སུ་འདྲ་ཅིག་ཡིན་ནའི་ཁོ་རང་ལ་ཨ་ནི་རོགས་པ་བྱེད་དུས་སྐབས་ལ་ཨ་ནི་རོགས་པ་ཨ་ནི་help structure དེ་ཡག་པོ་བྱེད་དགོས་ནི་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ར། འོ་འདི་ཨ་ནི་ཨམ་ཆི་ལགས་གཅིག་པུ་མིན་པ་ད་ང་རང་ཡིན་ནའི་རེད། ང་ཚོ་ཚང་མ་ལ་ཨ་ནི་འགན་ཡོད་བསྡད་པ་ཞིག་རེད། ཨ་ནི་ནས་སློབ་གྲྭ་དང་ཨ་ནི་ཆུང་ཆུང་སྐབས་ནས་mental health དང་དེ་ཚོ་སྐོར་ལ་ཨ་ནི་གོ་རྟོགས་མང་པོ་སྤེལ་ཡ་དང་ཨ་ནི་སོ་སོ་གི་coping skills དང་དེ་ཚོ་ཨ་ནི་བསླབ་ཡ་བྱས། ཨ་ནི་དེའི་སྒོ་ནས་རེད། ད་ང་ཚོ་གི་འཕྲོད་བསྟེན་ལས་ཁུངས་ཁ་ཅིག་ཨ་ནི་ང་ཚོ་སེམས་ཁམས་འཕྲོད་བསྟེན་གྱི་ཨ་ནི་བེད་སྤྱོད་ཅིག་ག་རེ་བྱེད་ཡོད་ལབ་ན་interdisciplinary collaboration ནང་ཆོས་ཐོག་ནས་གསོ་བ་རིག་པའི་ཐོག་ནས་ཨ་ནི་ནུབ་ཕྱོགས་ཀྱི་ཐོག་ནས་ནི་ང་ཚོ་སེམས་ཁམས་དཀའ་ངལ་ལ་བཅོས་ཐབས་ག་འདྲས་བྱས་འདུག་ལབ་ནས་དེ་འདྲས་ཀྱི་ཡང་collaboration མང་ང་ཅིག་ཡོང་བ་ཡིན་ན་ང་རང་ཚོ་གི་ཨ་ནི་བོད་པའི་སྤྱི་ཚོགས་དང་རན་པ་གི་ཨ་ནི་ཡང་བཅོས་ཐབས་ཅིག་ཡོད་རེད་ཅེས་བསམ་གྱི་འདུག་ར། ཨ་ནི་གཅིག་ག་རེ་བསམ་སོང་ལབ་ན་ད་ཨམ་ཆི་ཁྱེད་རང་ཚོ་ལ་ད་མཚམས་མཚམས་སེམས་ཁམས་དཀའ་ངལ་ཡོད་འདུག་པ་ད་ཚ་དྲག་པོ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཡང་ཁོང་ཚོ་ཁ་ཤས་བུད་མེད་ཚོ་ནི་གལ་སྲིད་ཡང་ད་དཔེར་ན་དམིགས་བསལ་གྱི་panic disorder རིགས་འདྲ་བོ་དང་ཨ་ནི་ཡང་extreme psychosis འདྲ་ཡོད་པ་ཡིན་ན་referral བྱས། དཔེར་ན་ད་ཁྱེད་རང་ཨོ་ད་སྨན་ཁང་འདི་ལ་psychiatrist འདི་ས་ལ་བསྟེན་ག་ཕེབས་ཨ་ཟེར་ནས་ཅིག་ཡང་ཕར་ལ་གལ་སྲིད་ཛ་དྲག་པོ་དེ་འདྲ་ཡོད་པ་ཡིན་ན་ཨ་ནི་refer བྱས་ཏེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་ཛ་དྲག་པོ་གཅིག་པུ་མིན་པ་ཡང་དཀའ་ངལ་ཆུང་ཆུང་ཞིག་ཡོང་གི་ཡོད་པ་ན་མི་དེ་ལ་ཕན་ན་ད་ཁྱེད་རང་ཨ་ནི་གཞན་ནང་ལ་counseling འདི་ཡོད་རེད། ཡིན་ན་ང་ཚོ་ཡིན་ན་ད་འདི་telepsychiatry གི་གསར་པ་གཅིག་པུ་བཙུགས་དགོས་རེད། ཨ་ནི་འདི་འཕྲོད་བསྟེན་ལས་ཁུངས་ཀྱི་ཨ་ནི་nurse བརྒྱུད་བྱས་ནས་འབྲེལ་བ་བྱས་ནས་ཡང་ཁྱེད་རང་མཐུན་རྐྱེན་འདི་འདྲ་འདི་ཡོད་རེད་ཟེར་ལབ། ད་ང་ཚོ་གི་ཕར་ཚུར་ལ་ནི་འདི་རིམ་པ་ལ་ནི་མཐུན་རྐྱེན་ཡོད་བསྡད་པ་དེ་ཚོ་ལ་ཨ་ནི་མི་མང་ཚོ་ལ་གོ་རྟོགས་སྤེལ་དང་དེ་འདྲ་བྱས་ཏེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་ད་ཕལ་ཆེར་ཚར་སོང་བསམས། So in conclusion ལ་ཨ་ནི་ག་རེ་ལབ་ན་mental disorder ལབ་དེ་ཨ་ནི་ག་རེ་ཟ་སེམས་ཁམས་གཅིག་པུ་མིན་པ་བྱས་ནས་གཟུགས་པོ་དང་ཨ་ནི་སྤྱི་ཚོགས་དང་ཁོར་ཡུག་གི་ཨ་ནི་ཤུགས་རྐྱེན་ཆེ་ཆེ་ནས་དཀའ་ངལ་ཡོང་བསྡད་པ་ཅིག་ཡོང་སྲིད་པ་རེད་ར། ཨ་ནི་mental སེམས་ཁམས་འཕྲོད་བསྟེན་གྱི་གལ་སྲིད་ཡར་རྒྱས་གཏང་དགོས་ཡོད་པ་ཡིན་ན་དང་ཤོས་དེ་ག་རེ་བྱེད་དགོས་འདུག་ན་སོ་སོ་སོ་ལ་སློབ་སྦྱོང་བྱས་དང་མི་གཞན་པ་ལ་ཨ་ནི་སོ་སོའི་སློབ་སྦྱོང་དེ་share བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ར། ཨ་ནི་ཕལ་ཆེར་ད་ག་རང་ཡིན། ཐུགས་རྗེ་གནང་ཚང་མ་ལོ། ཨོ་དབྱངས་སྒྲོན་ལགས་ཐུགས་རྗེ་ཆེ། How do I stop? གནང་། ལགས་སེ། ལའོ། མི་ཟ་དེ་རིང་པོ་ཆགས་སོང་། ཨོ་ལའོ་ལ་ད་ལྟ་དུས་ཚོད་ཏོག་ཙམ་འདུག་དེ་ནས་ད་ལྟ་འདི་ནང་ལ་བརྗོད་གཞི་ད་དཔེ་རྒྱ་ཆེན་པོ་རེད་འདུག་སེམས་ཁམས་ཀྱི་དེ། དེ་བྱེད་དུས་ག་ནས་རྒྱ་ཆེན་པོ་ཞེ་པོ་རེད་ཤག་ཨ་ནི་ད་ལྟ་དེ་དབྱངས་སྒྲོན་ལགས་ཀྱིས་དེ་ནས་མར་གསུང་བཤད་གནང་བའི་ནང་ལོགས་ལ་ཡང་ཁ་གསལ་པོ་མ་ཆགས་པ་དེ་འདྲ་དམིགས་བསལ་ཡང་སོ་སོའི་གི་དོགས་འདྲི་དེ་འདྲ་ཡོད་ན་གསུང་རོགས་གནང་། དྲི་བ་ཡོད་པ་ཡིན་ན་གསུང་རོགས་གནང་། ད་ཚང་མ་ལ་དུས་ཤིང་ཡིན་ཚེ་ང་རང་བཤད་དེ་དུས་སྐབས་ལ་ཅིག་མང་པོ་འགྲོ་བྱས་ནི་ཡང་མང་པོ་ཅིག་ཡང་ཐོབ་རྒྱག་མེད་མང་པོ་ཡོང་དུས་མགོ་ཚོས་དཀའ་ལས་འགྲོ་བྱུང་ཡོད་པ་ཡིན་ན་སྐུ་མཁྱེན་ང་ལ་རྒྱུན་ནས་ཡང་སྒེར་ནས་འབྲེལ་བ་བྱས་ནས་འགྲིག་གི་འདུག་ར། ཨ་ནི་ཡང་ང་ཚོ་གི་slide དེ་ནི་share བྱས་འགྲོ་དང་ཨ་ནི་ཡང་ད་ག་རེ་ཟ་ཡང་སོ་སོ་བརྗོད་གཞི་དེ་རང་ཐོག་ལ་དབྱིངས་ཡོད་བསྡད་པ་ཡིན་ན་ང་ཚོ་ལ་འབྲེལ་བ་བྱས་ན་ང་ཚོ་ངོ་མ་ཟུང་འབྲེལ་གྱི་ཐོག་ནས་ཡང་ཤུགས་རྒྱག་དེ་ལམ་ཁ་ཡག་པོ་ཞིག་མཐོང་གི་འདུག་རེད། ལགས་སོ། ད་ལྟ་དྲི་བ་ཡོད་ན་གསུང་རོགས་གནང་དེ་ནས། ད་ཕལ་ཆེར་དྲི་བ་མེད་པ་ཡིན་ན་ར་ང་ཡི་འདི་གཅིག་ཡང་ད་ང་དུས་ངན་ལ་དུས་སྐབས་གཅིག་དྲན་པ་བརྗེད་ཤག་ར། ང་ཚོ་གི་ཟུང་འབྲེལ་ག་ཅིག་སྐད་ཆ་བཤད་དུས་སྐབས་ལ་ང་ཚོ་གི་འཕྲོད་བསྟེན་ལས་ཁུངས་ཀྱི་སེམས་ཁམས་འཕྲོད་བསྟེན་སྡེ་ཚན་དང་ང་ཚོ་སྨན་རྩིས་ཁང་ག་ཅིག་སེམས་ཁམས་འཕྲོད་བསྟེན་ཡོད་ར། ང་ཚོ་མཉམ་དུ་ཟུང་འབྲེལ་གྱི་ད་ང་ཚོ་གི་ཀོ་བིད་དུས་ཚོད་སྐབས་ལ་ནི་ད་ང་ཚོ་གི་front line workers ལབ་ཀྱི་ར། ད་མདུན་སྐྱོད་ནི་ང་ཚོ་གི་ལས་བྱེད་ཚོ་ལ་ནི་སོ་སོའི་གི་ཟས་བཅུད་དང་ནི་སྤྱོད་པའི་བྱེད་ཕྱོགས་དང་ ཨ་ནི་ཡང་ང་ཚོའི་གསོ་བ་རིག་པའི་ཐོག་ནས་སོ་སོ་གི་ཨ་ནི་སི་ཊེ་རེ་སི་མེ་ནེཇ་ག་འདྲ་བྱེད་དགོས་རེད་ལབ་ཡ་འདྲ་བོ་དང་། ཡང་ང་ཚོའི་ནང་ཆོས་ཀྱི་ཐོག་ནས་ཡོད་ར། དཔེར་ན་ཨ་ནི་སྒོམ་རྒྱབ་ཚུལ་དང་། ཨ་ནི་སོ་སོའི་གི་ཡང་དྲན་པ་ཉེར་བཞག་གི་ཨ་ནི་ག་རེ་ཟེར་དེ་སྦྱོང་བརྡར་དེ་ཚོ་ཉིན་རེ་ཉིན་རེ་མི་ཚེ་ནང་ག་འདྲས་འཁྱེར་ཡ་ཡོད་མེད་ལབ་ཡ་དེ་འདྲས་ཀྱི་ཡང་ང་ཚོ་ཟུང་འབྲེལ་གྱི་ལས་ཀ་མང་པོ་ཅིག་བྱེད་དེ་ཡོད་ར། ཨ་ནི་སྨན་རྩིས་ཁང་འཕྲོད་བསྟེན་ལས་ཁུངས་དེ་སེམས་ཁམས་འཕྲོད་བསྟེན་སྡེ་ཚན་དང་མཉམ་དུ། ཨོ་ཁེ། སྨན་པ་རྡོ་ཚེ་བརྟན་ལགས། ལའོ། སྨན་པ་རྡོ་ཚེ་བརྟན་ལགས། དབྱངས་སྒྲོན་ལགས་ཀྱི་ཀོན་ཊེཀ་ཨི་མེལ་དེ་ཚོ་ང་ཚོ་རྗེས་ལ་འདུག་ཕར་ཕུལ་ཡོང་གི་ཡིན། ཤེར་བྱས་ན་འགྲིག་གི་རེད། ད་པི་རི་ཛེན་ཊེ་ཤན་དེ་ང་ལ་ཚུར་འབྱོར་སོང་། ངས་དེ་ནས་ཕར་རྗེས་ལ་ཕུལ་ཆོག་པ་བྱེད། ལགས་སོ། དྲི་བ་ཡོད་ན་གསུང་རོགས་གནང་། དབྱངས་སྒྲོན་ལགས་རྩ་བའི་ཀེ་ཧྥེ་ཅིག་ལ་བཞུགས་ཡོད་དུས་ག་ནས་དེ་རྒྱབ་ལོགས་ལ་བེག་གྷ་རའུན་སྐད་ཏོག་ཙམ་གོ་གི་འདུག་ཡིན་ནའི་སྐད་སྤྱིར་བཏང་ལ་དྭགས་ལ་ད་ལྟ་དེ་ཨིན་ཊར་ནེཊ་གི་དྲ་རྒྱ་དེ་དཀའ་ངལ་ཡོད་དུས་ག་ནས་དེ་གི་ཝའི་ཕའི་དེ། རེད། ང་ཚོ་འདི་ལ་ང་ཚོ་གཞིས་ཆགས་ཕྱོགས་ལ་ད་དེ་འགྲོ་དགོས་ར་མི་འདུག་ད། ཕོན་གྱི་འགྲོ་བཞིན་དེ་ལ་ཇ་ཁང་ཅིག་ལ་སླེབས་པ། ལགས་སོ། ནས་ཁྱིམ་ནས་འགག་མ་སོང་ཨམ་ཆི་ལགས། འགག་མ་སོང་ན་རྒྱབ་ལོགས་ཀྱི་ཁོང་ཚོ་དེ་ཞིག་སྐད་དུ་བ་དེ་མ་ཤེས། ལགས་སོ། ཨ་ནི་དྲི་བ་ཡོད་ན་རང་ཚོ། ནི་ཨམ་ཆི་ལགས་དྲི་བ་མེད་ན་ག་ཡེ་མ་རེད་ཨམ་ཆི་ལགས། ནི་དེ་རིང་ཚང་མ་ལོ་ལ་ངེད་ཀྱི་ལ་ཡོད་དེ་ལ་ནི། ཚིག་གཅིག་གཉིས་ཤིག་ནི་མགོ་ཚོས་པའི་རེ་བ་ཡོད་རེད། ང་རང་བཤད་དེ་ཅིག་དཔེ་མང་པོ་འདྲ་བོ་ཅིག་ནི་ཚོར་སོང་ར། ནས་ཚིག་གཅིག་ཞིག་ཡང་སོ་སོ་གི་ད་ག་ལོ་རེ་སེམས་པ་ལ་ཡིད་ནང་ལ་བཞག་བྱས་མཇུག་མ་ཡང་སོ་སོ་ནད་པ་ལྟ་དུས་ཡིན་ན་རེད། ཉིན་རེ་ཉིན་རེ་མི་ཚེ་ནང་ནད་པ་གཅིག་པོ་མིན་པ་ཉིན་རེ་ཉིན་རེ་མི་ཚེ་ནང་ལག་བསྟར་བསྟར་བ་ཡིན་ནས་ང་རང་དཔེ་དགའ་བོ་བྱུང་ས་རེད་ཅེས་ཞུས། ཨམ་ཆི་ལགས་དྲི་བ་མེད་ན་ག་ཡེ་མ་རེད། ལགས་སོ། བཀྲ་ཤིས་བདེ་ལེགས། ཨོ་རྡོ་རྗེ་ཚེ་རིང་ལགས་གསུང་རོགས་གནང་། ལའོ། ད་དྲི་བ་ཕུལ་མཁན་ཟེར་མི་འདུག་ངས་དེ་ཅིག་ཞུ་ཤེས་མི་འདུག་ཚེ་ང་རང་གི་ད་དོགས་པ་འདྲ་བོ་འདྲ་ན་འདྲ་བོ་དེ་འདྲ་ཅིག་རེད་ཤག་ཁྱེད་རང་གིས་ང་ཚོ་མེན་ཊལ་ཧེལ་ཐི་ཟེར་བཤད་ལོ། ད་ཅི་ང་ཚོ་གི་སེམས་ཉིད་ཀྱི་ན་ཚ་བཟོ་མཁན་ཡོད་དུས་སྐབས་སུ་ལ་ཁྱེད་རང་གིས་ང་ཚོ་གི་ད་ནད་པ་ཚོ་ལ་དེ་འདྲ་ཞུ་གི་ཡོད་ལ། ང་ཚོ་ད་སེམས་ངལ་ཞེ་པོ་ཅིག་བྱེད་དེ་ན་ཨི་མུན་སི་སི་ཊེམ་ལ་ཞེ་པོ་ཅིག་གནོད་ཀྱི་རེད་ཟེར་གསུང་གི་ཡོད་རེད་བ། འདི་དེ་ག་འདྲ་སེ་གནོད་ཀྱི་ཡོད་རེད། ཨ་ནི་གནོད་སྟངས་ག་འདྲ་སེ་ཡིན་ནའི་དེ་སྐོར་ལ་ཏིག་ཙམ་དགོངས་ཚུལ་གསུང་རོགས་གནང་། ཨ་ལས། ད་འདི་ཨི་མུན་སི་སི་ཊེམ་དང་འབྲེལ་བའི་གི་ཨམ་ཆི་ལགས་ག་རེ་ང་ཡོད་ད་ཌི་ཊེལ་དེ་འདྲས་ད་ང་རང་མཁྱེན་གྱི་མེད་ར་ཡ། ཡིན་ན་ཡང་ཤེས་ཀྱི་མེད་ན་ཡང་ཡོད་བཞིན་ལན་རྒྱག་དེ་ནས་ཏག་ཏག་འགྲིག་གི་མི་འདུག་ཡིན་ན་ཡང་ད་ང་རང་གི་ག་རེ་བསམ་གྱི་འདུག་ལབ་པ་ཡིན་ན་ད་སེམས་ཁྲལ་བྱས་ཏེ་ཡང་དམིགས་བསལ་གྱི་ཡང་ད་ང་ཚོ་གི་ཨོ་ཝར་ཐིང་ཀིང་ཅིག་མང་པོ་བྱེད་དུས་ད་འོ་ན་ཚེ་ཨོ་ཝར་ཐིང་ཀིང་ག་བྱེད་འདུག་ན་གཉིད་ལ་ཡོད་ར་དཔེ་ཤུགས་རྐྱེན་ཐེབས་འདུག་གཉིད་ལ་གཉིད་ཏག་ཏག་མ་ཁུག་པ་ཡིན་ན་ཨ་ནི་མི་དེ་གི་ད་ག་རེ་ཟ་རང་བཞིན་གྱི་ང་ཚོ་གཟུགས་པོ་ལ་ད་ནི་ག་རེ་ཟ་ཤུགས་རྐྱེན་དམིགས་བསལ་ཨི་མུན་སི་སི་ཊེམ་དང་འབྲེལ་བའི་གི་ཨ་ནི་ང་ཚོ་གི་ཨི་ཕེག་སླེབས་ཡིན་པ་རེད་བ། ཨ་ནི་དེ་མ་ཟད་ད་ག་རེ་ཟ་གཅིག་ག་རེ་བྱུང་གི་འདུག་ལབ་པ་ཡིན་ན་ད་སེམས་ཁྲལ་བྱས་འགྲོ་ད་དེ་ཚོ་གི་ཨ་ནི་ཐད་ཀར་མེད་པ་ནས་ནི་ཨིན་ཌའི་རེག་ལི་ཡང་སོ་སོ་གི་ད་སྤྱི་ཚོགས་ནས་ད་ང་ཚོ་ནང་མི་ཡིན་ན་རེད། ནང་ལོགས་ལ་ནི་རྩེད་མང་ང་ཤོར་བསྡད་པ་འདྲ་བོ་ད་ཁོར་ཡུག་མ་སྐྱིད་པ་ནང་ལོགས་ལ་ཡང་མང་ང་འཛུལ་ཡས་ཀྱི་ཉེན་ཁ་འདྲ་བོ་ལམ་ཁ་འདྲ་བོ་ཅིག་མང་ང་ཆགས་འགྲོ་གི་ར། ཡང་འདི་ཚོའི་གི་ཡང་ཨིན་ཌའི་རེག་ལི་ཡང་སོ་སོ་ལ་ནི་ཅིག་ཤུགས་རྐྱེན་སླེབས་བསྡད་འདྲ་བོ་ཅིག་མཐོང་གི་འདུག་ཨ་ནི་ཡང་ང་ཚོའི་གི་སེམས་ཁམས་དཀའ་ངལ་མང་པོ་ཁ་ཤས་ཅིག་དང་ང་ཚོ་གི་ཁ་ལག་བཅད་ནི་མ་ཟ་ཡས་འདྲ་བོ་དང་ཁ་ལག་གི་ཟ་ཡས་ཀྱི་ཨ་ནི་ཟ་ཁམས་བརླག་པ་འདྲ་བོ་དེ་འདྲ་མང་པོ་བྱུང་གི་འདུག་འོ་འདི་ཚོ་ཡིན་ན་ནི་ང་ཚོ་གི་ད་གཟུགས་པོའི་ནང་ལོགས་ནས་སྣུམ་འདི་མ་བླུགས་པ་ཡིན་ན་ཨ་ནི་ང་ཚོ་ད་དེ་མོ་ཊ་ནས་འགྲོ་མ་ར། འོ་འདི་ག་ནང་བཞིན་འདྲ་བོ་ཞིག་ཚོར་གི་འདུག་ཨམ་ཆི་ལགས། ཁེ། ལགས་སོ། ལགས་སོ་ལགས་སོ། ཐུགས་རྗེ་ཆེ། དེ་ནས་ང་དབྱངས་སྒྲོན་ལགས་ལ་དྲི་བ་གཅིག་དྲི་དགོས་ར། ད་ལྟ་ཕལ་ཆེར་དྲི་བ་གཞན་པ་མེད་ན། ད་ལྟ་དེ་སྤྱིར་བཏང་ནས་ཝེསི་ཊརན་སའི་ཀོ་ལོ་ཇི་ལབ་ནས་ད་ལྟ་ནུབ་ཕྱོགས་པའི་གི་ད་ལྟ་སེམས་ཁམས་རིག་པ་གི་ཐོག་ནས་ང་ཚོ་ད་བོད་པ་ཡིན་ན་ང་ཚོ་གི་ད་ལྟ་འདོད་ཡོན་གྱི་གནོད་པ་ལབ་ཀྱི་འདུག་མི་འདྲ་ད་འདོད་ཡོན་དང་ཀླུ་དང་ད་གཟའ་དང་དེ་འདྲ་མང་པོ་ཡོད་ར། ང་ཚོ་བོད་པའི་གི་གསོ་བ་རིག་པའི་ཐོག་ནས་ད་ལྟ་སེམས་ཁམས་ཀྱི་དཀའ་ངལ་རྒྱུ་རྐྱེན་འདྲ་བོ་ཞིག་ལབ་ར་ཁོ། གཅིག་ད་ལྟ་ང་ཚོ་ཀླུ་དང་འདོད་ཡོན་དང་ད་ལྟ་དེ་ཚོའི་གི་གནོད་པ་དེ་ཚོ་ཆགས་བསྡད་ཡོད་ར། དེ་ད་ལྟ་དེ་ནུབ་ཕྱོགས་ཀྱི་སེམས་ཁམས་རིག་པའི་ཐོག་ནས་དེ་ཚོ་གཅིག་རྒྱུ་རྐྱེན་གཅིག་བརྩི་གི་ཡོད་ན་ངོས་འཛིན་འདྲ་བོ་ག་འདྲ་བྱེད་ཀྱི་ཡོད་ན་ཁོ་ཚོ། འོ་འདི་ག་རེ་ཟ་ཨམ་ཆི་ལགས། ནུབ་ཕྱོགས་ནང་ལོགས་ཀྱི་ནི་སྔོན་མ་སྔོན་མ་དེ་བ་ནས་ར་ང་ཚོ་གི་འདིར་ཤ་ད་ནུབ་ཕྱོགས་ལ་དེ་འདྲ་ང་ཚོ་ཌི་སི་པི་ལིན་གྱི་སའི་ཀོ་ལོ་ཇི་ཁོ་རང་དེ་སློབ་སྦྱོང་བྱེད་ས་ཡིན་ན་རེད། དེ་ཚོ་མང་ཆེ་བ་མི་རིགས་དཀར་པོ་ག་ཅིག་ ནི་མི་རིགས་དཀར་པོ་གི་ནི་མི་དང་མི་རིགས་དཀར་པོ་གི་ནི་ང་ཚོ་སེམས་ཁམས་ན་ཚ་ཡོད་བསྡད་པ་དང་ཁོང་ཚོ་དང་ཉམས་ཞིབ་བྱས། ཨ་ནི་ཉམས་ཞིབ་དེ་བྱས་ནས་ཨ་ནི་ཨ་ད་ངའི་གི་ཨ་ད་ICD་དང་DSM་ལབ་དུས་ཚང་མ་ཕལ་ཆེ་བ་ཅིག་ད་མི་རིགས་དཀར་པོ་གི་གཞི་བཞག་བྱས་ནས་སྟོན་རྒྱུ་རུ་ཆགས་ཡོད་རེད། འོ་བྱས་ནས་ད་ཨ་ད་DSM་ནང་ལོགས་ལ་ནི་ང་ཚོ་གི་ཀལ་ཅར་ནི་བླུག་ཡས་དེ་ཁོང་ཚོས་ཀྱི་ཤུགས་རྐྱེན་བྱེད་དུས་ད་དཔེར་ན་ནད་གཞི་ཡོད་རྒྱུ་དེ་ཚོ་ནི་འཛམ་གླིང་ཕྱོགས་གཞན་པ་ལ་ཡི་བརྟག་དཔྱད་བྱེད་ཡས་འགྲོ་ཡོད་ར། འོ་ན་འདི་བྱེད་ཀྱི་འདུག་ར། ད་ཨ་ད་ཨམ་ཆི་ལགས་ཀྱིས་ཨ་ད་དྲི་བ་ལབ་པ་ཡིན་ན་ཨ་ད་ང་ཚོ་གི་ད་གདོན་གྱི་ལབ་ཡས་འགྲོ་དང་འོ་ན་ཚོ་ནི་ད་བརྩི་སྲུང་ཡོད་མ་རེད་ར། ང་ཚོ་གི་ཝེ་སི་ནང་ལོགས་ལ་གཙོ་བོ་ཨེ་གི Spirits ཟེར་ད་འདི་ཁ་ལོ་རེད་འདི། As a discipline ཕལ་ཆེ་བ་ནང་ང་ཚོ་གི་འདི་མོས་མཐུན་བྱེད་དགོས་མ་རེད་ལ། དེ་ནས་ད་རང་དཔེར་ན་ནང་ལོགས་ལ་ང་ཚོ་གི་ད་ཨམ་ཅོག་སྐྱེ་དགོས་དེ་ད་མང་པོ་ཞིག་ཡོང་གི་རེད། དེ་ནས་འོ་ནི་ག་རེ་ཅིག་ནུབ་ཕྱོགས་པ་ཚན་རིག་པ་ཁོང་ཚོ་ཁ་ཤས་ཅིག་ག་རེ་མི་མཐོང་བ་ཡོད་དེ་བ་ཙམ་གྱིས་མི་དེ་ལ་ན་གོ་ལ་ནི་ཁྱབ་གོ་མ་རེད་ལབ་ཀྱི་ར། འདི་ནང་ལོགས་ལ་ཀལ་ཅར་དཔེ་གལ་ཆེན་པོ་ཆགས་ཡོད་དུས། ད་དཔེར་ན་ནད་གཞི་དེ་གི་མི་དེ་ལ་ནི་མི་ནིང་ག་རེ་འདུག་ད་དཔེར་ན་ཨམ་ཅོག་སྐྱེ་དགོས་ཡ་འགྲོ་ད་དམིགས་བསལ་འདི་དེ་ང་ཚོ་གི་ཀེ་སི་འདི་ནང་ལ་གོ་bereavement hallucination ལབ་རེད། ད་ང་ཚོ་སོ་སོ་ནང་མི་ཡིན་ན་རེད། སྤུན་མཆེད་ཉེ་བོ་ཅིག་གྲོངས་དུས་སྐབས་ལ་ནི་མི་དེ་གི་ང་ཚོ་མཚམས་མཚམས་ཨམ་ཅོག་གོ་དེ་ལ་ད་མི་དེ་ཡོད་དེ་བའི་གི་ཚོར་སྣང་སླེབས་འགྲོ་ད། འོ་དེ་ཚོ་ཡིན་ན་ད་ང་ཚོ་གི་ཁ་ཤས་ཀྱིས་ད་འདི་ན་ཚ་རེད་ཞེས་ཞུ་གོ་དེ་ནས་ཁ་ཤས་ཀྱིས་ག་རེ་གསུང་གོ་ལབ་ན་འདི་གི་མི་དེ་ལ་དོན་དག་ག་རེ་འདུག་ཟེར་ར། ང་ཚོ་ཨ་ནི་སོ་སོ་གི་རིག་གཞུང་གི་བརྩི་སྲུང་ག་རེ་འདུག་ལབ་ནས་འདི་འདྲས་ཅིག་བརྩི་གི་འདུག་ར་ཡ། དེ་ནས་ཨ་ད་དོན་རེད་ཤག་ལབ་ཡ་ཚོ་ང་ཚོའི་བོད་པའི་སྤྱི་ཚོགས་ནང་ཅིག་འདི་གི་ནི་རོགས་པ་སློང་ཡ་ལ་འགལ་ཟླ་ཅིག་ཆགས་ཀྱི་འདུག་ག་ཡིན་ན་ད་མི་དེ་གལ་སྲིད་དཀའ་ངལ་ཡོད་པ་ན་ཞབས་བརྟན་ཞིག་བཏང་བཏང་བཏང་ཨ་ནི་ཞབས་བརྟན་བཏང་གལ་སྲིད་མ་བཏང་བ་ཡིན་ན་ད་བཞག་བཞག་ཡི་འདུག་ད་ང་ཚོ་གི་སྨན་ཁང་ཅིག་ལ་ཕེབས་པ་ཡིན་ན་རེད། ཨ་ནི་སྨན་པ་ཅིག་སྟོན་ཡིན་ན་རེད། ཨ་ནི་སོ་སོས་ཀྱི་ཡང་ག་ས་ཀའུན་སི་ལིང་འདྲ་བོ་ཅིག་ལ་ཕེབས་པ་ཡིན་ན་སོ་སོས་ཀྱི་ག་ལེ་ག་ལེ་བརྒྱུད་བཞིན་ཨ་ནི་འགྱུར་བ་བཏང་། དེ་ནས་སོ་སོས་ཀྱི་ཨ་ནི་ལས་ཀ་ཡིན་ན་རེད། ག་རེ་ཡིན་ན་ཡང་མུ་མཐུད་ནས་བྱས་འགྲོ་བྱེད་ར། ང་ཚོས་ཡང་འདི་མཚམས་མཚམས་ནང་ལོགས་ལ་ག་རེ་འདུག་ལབ་ན། དུས་ཡུན་ཡོད་པ་རེད། ཨ་ནི་ཅི་བྱེད་ཞབས་བརྟན་མང་པོ་ཞིག་བཏང་ཚེ་ཆུ་ནི་མ་དྲག་ན་ནི་བཞག་བཞག་ཆོག་མི་དེ་སྤྱི་ཚོགས་ཀྱི་ལྟ་སྟངས་ནི་སི་ཊིག་མ་ཞིག་ན་སོ་དེ་ནི་ཡོད་པ་ར། འདི་ཡི་ཤུགས་རྐྱེན་བྱས་ནི་མི་དེ་ཡིན་གཅིག་མི་ཚེ་དེ་ང་ཚོ་འཕྲོ་བརླག་འགྲོ་ཅིག་ཆགས་བསྡད་པའི་གི་བཟོ་འདྲ་ཞིག་མཐོང་གི་འདུག་ལགས་སོ། ད་ད་ལྟ་ཅི་དང་ག་དྲི་བ་གཅིག་སླེབས་ཤག་རེད་བ། གོང་དུ་ས་སེམས་ངན་ཅིག་ཁ་ཤས་གཉིད་མང་པོ་ཟེར་ཉལ་གྱི་རེད་གསུངས་སོང་ཟེར། ང་ལ་ད་བར་དུ་ནད་པ་དེ་འདྲ་ཐུག་མ་སོང་ཟེར། ངས་སེམས་ངན་ཅིག་ཆ་ཚང་གཉིད་དཀའ་ངལ་ཅིག་ཡིན་པར་བསམ་ཡོད་ཟེར། དེ་གསལ་བཤད་ཞིག་གནང་རོགས་ཟེར། ད་ནི་ང་ཚོ་སྤྱིར་བཏང་སེམས་ཁམས་ཀྱི་དཀའ་ངལ་ཡོད་རྒྱུ་དེ་ཚོ་ཁ་ཤས་ལ་གཉིད་མང་པོ་ཁུག་གི་རེད་ལབ་ཀྱི་ར། འོ་དེ་ང་ཚོ་སྤྱིར་བཏང་རྒྱུན་དུ་ནད་པ་དེ་ཚོ་ལ་མང་ཆེ་གཉིད་མེད་གཉིད་མ་ཁུག་ཡའི་དཀའ་ངལ་མ་གཞི་གཉིད་མང་པོ་ཁུག་ཡའི་དེ་འདྲ་ཐུག་མི་འདུག་དེ་ཡང་གཉིད་མང་པོ་ཁུག་ཡའི་དེ་རྒྱུ་མཚན་འདྲ་བོ་ཅིག་ག་རེ་ཡིན་ན་ཟེར། གཉིད་མང་པོ་ཁུག་ཡའི་ལབ་དེ་རྒྱུ་མཚན་ལབ་ན་ད་འདི་ཨེ་འདྲ་རེད་ཤག་འབའ་ག་ས། སེམས་ངལ་གྱི་དཀའ་ངལ་དམིགས་བསལ་གྱི་ཌི་པི་རེ་ཤན་ག་ཅིག་དེ་ཆགས་ཡོད་ན། ཁ་ཤས་ལ་ག་ལབ་རེད། སྨན་གྱི་དེ་ཚོའི་ནང་ལ་བྱས་ན་ནི་གཉིད་དཔེ་མང་པོ། གལ་སྲིད་སྨན་མཆོད་ཡོད་པ་ཡིན་ན་ཡང་སྨན་གྱི་དེ་གླེང་ཡོད་སྲིད་པ་རེད། ཡིན་ན་ཡང་ད་ག་རེ་ཟེར་ད་ཨེམ་ཆི་ལགས་ཀྱིས་ཞུས་ནང་བཞིན་ད་ཕལ་ཆེ་བ་ལ་ད་ང་རང་ཡིན་ནའི་གི་མང་ཆེ་བ་གཉིད་ཤོར་ཡ་ལ་དཀའ་ལས་ཡོད་བསྡད་པ་འདྲ་ཞིག་མཐོང་གི་འདུག་ར། ཡིན་ན་ཡང་གཉིད་མ་ཤོར་ཡ་གི་དཀའ་ངལ་ཡོད་བསྡད་པ་དེ་ཚོ་སོ་སོ་གིས་མཐོང་བ་ཡིན་ན་ཡང་ཁ་ཤས་གཉིད་ཁུག་ཡ་མང་དྲགས་པ་གི་དཀའ་ངལ་དེ་ཡང་ཡོད་མ་རེད། ཕྱིན་ན་ཡང་དེ་ནི་གསུང་ཡ་ཁག་པོ་ཡིན་གྱི་རེད་བསམ་གྱི་འདུག་ཕྱིན་ན་གཉིད་རྒྱ་ཡོད་བསྡད་པ་ཞིག་དང་ནི་སྤྱིར་བཏང་ནས་ཡང་དེ་གཉིད་མ་ད་ཨིན་སོམ་ནི་ཡ་འདྲ་བོ་དང་གཉིད་སྔ་པོ་སྔ་པོ་ཚད་དང་དེ་ཚོ་རེད་དེ། མང་ང་འདྲ་བོ་གཅིག་པུ་འདུག་ལགས་སོ། རང་ད་ནུབ་ཕྱོགས་པའི་འདི་ནས་ད་ནི་རྣམ་རྟོག་ལབ་ཀྱི་ར། འོ་དེ་ཁས་ལེན་གྱི་ཡོད་ར། ང་ཚོ་བོད་པ་ཐོག་ནས་ན་རྣམ་རྟོག་ལབ་ཞིག་འདུག་རྣམ་རྟོག་ལབ་ན་ད་ཌི་ལུ་ཤན་ནང་ལ་ཡིན་ན། ཧ་ལོ། ད་དེ་ཚོ་ ཌི་ལུ་ཤན་ལབ་ཞིག་འདུག་ཨ་འདི་ལ། ལའོ་ལའོ། ཌི་ལུ་ཤན་ལབ་ན་ཨེ་འདྲ་ལབ་དགོས་ད་དངོས་གནས་མེད་པ་བྱས་ནས་ནི་ད། ཅིག་ཡོད་པ་འདྲ་བོ་ཞིག་ཚོར་ཡ་ཅིག་རྣམ་རྟོག་རང་ད་ང་ཡང་ད་ཨེམ་ཆི་ལགས་ཀྱི་རྣམ་རྟོག་ལབ་ན་ག་འདྲའི་འདྲ་བོ་ཞིག་འགྲེལ་བཤད་རྒྱག་ཡོད་ན། འོ་འདི་ཌི་ལུ་ཤན་ཅིག་ཆེ་གོ་ད་ཡི་ག་སང་ལོ་ལ། ཌི་ལུ་ཤན་ཤུགས་ཆེན་པོ་སླེབས་ཏེ་ཨ་ནི་དེ་ངས་ཀྱི་དཔེ་གཉིས་ཤིག་ཞུས་པ་ལ་གྷི་རེན་ཌི་ཡོ་སི་བི་ལིཕ་ད་སོ་སོ་ལ་ཨ་ནི་ད་ངས་ཀྱི་ད་ཚང་མ་ད་བྱེད་ཐུབ་ས་རེད་བསམ་ཡས་འགྲོ་ཡོད་ར། འོ་འདི་འདྲའི་གི་རྣམ་རྟོག་འགྲོ་ད་ཨ་ནི་གཅིག་ཡང་མི་གཅིག་གིས་ད་ང་ལ་ཨ་ནི་ཁ་ཤས་འདི་འགྲོ་ག་རེ་ཟ། མི་དེ་གིས་ད་ང་ལ་སྣང་བ་ཅིག་འགྲོ་གི་མི་འདུག་ང་དཔེ་ཆ་རང་བྱེད་བསྡད་ཀྱི་འདུག་ལབ་འགྲོ་དང་། འདི་ཚོ་ད་རྣམ་རྟོག་ཅིག་ཆགས་ཀྱི་ཡོད་ར་འདི་ཨེམ་ཆི་ལགས། ཨ་ནི་ཡང་གཞན་པ་ཅིག་ཁ་ཤས་འདི་འདྲ་བསམ་གོ་ད་མི་ད་དཔེར་ན་འདི་ཡོད་CIA་རོ་ད་དེ་ཚོ་རིགས་ཀྱི་ནི་ངེད་ཀྱི་ད་བསམ་བློ་འདི་ཚོ་རྐུ་མ་རྐུ་འདུག་ལབ་འགྲོ་ཡ། ཨ་ནི་ད་ཁོ་ལ་བསམ་བློ་བཏང་རྒྱུ་དེ་ཕར་ཕྱོགས་ཅིག་གི་ད་རྐུ་མ་རྐུ་འདུག་ཡང་ན་ཕར་ཕྱོགས་ཅིག་གིས་ང་ལ་ནི་ཨེ་འདྲ་ཨེ་འདྲ་བྱེད་ལབ་ཀྱི་འདུག་ལབ་འགྲོ་དེ་འདྲ་འདུག་ཡོད་ར། འོ་དེ་ད་གལ་སྲིད་རྣམ་རྟོག་འདི་ཨེམ་ཆི་ལགས་ཀྱིས་ནི་ཐ་སྙད་ད་ད་འདི། ལགས་སོ། ཨ་ནི། གཞན་པ་ཡོད་ན་དྲི་བ་སྐར་མ་3་4་ཞིག་འདུག་ད་ལྟ་དབྱངས་སྒྲོན་ལགས་སྤུ་གུ་སྤྱིར་བཏང་ང་ཚོ་གི་སེམས་ཁམས་དཀའ་ངལ་དེ་སྤྱིར་བཏང་ལོ་ཚད་དང་སྤུ་གུ་ཆུང་ཆུང་དེ་འདྲས་ལ་སེམས་ཁམས་དཀའ་ངལ་ཡོང་སྲིད་པ་རེད་བ། ཧེ་ལོ། ཧེ་ལོ། ཡོང་སྲིད་པ་རེད་ཨེམ་ཆི་ལགས། གོ་དེ་ཨེམ་ཆི་ལགས་ངའི་དྲ་རྒྱ་སྐྱོ་ཆགས་ཡིན་ཟེར། ང་ཚོ་དེ་ལས་ལོག་ཤེས། ལགས། ཧེ་ལོ་ཨེམ་ཆི་ལགས་ངའི་སྐད་གོ་དེ། ལགས་ལགས་གོ་འདུག་གོ་འདུག་དབྱངས་སྒྲོན་ལགས། སྤུ་གུ་ནང་ལོགས་ཡིན་ན་ཨེམ་ཆི་ལགས། འདི་རེད་སླེབས་སྲིད་རེད། དཔེར་ན་དམིགས་བསལ་གྱི། ད་ཨེ་ཙི་གུ་དེ་མ་ཐུབ་པའི་འགྲོ་དང་། ཨ་ནི་ཡང་ད་ནི་ག་ལབ་རེད་ང་ཚོ་ནམ་རྒྱུན་ནས་ཀོ་མོ་བིད་གསུང་གི་འདུག་གཅིག་གཉིས་ན་ཚ་ཁ་ཤས་གཉིས་གསུམ་ཨ་ནི་མཉམ་དུ་སླེབས་འགྲོ་དང་དེ་འདྲས་ཨ་ནི་དེ་ཡོད་རེད་གསུང་གི་འདུག་ཅི་ལ། སྤུ་གུ་ནང་ལོགས་ཡིན་ན་དེང་སང་ཡིན་ན་ད་མང་བ་ཅིག་ཡོང་གི་ཡོད་པ་ཞིག་མཐོང་གི་འདུག་ཨེ་སིས་ལ་ལྟ་བ་ཡིན་ན་Adverse Childhood Experience ལ་དེ་ལྟ་བ་ཡིན་ན་ཨ་ནི་འདི་ཚོ་གི་ད་སྤུ་གུའི་སྐབས་ལ་ནི་ད་ལོ་ན་ཆུང་ཆུང་སྐབས་ལ་སོ་སོ་ད་དཔེར་ན་ཨ་བྷིའུ་སི་རིགས་ཡིན་ནའི་རེད། ཨ་བྷིའུ་སི་གཅིག་པོ་མིན་པ་ཨ་བྷིའུ་སི་ཕི་ཟི་ཀལ་སེག་ཤུ་ཨ་ནི་ག་རེ་ནས་ཡོང་སྲིད་པ་ར། ཨ་བྷིའུ་སི་གཅིག་པོ་མིན་པ་ནེ་གི་ལེག་ཊི་ལ་ཡོད་ཤོག་ཨམ་ཅི་ལ། དཔེར་ན་ཆུང་ནས་ང་ད་གཅིག་པོ་རེད་ཤག་ང་ལ་ད་སོ་སོ་གི་sense of safety དང་། དེ་འདྲའི་མང་པོ་ཅིག་མ་ཚོར་བ་ན་འདི་གི་ནི་དཀའ་ངལ་ཤུགས་ཆེན་པོ་འཕྲད་དེ་འདྲའི་ས་རེད། ལགས་སོ། ངས་དེ་ཀོ་ཕི་སིང་དང་ཀོ་ཕི་སྐད་གོ་མི་འདུག་ལགས་སོ། ཨ་ནི་ད་ལྟ་དེ་ཕྱི་ལུགས་ཀྱི་སྐོར་ལ་ད་ལྟ་སེམས་ཁམས་ཀྱི་དཀའ་ངལ་སྐོར་དེ་ཚོ་གོ་བདེ་པོ་བྱས་ཡག་པོ་ཞེ་པོ་གསུངས་སོང་། ཚང་མ་ཐུགས་རྗེ་ཆེ་ཞེས་ནས་གསུངས་བྱས་ར། ཨ་ནི་ཕལ་ཆེར་ད་ད་ལྟ་དབྱངས་སྒྲོན་ལགས་ཆུ་ཚོད་3་ཕྱེད་ཀ་ལ་ཡང་ལས་དོན་གཞན་པ་ཅིག་ལ་ཕེབས་དགོས་འདུག་དེ་ཡིན་དུས་ཀ་ནས་ང་ཚོ་ད་དུས་ཚོད་ཀྱི་ཆ་ནས་ད་ཕལ་ཆེར་དེ་འདྲའི་འདྲ་བོ་ཅིག་འདུག་ཟིན་ནས་མཇུག་སྒྲིལ་གྱི་ཡིན། ཨ་ནི་དབྱངས་སྒྲོན་ལགས་ཐུགས་རྗེ་ཆེ། ད་ད་ལྟ་ལས་ཀའི་གི་ཞོར་ལ་ད་ལྟ་ང་ཚོ་དེ་སྤྱིར་བཏང་ནམ་རྒྱུན་རྒྱུན་དུ་ནས་ར་ད་སེམས་ཁམས་འཕྲོད་བསྟེན་ཐོག་ལ་འདུག་ཟིན་དོ་སྣང་གནང་བསྡད་མཁན་རེད། ཨ་ནི་དམིགས་བསལ་གྱི་ད་ལྟ་ནང་ཆོས་ཀྱི་ཐོག་ནས་ད་ལྟ་ཟུང་འབྲེལ་གྱི་ཐོག་ནས་དེ་འདྲས་ད་གསོ་བ་རིག་པ་རེད། ནང་དོན་རིག་པ་རེད། འདིའི་སྒང་ལ་ད་ལྟ་ནུབ་ཕྱོགས་པའི་གི་ཚན་རིག་ནུབ་ཕྱོགས་པའི་གི་ད་ལྟ་སེམས་ཁམས་རིག་པའི་ཐོག་ལ་སློབ་སྦྱོང་གནང་ནས་ད་ལྟ་ཚང་མ་འདུག་ཟིན་ནས་ཟུང་འབྲེལ་གྱི་ཐོག་ནས་ང་རང་ཚོ་ད་ཅིག་སེམས་ཁམས་ཀྱི་འཕྲོད་བསྟེན་གྱི་ད་ནད་གཞི་སྔོན་འགོག་རེད། འདི་ག་བཞིན་སྨན་བཅོས་གསོ་བཅོས་འདི་ཚོ་སྒང་ལ་ནི་ཡང་ཐུགས་སྣང་གནང་བ་ནང་བཞིན་གྱི་ཨ་ནི་ད་ལྟ་འདུག་ཟིན་ཕྱག་ལས་དངོས་སུ་འདུག་གནང་བཞིན་པ་ཡིན་དུས་ཀ་ནས་ངེད་ཀྱིས་ད་ལྟ་ད་རིང་གི་ད་གསུང་བཤད་དེ་གའི་དེ་པི་རི་ཛེན་ཊེ་ཤན་བྱས། ཨ་ནི་ད་ལྟ་ཉི་མ་དྲི་བ་དྲིས་ལན་དང་ཆ་ཚང་ཅིག་གནང་ཐུབ་པ་དེ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། དབྱངས་སྒྲོན་ལགས། ཨ་ནི་ང་ཚོ་རྗེས་ལ་ད་ལྟ་སྨན་པ་ཁ་ཤས་ཅིག་གིས་དབྱངས་སྒྲོན་ལགས་ཀྱི་ད་ལྟ་དེ་ཁ་པར་དེ་ཅིག་གི་ཁ་པར་ཡིན་ནའི་རེད། ད་ལྟ་ང་ཚོ་ཝ་ཊི་སེབ་བྱས་ད་ལྟ་པི་རི་ཛེན་ཊེ་ཤན་རེད། ཨི་མེལ་དེ་ཚོ་ཅིག་སློང་གི་འདུག་ཨ་ཡང་དེ་ང་ཚོ་རྗེས་ལ་ཕུལ་བཞག་གི་ཡིན། ལགས་སོ། ཨ་ནི་དབྱངས་སྒྲོན་ལགས་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་དབྱངས་སྒྲོན་ལགས། ལགས་སེ་དབྱངས་ཅན་ལགས། ལགས་སེ་ཐུགས་རྗེ་གནང་། མཇུག་མ་ཡང་དྲི་བ་ཡོད་པ་ཡིན་ན་ནི་ཁ་སང་ང་ཚོ་གི་ང་རང་ངོས་ཀྱི་ལན་མ་རྒྱག་མ་ཐུབ་པ་ནས་ནི་ང་ཚོའི་ཁྱོན་ཆེ་ཡང་ནེ་ཊི་ཝརཀ་མང་པོ་ཡོད་ར། ང་ཚོ་གི་བོད་པ་ནི་ཁ་སང་སའི་ཀོ་ལོ་ཇིསི་དང་དེ་འདྲའི་མང་པོ་ཡོད། འོན་ཏེ་ཚོ་ལ་ང་ཚོ་འབྲེལ་བ་བཟོས་ཐུབ་ན་ནི་ཡང་གསོ་བ་རིག་པ་དང་ང་ཚོའི་ཡང་ནུབ་ཕྱོགས་པ་ཅིག་སློབ་སྦྱོང་བྱེད་ཀྱི་འདུག་བོད་མི་རང་ནི་དཔེ་ཡག་པོ་ནི་ཕན་ཐོགས་རེད་འགྲོ་བསམ་གྱི་འདུག་ཐུགས་རྗེ་གནང་ཨེམ་ཆི་ལགས་གོ་སྐབས་དེ་གནང་བ་ལ། ཨོ་ཐུགས་རྗེ་གནང་དབྱངས་སྒྲོན་ལགས། ལགས་སོ། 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 ད་ལྟ་ཚོགས་ཐེངས་རྗེས་མ་དེ་ད་ལྟ་3་དང་སྐར་མ་45་ལ་ཡིན། ལགས་སོ། ཨ་ནི་ད་ལྟ་སྐར་མ་15་ཙམ་ཞིག་སྟོང་པ་འདུག་ཨ་ནི་3་དང་45་ལ་འདུག་མཉམ་ཞུགས་གནང་རོགས་གནང་ཞུ་ཡིན། ཐུགས་རྗེ་གནང་།